बहनों, कल मैंने एक वीडियो बनाया था, ये नदीम खान के खिलाफ, जिसने हमारे धर्म गुरु जी दलाई लामा के खिलाफ जो सोशल मीडिया में गंदी जो फैलाया है, उसके खिलाफ कल मैंने एक वीडियो बनाया था। वो पता नहीं किस वजह से वो वीडियो ठीक से बन नहीं पाए, इसलिए मैं कल जो बना हुआ वीडियो है, उसको मैं दोबारा बना रहा हूँ। उसमें हमारे स्टेटमेंट में कोई बदलाव नहीं है। कल मैंने जो भी कहा था, वही है। अभी जो नदीम खान, पता नहीं वो इंडिया के कि पाकिस्तान के, ये मुसलमान थे, जो खान का नाम जो है ना, वो तो मुसलमान का नाम आते हैं। नदीम खान ने शायद सोशल मीडिया में किसी ने रखा हुआ फोटो के देखकर बिना कोई पुख्ता सबूत हमारे धर्म गुरु जी दलाई लामा के खिलाफ जो सोशल मीडिया में गंदे फैलाया है, उसके बारे में मैं नदीम खान से ये कहता हूँ कि अगर तुम्हारे पास पुख्ता सबूत, हमारे धर्म गुरु जी दलाई लामा ने कब जेपी एप्स्टीन से मिला, किस दिन मिला, किस तारीख को मिला और मिलते समय उन्होंने किसके बारे में बातें किया था, तो ये सब अगर तुम्हारे पास पुख्ता सबूत होगा ना, तो हम आप सबको बात होना, आप जो भी बोलेगो, सब बातें को मानने में बिल्कुल तैयार होने ना। नहीं तो बेमतलब का जो आपने जो सोशल मीडिया में फोटो देखा है और जो स्टेटमेंट किया है, अगर तुम उसके मुताबिक जाकर हमारे धर्म गुरु जी दलाई लामा के खिलाफ जो आप अभी जो सोशल मीडिया में गंदी फैला रहे हैं ना, ये बिल्कुल अच्छा नहीं होता। आपने ऐसे भी कहा था कि अभी इस दुनिया में जो धर्म गुरु जी है, विश्वास करने का लायक एक भी नहीं है। ये तुम्हारी सोच होगा। अगर हम दोनों साथ चलते हैं अदालत में, अदालत क्या मांगेगा? पुख्ता सबूत। बिना सबूत अदालत, आपने जो हमारे गुरु दलाई लामा के खिलाफ जो गंदी फैलाया है, जो आपने कसूरवार ठहराया है, वो खाली मुंह से अदालत कभी विश्वास नहीं करेगा। इसलिए ये वीडियो मैंने कल बनाया था, पता नहीं किस वजह से वो वीडियो ठीक से नहीं चला और इसलिए तुम्हारे पास पहुंच नहीं सका ना, तो आज मैं दोबारा भेज रहा हूँ। फिर भी जो कल जो मैंने स्टेटमेंट दिया था ना, उसमें कोई बदलाव नहीं है। मेरा मतलब, जो वीडियो बनाने का मतलब है, हमें बौद्ध धर्म की विश्वास करने वाला हूँ। दलाई लामा हमारा धर्म गुरु जी है, उनके खिलाफ बेमतलब, बेबुनियादी जो आप लोग उनको जो दोषी ठहराए हैं, वो हम कभी भी बर्दाश्त नहीं कर सकते। इसलिए अभी जो ये वीडियो बना रहा हूँ, ये नदीम खान के लिए है। अगर तुम्हारे पास पुख्ता सबूत हो, किस दिन, किस तारीख को, और जब दलाई लामा जेपी एप्स्टीन से मिला, उस समय किसके बारे में बातें हुआ था, अगर तुम्हारे पास पुख्ता सबूत होगा। वैसे हम लोकतंत्र की दुनिया में रह रहे हैं, हम सबको अधिकार है, हमें बोलने का अधिकार है, सुनने का अधिकार है और कसूरवार को कसूरवार ठहरने का अधिकार है। फिर भी अगर हमारे पास अब किसी को दोषी ठहराना चाहता है, तो हमें पुख्ता सबूत होना चाहिए। अगर तुम सोशल मीडिया में जो है दलाई लामा के बारे में जो किसी ने, पता नहीं किसने रखा होगा, जो फोटो को देखकर जिस स्टेटमेंट दिया है, अगर उसके मुताबिक जाकर अगर हमारे गुरु धर्म दलाई लामा जी को दोषी ठहराने की कोशिश करेगा, तो आपने जो कोशिश किया ना, वो कभी भी कामयाब नहीं हो सकता है। उस कोशिश को कभी भी कामयाब नहीं हो सकता, क्योंकि हम सब जानते, दुनिया जानते, दलाई लामा कितना महान गुरु और मनुष्य है। इसका हमने साबित भी कर दिया है। दलाई लामा जी को दुनिया का सबसे बड़ा पुरस्कार Nobel peace prize और उसके बाद Grammy award, Grammy पुरस्कार, ये जो दोनों पुरस्कार है ना, ये आम आदमी को नहीं दिया जाता। ये देने वाला जो उल्लू नहीं है, ये देने वाला जो वो सब इंटेलिजेंट, ये सब पढ़ा लिखा। इसलिए आप जैसा एक दो तीन जिसके पास कोई समझ नहीं, बेमतलब किसी धर्म के गुरु जी को, मास्टर को, टीचर को कसूर ठहराने की कोशिश कर रहा है ना, अब जो इसको कभी भी सफलता नहीं होगा। इससे आपको फायदे तो होने वाले नहीं है, क्योंकि मैंने वैसे तो आपको ये प्रोफाइल सब है ना, मैंने पढ़ चुका है, तो मैंने देखा आप कैसे इंसान है। आप तो सबके बीच में घुस के बेमतलब सबको तंग करके, बेमतलब सबको कसूरवार ठहर के और आपको धर्म के बीच में भेदभाव लाके, धर्म के बीच में फर्क करके हमारा धर्म इस्लाम जो सबसे बढ़िया धर्म है, अभी बौद्ध धर्म जो है विश्वास करने के लायक नहीं है, आपने ऐसे बोला। ऐसा गंदगी जो आदमी ये सोशल मीडिया में फैलाया ना, इसलिए इसके खिलाफ मैं आपको ये वीडियो बना रहा हूँ। कल भी हमने आपको बोला था, अगर आपके पास पुख्ता सबूत होगा, भरोसेमंद सबूत दलाई लामा के खिलाफ, फिर आप अदालत में पेश कीजिए। हम सब अदालत में साथ चलते हैं। हमारे तिब्बती अभी जो रेफ्यूजी गवर्नमेंट है ना, सरकार, वो भी आपके साथ चलने के तैयार है। नहीं तो अभी जो आप सोशल मीडिया में जो गंदी फैला रहे हैं ना, उसको आप रोको। उससे आपको तो कुछ फायदे होने वाले नहीं है। इससे हमारे सब आदमी को, ये बोलते हैं, रिलीजियस सेंटिमेंट को बहुत दुख पहुंचाता है, इससे बहुत दर्द होता है। तो आपको भी पता होगा, अगर हम चाहे तो आपके इस्लाम के बारे में हम भी आपकी तरह बोल सकते हैं। आपने जो बोला था, ये हमारा बौद्ध धर्म जो है, वो विश्वासघात है, ये कोई विश्वास करने को ये लायक नहीं है। हमारे इस्लाम सबसे बड़ा धर्म जो सबसे साफ सुथरा है। फिर मैं तुम्हारे जैसा ये इंसान नहीं हूँ जो धर्म के बीच में भेदभाव लाके अशांति फैलाने की जो आपने जो कोशिश की, तुमने जो कोशिश किया था ना, मैं कभी भी नहीं, मैं नहीं करूँगा। फिर भी मैं आपसे गुजारिश करता हूँ, जो आपने सोशल मीडिया में गुरु दलाई लामा के खिलाफ बिना पुख्ता सबूत के जो आपने गंदी फैलाया ना, उसको जितना जल्दी हो सके उसको आप रोकने की कोशिश करो। फिर भी अगर तुम नहीं मानते है, तो मैंने पहले भी आपको बोला था, हम सब साथ चलते हैं अदालत में। अदालत तो मांगते हैं पुख्ता सबूत, बिना सबूत का तुम्हारे खाली मुंह से गुरु दलाई लामा या धर्म गुरु जी या दलाई लामा ने जेपी एप्स्टीन से मिला, ये वो, ये किया, वो किया, खाली मुंह से काम नहीं चलेगा ना। अदालत तो मांगे सबूत। अगर तुम्हारे पास पुख्ता सबूत है तो सबूत के साथ आ जाओ, तारीख आप बना लें, हम तुम्हारे साथ मैंने चलने के तैयार है। འོ་དེ་བི་ཌིའོ་དེ་ངས་སྤྱིར་བཏང་ཁ་ཆེ་འཇུ་བཟོ་ཡིན་པ་དེ་ནི་ཁ་ཆེ་ཡག་པོ་རེད་མི་འདུག་ཡ། ཁ་ཆེ་ནི་འདི་པོ་རུ་ཏོ་བ་ཅི་ནི་མེད་པ་ཆགས་འདུག་བ། དེ་སོང་ད་ཇེ་ཕི་ཨེབ་སི་ཊིན་ལ་ཉིད་དེ་དེ་དང་མཉམ་པོ་ད་ཐུག་གི་མི་མང་རུ་མང་རུ་འགྲོ་གི་འདུག་ད། ད་ལྟ་ཅིག་རྒྱ་གར་གྱི་པྲེ་སི་ཌེན་ཊི་ན་རེན་དྲ་མོ་དི་ལ་ཉིད་དེ་ད་ཅིག་ཇེ་ཕི་ཨེབ་སི་ཊིན་ནི་ཅིག་ཐུག་པ་དང་དེ་ནི་ཁོང་ངོ་མ་ཨི་ཟི་རེལ་ལ་འགྲོ་བ་བྱས་ནས་དེ་ནི་ཇེ་ཕི་ཨེབ་སི་ཊིན་གྱིས་ད་ཁྱོད་རང་ཨི་ཟི་རེལ་ལ་དེ་ནི་ཁོ་རང་གི་ད་བུ་མོ་དེའི་ནང་ལ་ད་ཁྲི་ཁྲི་འབུམ་འབུམ་འདུག་ཨ། བུ་མོ་ལོ་ཆུང་ཆུང་དེ་འདྲ་ད་ཁོ་རང་གི་ཉོ་རྒྱུ་ལ་ཁོ་རང་པེ་ཤག་སྤྲད་ནས་དེ་བྱེད་རྒྱུ། དེ་ནི་ད་དེ་ཚོ་ཚང་མ་དེ་ནི་ཁོ་རང་ད་ཅིག་ཞང་ཀང་འགྲོ་བྱེད་ཡ་ད་ཆེན་པོ་ཞུ་བྱེད་ཟེར་བ་སྨད་འཚོང་མ་ད་དེ་སོང་ན་ད་དེ་འདྲ་བྱས་ནས། ད་ཁོ་ཡ་སྤྱིར་བཏང་ཁོ་རང་ད་ཇེ་ཕི་ཨེབ་སི་ཊིན་ལ་ཉིད་དེ་དང་ད་སྐད་གྲགས་ཆེན་པོ་ཞིག་ལ་ད་སྐད་གྲགས་སྔོན་མ་ཡིན་ན་ད་ཁོ་རང་དངོས་གནས་ཅིག་ ཁོ་ལ་དཔེར་ན་ནག་ཉེས་པོ་དེ་ཡོད་པ་དཔེར་ན་ཧ་མ་གོ་སྐབས་སུ་ཁོ་དངོས་གནས་སྐད་གྲགས་ཆེན་པོ་འགྲོ་ལོ། ཅེས་རྒྱུ་ནོར་ལོངས་སྤྱོད་ཐོག་ནས་ཡག་པོ་ཡོད་མཁན། དེ་ནས་ཌོ་ནལ་ཊམ་བྱས། དེ་ནས་སྔོན་མ་བིལ་ཀི་ལིན་ཊོན་བྱས། དེ་ནས་ད་ལྟ་ཨིང་ལན་གྱི་དཔེར་ན་ཅིག་པྲིན་སི་ཇོར་ཇི་ལབ་མཁན་དང་ད་དེ་མ་ཡིན་པ་མི་མང་པོ་འདུག་ཨ། ད་ད་ལ་ག་ལེ་ག་ལེ་དཔེར་ན་རྒྱ་གར་གྱི་དཔེར་ན་ཅིག་པྲེ་སི་ཌེན་ཊི་ན་རེན་དྲ་མོ་དི་ལབ་མཁན་དེ་དང་ཅིག་དེ་ཕལ་ཆེར་ཐུག་ཡོད་པ་དང་འབྲེལ་བ་ཡོད་པ་དང་དེ་འདྲ་བཤད་བསྡད་ཀྱི་འདུག་ཨ། ད་དེ་ཚོ་ད་སྤྱིར་བཏང་ད་ལྟ་ང་ཚོ་ག་ལ་ད་ཅིག་དེ་ཚོ་ལ་མི་ཆེན་པོ་ཡིན་པའི་སྐབས་སུ་ན་མི་ཆེན་པོ་དེ་དཔེར་ན་ཅིག་བྲོས་ཡ་རག་སོང་ན་ཅིག་ད་ཅིག་སོ་ཤལ་མི་ཌི་ཡ་ནང་དཔེར་ན་སྐད་ཆ་བཤད་ནས་ཅིག་བཟོ་དེ་ཉིད་བྱུང་བ་དེ་ཚོ་ལ་ད་པབ་ལི་སི་ཊི་དགོས་ཡོད་ར། པེ་ཤག་བཟོ་ཡ་གི་ཆེད་དུ། དེ་ཚོ་ལ་པེ་ཤག་བཟོ་ཡ་ལ་ད་ག་ས་མི་ཐབས་ཆག་དཔེར་ན་མིང་མེད་ཤོག་གང་ཡང་མེད་ཤོག་དཔེར་ན་ད་དེ་ཚོའི་སྐོར་ལ་ཅིག་བཤད་བསྡད་པ་ཡིན་ན་ཁོ་ལྟ་མཁན་ཞེ་དྲག་ཡོང་གི་མ་རེད། ག་ཚོད་དུ་སོ་ཤལ་མི་ཌི་ཡ་ནང་པེ་ཤག་བཟོ་ཡ་ལ་ཨིན་ཊ་རེ་སི་ཊི་དགོས་རེད་བ། དཔེར་ན་ཅིག་ལྟ་མཁན་དེ་ཚོ་ག་ད་ཨིན་ཊ་རེ་སི་ཊི་ཡོང་བ་དང་ཨིན་ཊ་རེ་སི་ཊི་ཡོང་ལ་ག་ཚོད་ཡང་ན་དཔེར་ན་དཔལ་འབྱོར་ཐོག་ནས་མིང་དགོས་རེད། ཡང་ན་དངོས་གནས་ཁོ་ར་ཅིག་ཆབ་སྲིད་ཐོག་ནས་གོ་གནས་དགོས་རེད། ཡང་ན་འཛམ་བུ་གླིང་ནས་མཚན་དང་སྙན་གྲགས་གང་རུང་ཅིག་དགོས་རེད་མ་གཏོགས་གང་ཡང་མེད་རྒྱུ་ཡོད་ན་དེ་ནི་ད་ཅིག་ཁོས་གི་ད་ག་ཟེ་སྐད་ཆ་བཤད་རྒྱུ་རེད་དེ་པབ་ལི་སི་ཊི་ཆེན་པོ་ཅིག་ཆགས་ཐུབ་ཀྱི་མ་རེད་བ། ད་རྒྱུ་མཚན་དེ་ལ་བརྟེན་བྱས་ནས་ད་ང་རང་ཚོ་དངོས་གནས་ཁོ་ར་ད་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་པ་ན་དངོས་གནས་ང་ཚོ་ཡིན་ན་ད་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་རེད། དེ་ནས་ད་ཅིག་འཛམ་བུ་གླིང་གི་ཡིན་ན་དངོས་གནས་ཁོ་ར་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ཧ་ལས་ཀྱི་ངོས་ནས་ད་གུས་ཞབས་དང་བརྩི་བཀུར་ཆེན་པོ་བྱེད་ཀྱི་ཡོད་རེད། དངོས་གནས་ཅིག་ཞི་བདེའི་དེད་དཔོན་ཟེར་དུས་ད། ང་རང་ཚོ་གི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལ་དེ་འཛམ་བུ་གླིང་གི་ནང་ད་ཞི་བདེའི་དེད་དཔོན་ལ་དངོས་གནས་ཁོ་རང་ཅིག་སྐྱབས་མགོན་རིན་པོ་ཆེ་ད་ཅིག་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་ཅིག་ག་དུས་ཡིན་ན་ཅིག་ད་ཅིག་འཚེ་མེད་ཞི་བའི་ལམ་གྱི་ཐོག་ལ་ཨ་ནི་སེམས་ཅན་གྱི་དཔེར་ན་མཛད་པ་འཕྲིན་ལས་དཔེར་ན་ཅིག་བསྐྱང་ཡ་རེད། དེ་ཡིན་ན་དཔེར་ན་ཅིག་ཆོལ་ཁ་དང་ཆོས་ལུགས་དང་ཆོས་ལུགས་དཔེར་ན་རིས་སུ་མ་ཆད་པ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ཡེ་ཤུ་ཁ་ཆེ་ཧིན་དུ་ད་ག་རེ་ཡིན་ན་ཅིག་ཉེ་རིང་ཆགས་སྡང་མེད་པའི་སྒོ་ནས། དེ་འདྲའི་ཅིག་ནས་ད་ཅིག་མཛད་པ་འཕྲིན་ལས་ཅིག་བསྐྱངས་ནས་ཕེབས་བསྡད་པའི་སྐབས་སུ། ད་དེ་ཕེབས་པ་ལ་བརྟེན་ནས་དེ་ནས་ཞི་བའི་གཟེངས་རྟགས་རག་ཡོད་རེད། དེ་ནས་སྤྱིར་བཏང་ཁོ་ར་ད་ཅིག་སྐྱབས་མགོན་རིན་པོ་ཆེ་ཁ་ཐག་རི་ཕི་ལེག་ཤན་ཨོཕ་ཏཱ་ལའི་བླ་མ་ལབ་དུས། ཨེ་ནི་ཅིག་ང་རང་ཚོ་ད་ཅིག་འདོན་པ་སྐྱོར་ཡ་རེད། སྔགས་བགྲང་ཡ་རེད། དེ་ནས་ཅིག་སྒོམ་རྒྱབ་ཡ་རེད། དེ་གི་ཕྱོགས་ནས་དེ་ནས་ཅིག་སེམས་ཀྱི་ནང་ལ་ད་ཞི་བདེ་བསྐྲུན་ཡས་ཀྱི་ནུས་པ་ཡོད་པ་དེ། ཨེ་ནི་ཅིག་ང་རང་ཚོ་ནང་པ་སངས་རྒྱས་གཅིག་པོ་མ་ཡིན་པ་ད་ཕྱིའི་འཛམ་བུ་གླིང་གི་མི་གཞན་དག་གིས་དེ་འདྲའི་འདྲ་བོ་ཅིག་ཚོར་སྣང་བྱུང་བའི་སྐབས་སུ་གྷི་རེ་མི་ཨེ་ཝར་ཌི་ལབ་མཁན་དེ་ཕུལ་ཡོད་རེད་བ། ད་དེ་སོང་ཙང་ད་ཅིག་དང་སོ་ཤལ་མི་ཌི་ཡ་ནང་ལ་ད་ཅིག་ད་ག་མ་ག་རེ་ཁྱོན་ནས་སྒྲུབ་བྱེད་ཟེར་མ་དཔང་རྟགས་ར་སྤྲོད་ཁྱོན་ནས་མེད་པའི་སྒོ་ནས་མི་ཆེན་པོ་བྲོས་ཡ་ཆོག་ར། དེ་ཁོང་ཚོའི་དམིགས་ཡུལ་ག་ལ་འདུག་ད་མི་མང་པོ་གིས་ལྟ་ཡ་དང་ཅིག་ཁོ་རང་ཚོ་གིས་ད་པེ་ཤག་བཟོ་ཡ་གི་ཆེད་དུ་རེད་བ། དེ་སོང་ཙང་ད་དེ་ཚོ་ལ་ཅིག་དང་ཡིད་ཆེས་བྱེད་ཡ་དེ་གལ་ཡོད་མ་རེད། ཡིན་ན་ཡང་ཅིག་དངོས་སུ་ཐོག་པ་ཧམ་པ་ཆེན་པོ་དེ་དེ་འདྲ་བཤད་པའི་སྐབས་སུ་ང་ཚོ་ལན་རྒྱག་དགོས་རེད་མ་གཏོགས་ལན་མ་རྒྱག་བྱས་ཡ་དེ་འདྲ་ད་ག་ཟེ་དེ་འདྲ་བཞག་བྱས་ན་འགྲིག་ཡོད་མ་རེད་བ། དེ་སོང་ཙང་ད་ན་དིམ་ཁཱན་ལབ་མཁན་དེ་ཁོ་རང་རྒྱ་གར་ནས་ན་པ་ཀི་སི་ཐན་ནས་ད་ག་ནས་གང་ཅི་ཁོ་ད་ཁ་ཆེ་ཅིག་རེད་ཤག་རེད་བ། ད་ཁོ་ག་ནས་ནས་ཁས་སྐྱེས་པ་སུ་མི་འདུག་བ། ཡིན་ཁ་ཚོད་ཁོས་གི་ད་ཅི་ད་ཇེ་ཕི་རི་ཨེབ་སི་ཊིན་ལ་ཕལ་ཆེར་ཐེངས་དཔེར་ན་169ཟེར་གྱི་དཔེར་ན་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་ཅི་ཇེ་ཕི་རི་ཨེབ་སི་ཊིན་ད་དཔེར་ན་ཐུག་ཆོག་གི་འདི་འདྲ་བོ་འདུག་པགས་འདུག་འདི་འདུག་འདི་འདུག་ཟེར་ཁ་ཅིག་བཤད་བསྡད་ཀྱི་འདུག་བ་ཁོས། ད་དེ་ལ་ངས་ད་ག་ཟེ་ཕར་ལན་ཡག་པོ་ཅིག་སྤྲད་ཡིན་པ་རེད་བ། ཨ་ནི་པར་ཟེར་མཁན་ད་ཅིག་ག་དུས་ན་ང་ཚོ་ད་བཟོ་ཆོག་ཆོག་སྔོན་མ་ནང་བཞིན་འདྲ་གི་ཡོད་མ་རེད། ད་ང་ཚོ་ད་ལྟ་དུས་རབས་21ནང་སླེབས་དུས་དུས་སྤྱིར་བཏང་ཁོ་རང་ད་ཅིག་འཕྲུལ་ཆས་ཀྱི་དཔེར་ན་ཡར་རྒྱས་དེ་འགྲོ་བསྡད་པའི་སྐབས་སུ་པར་དེ་ག་དུས་ན་བཟོ་ཆོག་ཆོག་ག་བ་ཡིན་ན་བཟོ་ཆོག་ཆོག་དཔེར་ན་སོ་ཤལ་མི་ཌི་ཡ་ནང་བླུག་ཆོག་ཆོག་རེད་བ། ཨ་ནི་ཅིག་མི་གཅིག་ལ་ང་ཚོ་གི་ཞི་མི་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་ཡ་ན་ཁོས་གི་པར་དེ་སྦྱར་བྱས་ནས་ད་དེ་ཚོ་དེ་ལས་སླ་བོ་རེད་བ། དེ་ཚོ་ད་དེ་འདྲ་བྱས་ནས་ཡང་ང་ཚོ་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་བྱས་ནས་ད། ཞི་མི་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་ད་དེ་རྒྱ་གར་སྐད་ནང་ཁོ་ཚོ་ཁ་ཅིག་ཁོས་ཧིན་དི་སྐད་ནང་དེ་འདྲ་བཤད་བསྡད་ཀྱི་འདུག་ཨོ་ད་དེ་ལས་ངས་ད་ལྟ་བས་ནི་རྒྱ་གར་ཧིན་དི་སྐད་ནང་མར་ལན་ཅིག་རྒྱག་ཡོད་བ་ཁོ་རང་ལ། ཨ་ནི་སྤྱིར་བཏང་དེ་འདྲ་བྱས་དེ་ཡག་པོ་མ་རེད་ཟེར་ན་རེད་བ། ཁྱོད་རང་གིས་དེ་ནི་ད་ང་ཚོ་ནང་པ་སངས་རྒྱས་ཀྱི་བས་ན་ད་ཆོས་ལབ་མཁན་དེ་སྤྱིར་བཏང་ཁོ་རང་ད་འཛམ་བུ་གླིང་ས་སྟེང་འདིའི་ཐོག་ལ་ད་ཆོས་ལབ་མཁན་དེ་ཆོས་ཀྱི་དབུ་ཁྲིད་ལབ་མཁན་དེ་ད་བེད་སྤྱོད་བས་ན་ཅིག་ཡིད་ཆེས་བྱེད་ས་ཅི་ཡང་ལྷག་མི་འདུག་ཟེར་ཁོས་དེ་འདྲ་བཤད་ཀྱི་འདུག་རྒྱ་གར་སྐད་ནང་རྩ་བ་ཉིད་ནས་ཡིད་ཆེས་བྱེད་ས་ལྷག་མི་འདུག་དེ་སོང་ཙང་ད་ཆོས་ཡག་ཤོས་དེ་ཁོང་ཚོ་ཁ་ཆེ་གི་ཆོས་རེད། ཨི་སི་ལམ་ལབ་མཁན་དེ་རེད། དེ་ནས་ངས་ཁོ་རང་ལ་ད་ཅི་དངོས་གནས་བྱས་པ་ནི་ངས་གིས་ད་བཤད་པ་ཡིན་ན། ཁྱོད་རང་ཚོ་གི་ཁ་ཆེ་གི་ཆོས་དེ་ག་འདྲ་ཡིན་མིན་ངས་ཧ་གོ་གི་ཡོད། ཡིན་ན་ཡང་ང་ཆོས་ཀྱི་ཐོག་ནས་ཉེ་རིང་ཆགས་སྡང་བྱས་ནས་ང་ཚོ་གི་ཆོས་ཡག་པོ་རེད། ཁྱོད་རང་ཚོ་གི་ཆོས་སྡུག་ཅག་རེད་ཟེར་རྩ་བ་ཉིད་ནས་ཁོ་དེ་འདྲ་ང་དེ་འདྲ་བྱས་པ་ན་སྤྱིར་བཏང་ང་ཚོ་འཛམ་བུ་གླིང་ནང་ལ་དངོས་གནས་རྙོག་དྲ་ཆེན་པོ་ཡོང་ཡ་མ་གཏོགས་དེ་གིས་ང་ཚོ་སུ་གཅིག་ལ་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱོད་རང་གི་ངོས་ནས་དེ་ནི་རྒྱལ་བ་རིན་པོ་ཆེའི་ངོས་ནས་མཚན་དེ་མར་མཚན་ཚུར་བྲུས་བྱས་ནས་ཇེ་ཕི་རི་ཨེབ་སི་ཊིན་མཉམ་པོ་མཇལ་ཡ་དང་དེ་འདྲ་བྱས་ཆོག་ར། དེ་ཁྱོད་རང་ངོས་ནས་མར་མཚམས་འཇོག་བྱེད་རོགས་བྱེད་རོགས། གལ་སྲིད་ཁྱོད་རང་ལ་དཔང་རྟགས་ར་སྤྲོད་ཡོད་པ་ཡིན་ན་ཁྱོད་རང་ང་ཚོ་ཁྲིམས་ཁང་ལ་ང་ཚོ་མཉམ་དུ་འགྲོ་དགོས་རོགས། ཁྲིམས་ཁང་ནང་ལ་ག་ལ་འདུག་དཔང་རྟགས་ར་སྤྲོད་དགོས་རེད་མ་གཏོགས་ཁྱོད་རང་གི་ཁ་སྟོང་ཚིག་སྟོང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེར་ན་ ཅེས་ཇེ་ཕི་རི་ཨེབ་སི་ཊིན་ལ་ཐེངས་169ཐུག་པ་དང་དེ་ནས་ཅིག་འབྲེལ་བ་འདུག་ལབ་པ་ཙམ་གྱི་སྒོ་ནས་ཁྲིམས་དཔོན་གྱིས་ཁྱོད་རང་ཡིད་ཆེས་བྱེད་ཀྱི་མ་རེད་ཟེར་རོ། དེ་སོང་ཙང་ཁྱོད་རང་ངེས་པར་དུ་དཔང་རྟགས་ར་སྤྲོད་དགོས་རེད། དཔང་རྟགས་ར་སྤྲོད་ཡོད་པ་ཡིན་ན་ཁྱོད་རང་འགྲིག་གི་ཡོད་རེད། སྤྱིར་བཏང་ང་ཚོ་ད་ཅི་ཡང་དམངས་གཙོ་གི་རྒྱལ་ཁབ་ནང་བསྡད་ཡོད་དུས་སྨྲ་བརྗོད་རང་དབང་ལབ་མཁན་དེ་ཡོད་རེད་ཟེར་རོ། ཅེས་སྐད་ཆ་བཤད་ཡས་དང་ཉན་ཡས་དང་དེ་ནས་ཅིག་སྤྱི་ཚོགས་དྲ་རྒྱ་ནང་དོན་བྱས་ནས་དངོས་གནས་མི་གཅིག་ནོར་བ་དང་འཁྲུལ་བ་བྱས་ནས་གཞན་དངོས་གནས་ཁོ་རང་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་ལ་ང་ཚོ་གིས་དཔེར་ན་སྐྱོན་བརྗོད་བྱེད་ཡ་དེ་ཐོབ་ཐང་ཡོད་རེད་ཟེར་བ། དེའི་རྒྱུ་མཚན་ང་ཚོས་ད་སོ་ཅིག་democratic right ལབ་དང་དམངས་གཙོ་གི་ཐོབ་ཐང་ལབ་མཁན་དེ་འདྲ་ཅིག་ལབ་ཀྱི་ཡོད་རེད། གལ་སྲིད་ཁྱོད་རང་ལ་དཔེར་ན་སྐྱབས་མགོན་རིན་པོ་ཆེ་དཔེར་ན་ཇེ་ཕི་རི་ཨེབ་སི་ཊིན་དེ་ཐུག་པ་ལ་ཁྱོད་རང་གི་དཔང་རྟགས་ར་སྤྲོད་དེ་བྱས་པ་འོ་ཏ་རིག་ཚེས་གྲངས་དེ་ནས་དཔེར་ན་ད་ཅི་ཡང་མཇལ་འཕྲད་བྱས་པའི་སྐབས་སུ་གང་གི་སྐོར་ལ་དཔེར་ན་གསུང་བཤད་གནང་བ་དེ་ཚོ་ཚང་མ་ཁྱོད་རང་ཡོད་པ་ཡིན་ན་ཨ་ནི་ང་ཁྱོད་རང་ཚོ་དཔེར་ན་ཁྱོད་རང་གི་སྐད་ཆ་བཤད་ཕྱོགས་དེ་ལ་ང་ཚོ་ཡིད་ཆེས་བྱེད་དགོས་ཟེར་བ། དེ་མེད་ན་དེ་ནས་ཡང་ཁྱོད་རང་གི་ད་ཅི་ཡང་ད་ག་མ་ག་དཔེར་ན་དཔང་རྟགས་ར་སྤྲོད་མེད་པའི་དེ་ནས་ཅི་ད་ག་ས་བར་ཆད་ཀྱི་གཏམ་དེ་འདྲས་ཁྱོད་རང་གི་དཔེར་ན་ད་ཅི་ཡང་སོ་ཤལ་མི་ཌི་ཡའི་ནང་ལ་ཁྱབ་བསྒྲགས་བྱས་ཏེ་ཡག་པོ་རྩ་བ་ཉིད་ནས་མ་རེད། ཡིན་ན་སོ་ཤལ་མི་ཌི་ཡའི་སྒང་ལ་ད་གལ་སྲིད་ཁྱོད་རང་གི་དཔེར་ན་པེ་ཤག་བཟོ་དགོས་ཡོད་ན་པེ་ཤག་བཟོ་ཡས་ཀྱི་དཔེར་ན་ཐབས་ལམ་བྱོས་ར་དེ་ངས་རྩ་བ་ཉིད་ནས་ཡག་པོ་མ་རེད་ཟེར་རོ། གཞན་དག་གི་དཔེར་ན་གཞན་གྱི་ཆོས་དང་གཞན་གྱི་ཆོས་ལ་ཁྱོད་རང་གི་སྨད་ར་ཕབ་བྱས་ནས་དཔེར་ན་ཆོས་ཀྱི་དབུ་ཁྲིད་དེ་ཚོ་ལ་ཅི་མི་དཀར་པོ་ལ་དཔེར་ན་ཞྭ་ནག་པོ་ཡོད་པ་ཅིག་ད་ག་ས་དཔེར་ན་ཁྱོད་རང་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་བྲོས་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ཨོ་དེ་ངས་མཚམས་འཇོག་བྱེད་རོགས་བྱས། ཨོ་དེ་འདྲ་བྱས་ངས་ཁོ་ལ་ད་ལྟ་ཅི་ན་དིམ་ཁཱན་ལབ་མཁན་ཁོ་ལ་ལབ་ཡོད་བ། ཁོ་སྤྱིར་བཏང་ད་ཅི་ཡ་ཁ་ཆེ་རེད་ཤག་སྤྱིར་བཏང་ད་རྒྱ་གར་ལ་ཁ་ཆེ་མང་པོ་ཡོད་རེད་བ། དེ་སོང་ཙང་ཁོ་རྒྱ་གར་ཡིན་ན་པ་ཀི་སི་ཐན་ཡིན་ན་བང་ལ་དེ་ཤི་ཡིན་ན་ད་ཅི་ཡ་ཁ་ཆེ་དེ་ཡ་ཅི་ཡུལ་གྲུ་མང་པོ་ཅིག་ལ་ཡོད་རེད་བ། དེ་སོང་ཙང་ཡིན་ན་ད་དེ་བང་ལ་དེ་ཤི་ན་རེད་མི་འདུག་ཁོའི་སྐད་དེ་ཁོ་ར་རྒྱ་གར་ཧིན་དི་རེད་ཤག་དེ་ན་ཨུར་དུ་བེད་ཚིག་བེད་སྤྱོད་བཏང་གི་འདུག་བ། དེ་སོང་ཙང་ཨུར་དུ་དང་ཅི་ཧིན་དི་གཉིས་ཀ་བེད་སྤྱོད་བཏང་སྟངས་བལྟས་པ་ན་ཕལ་ཆེར་རྒྱ་གར་ཡང་ན་པ་ཀི་སི་ཐན་ནས་རེད་ཤག་ད་ཁོ་ག་ནས་དམིགས་བསལ་ཁྱད་པར་ཟེར་གི་ཡོད་མ་རེད། དེ་འདྲ་སོང་ཙང་ད་ཅི་ང་རང་ཚོ་གི་ད་ཅི་ཡ་སྐད་དེ་ཡ་དཔེར་ན་ཅི་ཡ་ཕྱི་རྒྱལ་ཁབ་ཀྱི་སྐད་རེད། ང་རང་ཚོ་དངོས་གནས་ཁོ་རང་ཕལ་སྐད་མ་རེད་དེ། གང་ཐུབ་ཐུབ་ག་ཤེད་ཀྱི་སྒོ་ནས་བཤད་ཀྱི་ཡོད་པ་ཡིན་ན་དེ་ངེས་པར་དུ་བྱེད་སྟངས་དེ་ནས་ཅི་སྐྱབས་མགོན་རིན་པོ་ཆེ་ལ་ཅི་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་པའི་སྐབས་སུ་དེ་ལ་ངེས་པར་དུ་ང་ཚོ་གི་བརྡ་ལན་སྤྲད་དགོས་རེད་མ་གཏོགས་གཞན་མ་ད་ཅི་ཡང་གཞི་མེད་སྐྱོན་འཛུགས་བྱེད་མཁན་མང་རུ་མང་རུ་མང་རུ་འགྲོ་གི་རེད་ད། ད་འདི་ཡི་སྤྱི་བཏང་ཁ་ལབ་ད་སྤྱི་ཚོགས་དེ་གྲངས་ཉུང་མི་རིགས་ཅིག་རེད་ཤག་བརྙས་བཅོས་བཏང་ན་འགྲིག་གི་འདུག་བསམ་བསམ་འདྲ་བོ་བྱས་ནས་དེ་ནས་མང་རུ་མང་རུ་འགྲོ་གི་རེད། དེ་སོང་ད་བྱུང་ན་ད་ཅི་གཞུང་གི་ཕྱོགས་ནས་མར་དེ་འདྲ་བྱས་ནས་ན་དིམ་ཁཱན་ཁོ་རང་གི་མིང་དེ་བཏོན་བྱས་ནས་སོ་ཤལ་མི་ཌི་ཡ་གི་དཔེར་ན་སྦྱིན་བདག་དེ་ལ་ཕར་ཁ་པར་བཏང་བྱས་ནས་མི་འདི་གི་དཔེར་ན་ང་ཚོ་གི་ད་ཅི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་ང་རང་ཚོ་བོད་པའི་དབང་དུ་བྱས་པ་ནི་སྔོན་མ་ནས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ད་ད་ལྟ་ཡིན་ན་དངོས་གནས་སུ་ང་རང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་ད་ཅི་སྐྱབས་མགོན་རིན་པོ་ཆེ་ལ་ད་ང་ཚོ་ཡོད་མ་རེད། ད་ང་རང་ཚོ་ཅི་ད་ཅི་ལྷ་དེ་ཅོ་རེད་ས་སྐྱབས་ས་ག་ལབ་ན། ད་དེ་འདྲའི་ལ་དེ་འདྲ་བྱས་ནས་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་བསྡད་པའི་སྐབས་སུ་ཡིན་ན་དེ་ནས་ད་ཅི་སྤེན་པ་ཚེ་རིང་ཁོ་རང་ད་སྲིད་སྐྱོང་ཡར་སླེབས་ཡོད་ལ་དེ་དངོས་གནས་ཁོ་རང་ཅི་དེའི་ཕྱོགས་ལ་ངེས་པར་དུ་ད་ཅི་ཕྱག་ལས་གནང་དགོས་ཡ་ཅིག་དང་། དེ་མ་ཡིན་ན་ང་ཚོ་གི་བདེ་སྲུང་བློན་ཆེན་ཡོད་ལ་རེད་བ། བདེ་སྲུང་བློན་ཆེན་ལ་དུ་ཡིན་གཅིག་མིན་གཅིག་དཔེར་ན་སྤྱི་ཚོགས་ཀྱི་གྲོས་ཚོགས་ཚོགས་པའི་སྐབས་སུ་ཨ་ནི་ཅི་ལས་འགུལ་དེ་ཅི་འགོ་བཙུགས་དགོས་ཡ་ལ་ངེས་པ་སྐྱེ་ཡོད་མ་རེད། བདེ་སྲུང་ལབ་མཁན་དེ་བདེ་བ་སྲུང་ལབ་དུས་བདེ་བ་དཔེར་ན་ག་དུས་སྲུང་དགོས་ཡོད་མེད་དུས་ཚོད་ག་དུས་སླེབས་སོང་ན་དཔེར་ན་དེའི་ཉིན་མོ་ཁོ་རང་ལ་དོན་བྱས་ནས་མ། དངོས་གནས་བྱས་པ་ན་ད་དེ་ཚོ་དངོས་གནས་ཁོ་རང་བདེ་སྲུང་བློན་ཆེན་གྱི་དཔེར་ན་འགན་འདྲ་བོ་ཅིག་ཁྱེར་ཆགས་དགོས་རེད། ད་བདེ་བ་སྲུང་ལབ་ནི་གཙོ་བོ་ང་རང་ཚོས་ད་སྐྱབས་མགོན་རིན་པོ་ཆེ་ཡ་དཔེར་ན་སྐུ་གསུང་ཐུགས་ཀྱི་བདེ་བ་དེ་སྲུང་དགོས་རེད་མ་གཏོགས། ང་ཚོ་མི་དཀྱུས་མ་ལ་དམིགས་བསལ་སྲུང་དགོས་ཡ་སྐད་ཡོད་མ་རེད། སྲས་འགྲོ་མཁན་གཏུམ་འགྲོ་མཁན་སྐད་ཡོད་མ་རེད། དྲང་པོ་ཡིན། ཅེས་དེ་སོང་ཙང་ད། སྤེན་པ་ཚེ་རིང་ཁོ་རང་གིས་ད་ཅི་ཡ་ད་ལྟ་བཀའ་ཤག་དེ་ཡ་རྫོགས་ཡོད་མ་རེད། བཀའ་ཤག་ཁོ་རང་གི་བཀའ་ཤག་ད་ཅི་མ་འོངས་པ་ཁོ་རང་སྲིད་སྐྱོང་ཡིན་ཟེར་ལབ་ཚར་རེད། དེ་ནས་ཁོ་རང་འདྲ་བོ་ཆ་བཞག་ན་མ་འོངས་པའི་སྲིད་སྐྱོང་ད་ཁོ་རང་གཏན་འཁེལ་ཚར་དུས་ཡིན་གཅིག་མིན་གཅིག་དམ་འབུལ་བཞེས་མ་བཞེས་གལ་ཡོད་མ་རེད། དེ་ནས་ཅི་ཡ་དྲ་རྒྱའི་ཐོག་ལ་ཕེབས་བྱས་ནས་ཁ་སང་དངོས་གནས་ཁོ་རང་དྲ་རྒྱའི་ཐོག་ལ་དོན་བྱས་ནས་ཏོག་ཙམ་ད་ཅིག་ག་ལ་ད་ཁ་སང་དཔེར་ན་སྐད་ཆ་བཤད་སྟངས་བལྟས་པས་ན་ད་ཅི་སེམས་པ་ཆུང་མདོག་ཁ་པོ་མི་དེ་དངོས་གནས་ཏོག་ཙམ་ཅི་ལོ་ལྔའི་སྔོན་ན་སྟོང་པ་འགྲོ་ས་མ་རེད། དངོས་གནས་ལོ་ལྔའི་ལ་ནི་གཅིག་སྒྲིལ་ཁྱོན་ནས་མེད་ཆོག་དེ་འདྲ་བྱེད་ས་མ་རེད་བསམ་བསམ་འདྲ་བོ་ཅིག་དངོས་གནས་ད་ག་རོ་ག་ལ་འདུག་ང་རང་ཚོ་དངོས་གནས་ཅིག་འགྲོ་བ་མི་ལབ་མཁན་དེ་ལ་དངོས་གནས་ཅིག་སེམས་ཡོད་དུས་ད་རོ་སེམས་རྒྱུད་ལྡན་གྱི་གང་ཟག་ཡིན་དུས་མཚམས་མཚམས་ཚོར་སྣང་དེ་འདྲ་ཡོང་གི་འདུག་བ། ཨོ་ད་རིང་དེ་རིང་ཁོས་དངོས་གནས་ཁོ་རང་ཅིག་སེམས་པ་སྐྱོ་མདོག་ཁ་པོ་སྐད་ཆ་ཞིག་བཤད་ཀྱི་འདུག་སྟེ་དངོས་གནས་ཡང་ཅིག་མ་འོངས་པ་ཁོས་དེ་འདྲ་འདྲ་བོ་བྱས་ན་བསམ་བསམ་འདྲ་བོ་ཅིག་ད་ཁོ་རང་ཡང་སྲིད་སྐྱོང་ལ་དཔེར་ན་ཡང་ཅིག་ད་མ་འོངས་པའི་སྲིད་སྐྱོང་ཁོ་རང་ངེས་ཚར་རེད་བ། དབུས་སྤྱི་ལྷན་ཁང་འགན་འཛིན་གྱིས་ད་ཁོ་རང་ཅིག་ད་མང་མོས་ད་ཅིག་ང་རང་ཚོ་འོས་ཤོག་ཐོག་བྱས་པ་ད་61%ཙམ་ད་ཐོབ་སོང་། ད་ཅིག་ཧ་ལས་ཀྱི་དཔེར་ན་ད་ཅིག་དེ་བྱས་པ་ན་མེ་ཇོ་རི་ཊི་གི་ནང་ད་ཁོ་རང་འདི་ཐོབ་ཚར་རེད་བ། དེ་སོང་ཙང་ད་དེའི་སྐོར་ལ་ང་ཚོས་ད་ཅིག་ག་འདྲ་ཐོབ་པ་རེད། ད་དེ་འོས་ཤོག་ག་འདྲ་བླུགས་པ་རེད། དེ་བྱས་ཙང་ད་དེའི་སྐོར་ལ་ད་ཅིག་བཤད་བསྡད་པ་ཡིན་ན་དངོས་གནས་ཁོ་རང་དེ་སྤྱིར་བཏང་ད་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ད་དངོས་གནས་ཧ་གོ་དགོས་དེ་གལ་ཆེན་པོ་རེད། ཧ་ལས་གལ་ཆེན་པོ་རེད་དེ། དེ་བཀའ་སློབ་དུ་སྤྱིར་བཏང་ང་རང་ཚོ་བོད་པའི་གི་ད་ལྟ་གི་དཔེར་ན་འོས་ཤོག་གཅིག་པོ་དང་འབྲེལ་བ་ཆགས་ཀྱི་ཡོད་མ་རེད། དེ་སྤྱིར་བཏང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་དཔེར་ན་ཅིག་ དམངས་གཙོའི་གི་ཐོབ་ཐང་དང་དམངས་གཙོའི་གི་ལམ་དང་ལུགས་སྲོལ། དམངས་གཙོའི་གི་དཔེར་ན་ང་རང་ཚོའི་གི་གོ་རྟོགས་དང་ཤེས་རྟོགས་དེ་སྤྱི་ཚོགས་ནང་ལ་དཔེར་ན་ག་ཚད་ཅིག་ཆེན་པོ་འདུག་དམངས་གཙོ་དམངས་གཙོ་ལབ་མཁན་དེ་ང་ཚོ་ཁ་ནས་ལབ་པ་ཙམ་མ་གཏོགས་དམངས་གཙོ་དེ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་སྐྱེ་བ་ལེན་འདོད་དང་མི་འདོད་དེའི་ཐོག་ལ་ངོས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་ཡ་ཆགས་པ་རེད་ད། དེ་སོང་ལ་ད་ཅིག་དེའི་ཐོག་ལ་ད་ཅིག་དབུ་འཛིན་ལྷན་ཁང་འགན་འཛིན་མཆོག་ནས་དངོས་གནས་བྱས་ན་དེའི་ཐོག་ལ་དཔེར་ན་ཅིག་ཡག་པོ་བྱས་ནས་དངོས་གནས་ལྟ་སྐྱོང་ཡག་པོ་དང་གཟིགས་སྐྱོང་ཡག་པོ་ཅིག་བྱེད་དགོས་ཡོད་དེ་དེ་རྩ་བ་ཉིད་ནས་ཁོ་རང་བྱས་ཡོད་མ་རེད་རེད་བ། ད་དེ་མ་གཏོགས་ཅིག་དམངས་གཙོ་གི་དཔེར་ན་ཅིག་ཁྲིམས་དང་སྒྲིག་གཞི་དང་མཐུན་པའི་དབང་དུ་བྱས་འགྲོ་བྱས་ནས་དེ་ནི་དངོས་གནས་ཁོ་རང་ད་འོས་ཤོག་ཤོར་བ་ཡིན་ན་ད་དེ་ལ་ང་ཚོ་ལབ་ས་གང་ཡང་ཡོད་མ་རེད། རེད་བ། དེ་ང་ཚོ་ད་ལབ་ས་ཡོད་མ་རེད། ག་ལོ་དེ་སྤྱི་བཏང་ད་མདོ་སྟོད་ལབ་ནི་རེད། ཁམས་པ་ལབ་ན་གྲངས་ཉུང་མི་རིགས་རེད། གྲངས་ཉུང་མི་རིགས་ཡིན་དུས་ད་འོས་ཤོག་ནང་ནས་དངོས་གནས་ཁོ་རང་ཁོ་རང་ཚོ་བླུགས་པའི་སྐབས་སུ་དངོས་གནས་ཁོ་རང་ཅིག་free and fair་ལབ་འདུག་ཅིག་དེ་ཡ་རབས་སྤྱོད་བཟང་དངོས་གནས་ཁོ་རང་ཅིག་ཁྲིམས་དང་སྒྲིག་གཞི་དངོས་གནས་ཁོ་རང་འོས་ཤོག་གི་ཁྲིམས་ལུགས་དང་དཔེར་ན་མཐུན་དེ་དང་རྗེས་སུ་འབྲང་བྱས་ནས་འོས་ཤོག་བླུགས་ཡོད་པ་ཡིན་ན་ད་ཤོར་སོང་ན་ང་ཚོས་དེ་བྱེད་ས་གང་ཡང་ཡོད་མ་རེད། དེ་ལབ་ས་ཡོད་མ་རེད་རོ། ད་དེ་མ་གཏོགས་ཅིག་འོས་ཤོག་དང་པོ་འགོ་བཙུགས་དུས་ནས་ད་ཅིག་ད་དབྱིན་ཇིའི་ནང་ལ་དེ་ལ་premeditated plan་ལབ་རེད་ད། Premeditated plan་ལབ་དུས་ག་ལ་དུ་དང་པོ་རང་ནས་འཆར་གཞི་སྒྲིག་བཞག་ཆོག་ཆོག་ར། ད་དང་པོ་རང་ནས་ཅིག་སྤེན་པ་ཚེ་རིང་ལ་ད་ད་ལོ་འོས་ཤོག་ཐོབ་ཡག་གི་དཔེར་ན་དེ་འདི་བྱས་ཆོག་ར། མི་མང་ལ་མ་བྱས་སེམས་ཀྱི་ནང་ལ་དཔེར་ན་འདྲ་མི་འདྲ་དཔེར་ན་དུག་རྒྱང་དཔེ་ཅིག་སེམས་ཁ་ལ་གཡོ་འགུལ་འདྲ་མི་འདྲ་ཐེབས་ཀྱི་རེད་བ། ཅིག་དངོས་གནས་བྱས་པ་ཡིན་ན་ད་འོས་ཤོག་དེ་སླེབས་འདྲ་ལོས་འདྲ་བྱས་པའི་སྐབས་སུ་ན་དེ་ནས་ཅིག་ཆབ་སྲིད་དང་འབྲེལ་བའི་སྒོ་ནས་ལས་འགུལ་སྤེལ་ན་གང་ཡང་སྤེལ་ཆོག་གི་མེད་པ་འདི་བྱེད་དུས་དེ་ནས་ཅིག་ལྷ་དང་སྲུང་མ་དེ་ཚོ་རྩ་བ་ཉིད་ནས་ཁོ་རང་བསྟེན་བཅུག་རྒྱུ། དངོས་གནས་བྱས་ན་དེ་ཚོ་ཚང་མ་ཅིག་གནས་ཆུང་བབས་ཡ་ན་ཅིག་རོ་ལྷ་བབས་དགོས་ཡ་ན་དེ་ཚོ་ན་རྩ་བ་ཉིད་ནས་ག་ན་འོས་གཞི་ལྷན་ཁང་འགན་འཛིན་གྱིས་མར་ཆ་ཚང་བྱས་ནས་ལྷ་བབས་ཡ་དཔེར་ན་ཀླུ་བབས་ཡ་འདྲེ་བབས་ཡ་ག་རེ་ནས་དེ་རྩ་བ་ཉིད་ནས་བབས་མ་ཆོག་པ་བྱས་ནས་དངོས་གནས་རོ་དེ་ཚོ་ན་དེ་འདྲའི་འདྲ་བོ་བྱས་ནས་ད་ཅིག་འོས་ཤོག་དེ་དངོས་གནས་ཁོ་རང་ཅིག་ཞི་ཞིང་འཇམ་པའི་སྒོ་ནས་འགྲོ་གི་རེད་བ། ད་དེ་མ་ཡིན་པར་ང་ཚོ་ཅིག་ད་དགེ་བའི་བཤེས་གཉེན། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་གཉིས་ཚོ་དྲུག་ཁོང་རྣམ་པ་གཉིས་ཀྱི་མཚན་དེ་མ་འགྲོ། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་པ་ལ་དཔང་རྟགས་ར་སྤྲོད་ནི་གང་ཡང་མི་འདུག་བ། ད་དཔང་རྟགས་ར་སྤྲོད་གཏན་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་བ། ག་ལེ་དུས་དང་པོ་དཔེར་ན་ཞི་མི་ཆུང་དང་མ་ཉེས་ཁ་གཡོག་བྱེད་མཁན་དེ་ཚོ་ལ་དེ་ནས་ད་ང་ཚོ་གི་ད་ཅིག་ཕ་གི་ནས་ཅིག་མཁན་པོ་དང་དངོས་གནས་ཁོ་རང་ཅིག་ཁྲི་པ་དང་དེ་རྣམ་པས་དཔེར་ན་ཞལ་པར་བཏང་དུས་དེ་ནས་ཁ་པར་ཁྱོན་ནས་བཀྱག་མི་འདུག་བ། དངོས་གནས་བྱས་ན་དེའི་སྐབས་སུ་ཁ་པར་བཀྱག་བྱས་ནས་དེ་ནས་མར་གསུང་དགོས་རེད་ད། དེའི་སྐབས་སུ་རེད་བ། དགེ་བཤེས་ཨ་འབྲུག་ཚེ་བརྟན་དང་དེ་ནས་ཡང་བློ་བཟང་དཔལ་ལྡན་རྣམ་པ་གཉིས་གོ། བློ་བཟང་དཔལ་ལྡན་རྣམ་པ་གཉིས་ཀྱི་ངོས་ནས་མཚན་སྨད་ག་དུས་ཞུས་ཀྱང་དེ་ནས་ད་དེ་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་མཚན་སྨད་ཞུས་པ་ཡིན་ན་དེ་ནས་སྤྱི་འཐུས་དཔེར་ན་སྐབས་ག་དུས་རེད་རེད་བ། ད་དེ་ཚོ་བྱས་ན་དཔེར་ན་ཅིག་སྒྲུབ་བྱེད་ཚང་མ་དཔང་རྟགས་ར་སྤྲོད་བྱེད་པའི་སྒོ་ནས་བཤད་དགོས་ར། ད་དེ་ཚོ་ན་ང་དེ་ནས་ཁོ་ར་ལྟ་དུས་དང་པོ་རང་ནས་འོས་ཤོག་དེ་དཔེར་ན་འགོ་བཙུགས་པའི་སྐབས་སུ་ནས་ངེད་ཀྱིས་ཧ་གོ་སོང་། ད་དེ་འཆར་གཞི་དེ་ག་ལབ་དུས། ད་ཚོ་ང་ལ་ད་ཅིག་འོས་ཤོག་དེ་དཔེར་ན་དྲང་པོ་དྲང་རྐྱང་བདེན་པའི་བདེན་རྐྱང་དགོས་རེད་ད། ང་ཚོ་ད་རྩ་བ་ཉིད་ནས་ཁོ་ར་ད་ཅིག་ད་ལོ་དངོས་གནས་བྱས་ན་ད་སྤེན་པ་ཚེ་རིང་དངོས་གནས་ཁོ་རང་ཡར་སླེབས་པའི་གི་དེ་ནི་ཁྱོན་ནས་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ཡ། རྩ་བ་ཉིད་ནས་ཡོད་མ་རེད་ད། དམངས་གཙོའི་གི་དཔེར་ན་ལམ་ལུགས་དམངས་གཙོའི་གི་དཔེར་ན་ཅིག་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་ནས་ཕྱིན་པ་ཡིན་ན། ཡང་བསྐྱར་དཔེར་ན་re-elect བྱེད་དུས་ཡང་བསྐྱར་དཔེར་ན་ཡར་དཔེར་ན་འདེམས་པ་ལ་ལོ་ལྔའི་གི་ནང་དུ་ངེས་པར་དུ་ཆབ་སྲིད་ཐོག་ནས་དཔེར་ན་ལས་འགུལ་ག་རེ་སྤེལ་ཡོད་པ། དཔལ་འབྱོར་གྱི་ཐོག་ནས་དཔེར་ན་བསྡུ་སྒྲུབ་ག་རེ་བྱས་ཡོད་པ། སྤྱི་ཚོགས་ནང་ལ་དཔེར་ན་ད་ཅིག་ང་རང་ཚོ་གི་འཆམ་མཐུན་རྡོག་རྩ་གཅིག་སྒྲིལ་དབང་དུ་བྱས་པ་ན་ག་རེ་བྱས་ཡོད་པ་ལ་རོ། ད་དེ་ཚོ་ཐོག་ནས་ངེས་པར་དུ་མི་མང་ལ་མར་གསལ་བཤད་བྱས་ན་མི་མང་ལ་བསྟན་དགོས་ཀྱི་རེད། དེ་ངེས་པར་དུ་བསྟན་དགོས་རེད་ད། དེ་དངོས་གནས་ཁོ་རང་དམངས་གཙོ་གི་ད་ལམ་དང་ལུགས་སྲོལ་དངོས་གནས་འགྲོ་སྟངས་དེ་འདྲ་རེད། ག་ལ་དུ་རྒྱུ་མཚན་གང་གི་ཆེད་དུ་སྤེན་པ་ཚེ་རིང་ལོ་ལྔ་ལ་དཔེར་ན་འོས་ཤོག་སྤྲད་ཡོད་རེད་བ། འོས་ཤོག་སྤྲད་མཁན་གང་ན་མི་མང་གིས་སྤྲད་རེད་བ། མི་མང་གིས་འོས་ཤོག་སྤྲད་པ་སྐབས་སུ་འོས་ཤོག་སྤྲད་པ་དེ་ཡང་དཔེར་ན་སྤེན་པ་ཚེ་རིང་ཁོ་རང་ད་ང་ཚོ་ཅིག་བཙན་བྱོལ་བོད་རིགས་སྤུན་ཟླ་ད་ལོ་ལྔ་གི་སྲིད་སྐྱོང་ཡིན་ཟེར་ནས་ལོ་ལྔ་བསྡད་ཡོད་རེད། ཁོ་ལ་ཆེ་མཐོང་རག་ཡོད་རེད། གུས་ཞབས་རག་ཡོད་རེད། ད་ཅིག་ཁོ་རང་ལ་དཔེར་ན་སྲིད་སྐྱོང་གི་མིང་འཁྱེར་ནས་ཕྱོགས་བཞི་མཚམས་བརྒྱད་འཛམ་བུ་གླིང་གི་དཔེར་ན་ས་ཆ་དཔེར་ན་གང་ས་ག་ལ་ཕྱིན་པ་ན་ཁོ་ལ་ཆེ་མཐོང་རག་དགོས་ཡ་ཅིག་དང་ཁོ་ལ་གུས་ཞབས་བརྩི་བཀུར་རག་དགོས་ཡ་རྒྱུ་མཚན་ག་ལ་འདུག་མི་མང་གིས་ཡར་སྤྲད་སྐྱོར་རེད་བ། མི་མང་གོ། དེ་སོང་དེ་ལ་མར་feedback ལ་ད་དབྱིན་ཇི་ལབ་ན་ད་ང་རང་ཚོ་བོད་སྐད་ཐོག་ལབ་པ་ན་ད་དེ་ལ་བཀའ་དྲིན་རྗེས་དྲན་ཟེར་རོ། ད་མི་མང་གིས་ང་ལ་དཔེར་ན་འོས་ཤོག་འདི་འདྲ་སྤྲད་པས་རོ། དེ་གི་བཀའ་དྲིན་རྗེས་དྲན་ཁྱོད་རང་ཚོས་འོས་ཤོག་སྤྲད་པ་ནང་བཞིན་ངས་ལོ་ལྔའི་ནང་ལས་ཀ་འདི་བྱས་ཡོད་ལབ་མཁན་ཅིག་ངེས་པར་དུ་བསྟན་དགོས་ཀྱི་རེད། དེ་སོང་ད་ཅི། ལོ་ལྔ་གི་སྔོན་མ་གི་སྲིད་སྐྱོང་དེ་དཔེར་ན་ད་ཅི་ད་ལྟ་དཔེར་ན་སྲིད་སྐྱོང་དེ་ཡར་ཡང་བསྐྱར་དཔེར་ན་ཡར་ལངས་ཀྱི་ཡོད་པ་ན་དེ་རྩ་བ་ཉིད་ནས་ཁོ་རང་ག་རེ་ཅིག་འོས་ཤོག་གི་དཔེར་ན་སྲིད་སྐྱོང་གི་འོས་མི་གི་དཔེར་ན་ཅིག་མི་མང་དང་མཉམ་དུ་དྲི་བ་དྲི་ཚིག་བྱེད་པ་སྐབས་སུ་དེ་རྩ་བ་ཉིད་ནས་ཁོ་རང་འཛུལ་ཞུགས་བྱེད་མི་དགོས་པ་ཅིག་དང་ཅིག་བྱེད་མི་ཆོག་པ་ཅིག་རེད། དེ་ང་ཚོ་ད་ཅིག་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ད་ཅིག་འོས་ཤོག་གི་འགྲོ་སྟངས་རེད་མ་གཏོགས་འཛམ་བུ་གླིང་ནང་འགྲོ་སྟངས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཕིཌ་བེག་ལབ་མཁན་འདི་ཡིན་གཅིག་མིན་གཅིག་དགོས་ཡོད་རེད་དེ། དེ་མེད་ན་འགྲིག་གི་ཡོད་མ་རེད། དེ་མེད་ན་ཡང་ན་ཁོ་ཁོ་ར་ད་ཅིག་ད་ལོ་ལོ་ལྔ་ནས་རྩ་བ་ཉིད་ནས་ལངས་གི་མེད་ཟེར་ད་ཁོ་ར་འོས་ཤོག་དེ་ཡང་བསྐྱར་དཔེར་ན་སྲིད་སྐྱོང་ལ་མ་ལངས་པ་ཡིན་ན་རོ། དེ་ན་ང་ཚོ་གི་ད་སྲིད་སྐྱོང་གི་འོས་མི་ཡར་བཞེངས་པའི་སྐབས་སུ་མི་མང་དང་མཉམ་དུ་དྲི་བ་དྲི་རྩད་བྱེད་ཡ། མི་མང་གི་བསམ་ཚུལ་བསྟུན་ཡ། མི་མང་གི་དཔེར་ན་མི་མང་གི་ཡར་དཔེར་ན་དྲི་བ་དྲིས་བྱས་ནས་ད་ཁོ་རང་གི་མ་འོངས་པའི་དཔེར་ན་ད་ཅིག་འཆར་གཞི་ག་རེ་འདུག་དེ་ཚོ་དེ་ངེས་པར་དུ་མི་མང་ལ་ཧ་གོ་དགོས་དགོས་རེད་མ་གཏོགས་རོ། དེ་ཁྱོན་ནས་ཧ་གོ་མ་བཅུག་བྱས་ཁོ་རང་ད་ག་ས་ཕར་བཞག་བཞག་ནས། དེ་ནས་འོས་གཞི་ལྷན་ཁང་འགན་འཛིན་ཡོང་དེ། འདས་པའི་སྐབས་སུ་ག་རེ་བྱས་པ་དེའི་སྐོར་ལ་བཤད་ཆོག་མ་རེད། བཤད་རྒྱུ་ཡོད་མ་རེད། བཤད་དགོས་ཡ་ཡོད་མ་རེད་བརྗོད། དེ་ཚོ་དངོས་གནས་ཁོ་རང་ག་ལ་ད་དེ། བཤད་པ་ཡིན་ན་ད་དམངས་གཙོ་གི་ལམ་ལུགས་དང་མཐུན་གྱི་ཡོད་མ་རེད། ད་དམངས་གཙོ་གི་ལམ་ལུགས་དེ་འགལ་གྱི་ཡོད་རེད། དམངས་གཙོ་གི་སྒྲིག་གཞི་དེ་འགལ་ཡོད་རེད། ད་ང་ཚོ་གི་ཅིག་ཁ་ནས་ལབ་བསྡད་ན་ད་ཅིག་ང་རང་ཚོ་ཐབས་སྡུག་པོ་སྐྱོ་བོ་དེ་འདྲ་ཅིག་ལབ་བསྡད་ན་ཡག་པོ་ཡོད་མ་རེད་མ་གཏོགས། ང་ཚོ་ལ་རྒྱལ་ཁབ་ཡོད་མ་རེད། རང་བཙན་ཡོད་མ་རེད། ངོ་སྤྲོད་ལག་ཁྱེར་ཚད་ལྡན་ཅིག་ཡོད་མ་རེད། དེ་སོང་ཙང་ཡིན་ན་ཡང་ང་ཚོ་གི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་གཞུང་ལབ་མཁན་དེ་རྡ་རམ་ས་ལར་ཆགས་བསྡད་འདུག་རྒྱ་གར་ལབ་མཁན་དེ་དམངས་གཙོའི་གི་ལམ་དང་ལུགས་སྲོལ་གྱི་རྗེས་སུ་འབྲང་མཁན་ལ་འཛམ་བུ་གླིང་གི་ནང་ལ་ཨང་ཀི་དཔེར་ན་བཞི་པ་ལྔ་པ་དེ་ཚོ་ནང་སླེབས་དགོས་རེད་ད། དེ་འདྲའི་གི་དཔེར་ན་དམངས་གཙོ་གི་ལམ་དང་ལུགས་སྲོལ་དངོས་གནས་ཧ་ལས་ཀྱི་དཔེར་ན་ཅིག་དཔལ་དུ་ཕྱུག་པའི་རྒྱལ་ཁབ་དེའི་ནང་ལ་ང་ཚོ་བསྡད་ཡོད་དུས། ང་རང་ཚོ་གི་དཔེར་ན་དམིགས་བསལ་འདི་མེད་ན་ང་ཚོ་ཡང་མིག་ལྟ་ཡང་འདྲེས་བྱས་ནས་རྒྱ་གར་གྱི་ནང་ལ་འོས་ཤོག་བླུགས་པའི་སྐབས་སུ་ཁོང་ཚོ་གི་འོས་མི་དེ་ཚོ་མི་མང་དང་དཔེར་ན་ཅིག་བསམ་ཚུལ་དེ་དྲི་བ་དྲི་རྩད་བྱེད་ཡ། འོས་ཤོག་དཔེར་ན་འདི་བྱེད་ཡ། ད་ཅིག་ཨི་ལེག་ཤན་ཀེམ་པེན་ལབ་རོགས། ད་ང་ཚོ་དེ་དཔེར་ན་ཀེམ་པེན་བྱེད་ན་ཧ་ལས་དེ་འདྲ་རྒྱ་ཆེན་པོ་དེ་འདྲ་བྱེད་ཡ་ཡོད་མ་རེད་དེ། ཨི་ལེག་ཤན་ཀེམ་པེན་བྱེད་མ་ཐུབ་པས་ན་ངེས་པར་དུ་མི་མང་གིས་དཔེར་ན་ཁོ་རང་ཚོའི་བསམ་ཚུལ་ལ་དཔེར་ན་ཅིག་རོགས་དྲི་བ་དྲིས་ལན་བྱེད་ཀྱི་དཔེར་ན་གོ་སྐབས་སྤྲད། ཨོ་དེ་འདྲ་བྱེད་དགོས་དེ་དངོས་གནས་གལ་ཆེན་པོ་རེད། དེ་སོང་ཙང་ད་ད་ལོའི་འོས་ཤོག་དེ་ངས་དྲང་པོ་བྱེད་མ་སོང་ལབ་ཀྱི་རྒྱུ་མཚན་ག་ལ། ད་མི་མང་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ཁག་ཡོད་མ་རེད། དམངས་གཙོ་གི་འགྲོ་སྟངས་དེ་ཧ་མ་གོ་དུས། དེ་ནས་ད་ཅིག་སྤེན་པ་ཚེ་རིང་ཁོ་དཔེར་ན་ད་ཅིག་འོས་གཞི་ལྷན་ཁང་འགན་འཛིན་གྱིས་ཅིག་མི་མང་དང་མཉམ་པོ་དཔེར་ན་དྲི་བ་དྲི་རྩད་བྱེད་མི་དགོས་དུས། ད་ཁོས་ཀྱི་དཔེར་ན་ཧ་ལས་ཀྱི་དཔེར་ན་བྱས་རྗེས་ཆེན་པོ་ཞེ་པོ་ཅིག་བཞག་ཡོད་འདུག་བསམ་ཙང་དེ་འདྲའི་དཔེར་ན་ཅིག་ང་རང་ཚོ་ད་ཅིག་ག་ལ་དེ་ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་མེད་མཁན་ད་དེ་འདྲ་ཅིག་དེ་འདྲ་དྲན་མི་སྲིད་པ་མ་རེད། ཁོ་རྩ་བ་ཉིད་ནས་ཁོ་ལ་དྲི་བ་དྲི་རྩད་བྱོས། དངོས་གནས་བྱས་ན། དྲི་བ་དྲི་རྩད་དཔེར་ན་ཅིག་མི་མང་མཉམ་པོ་དྲི་བ་དྲི་རྩད་མ་བྱས་པ་ན་དེ་སྡུག་ག་རེད་མ་གཏོགས་དེ་ཡག་ག་མ་རེད། དེ་སྡུག་ག་ཡིན་པའི་རྒྱུ་མཚན་ག་ལ་མི་མང་གི་ཐོབ་ཐང་འཕྲོག་གི་ཡོད་རེད། དེ་ལ་ང་ཚོ་ད་ཌེ་མོ་ཀ་རེ་ཊིག་རའིཊ་ལབ་དང་དམངས་གཙོ་གི་ཐོབ་ཐང་ལབ་མཁན་ཅིག་ཡོད་ར། དེ་དམངས་གཙོ་གི་ཐོབ་ཐང་ཞིག་དེ་ཆགས་དགོས་རེད། ཟེར་ཙང་དེ་དམངས་གཙོའི་ཐོབ་ཐང་དེ་འཕྲོག་གི་ཡོད་རེད། ད་འོས་གཞི་ལྷན་ཁང་འགན་འཛིན་དུ་དངོས་གནས་ཁོ་རང་ང་རང་ཚོ་ཅིག་ཡ་དཔེར་ན་ད་ཅིག་ཡ་འདེམས་བསྐོ་བྱས་ནས་དཔེར་ན་བསྐོ་བཞག་བྱས་བཞག་ཆོག་གི་འོས་གཞི་ལྷན་ཁང་འགན་འཛིན་དེ་ཚོ་ལ་དངོས་གནས་ཆབ་སྲིད་ཐོག་ནས་ད་ཅིག་གོ་རྟོགས་དང་ཤེས་རྟོགས་ཡོད་པའི་དབང་དུ་བྱས་པ་ན་སྤེན་པ་ཚེ་རིང་ལ་ངེས་པར་དུ་ལོ་ཅིག་འོས་ཤོག་སྐབས་སུ་ཅིག་འོས་ཤོག་ཡ་ད་ཁོ་རང་འོས་མི་ཡ་བཞེངས་ཀྱིན་ལབ་ཚར་བ་ཡང་བསྐྱར་ལོ་ལྔ་དེ་ད་ཅིག་བཞེངས། མི་མང་དང་མཉམ་དུ་ངེས་པར་དུ་དཔེར་ན་ཅིག་ལོ་མཇལ་འཕྲད་བྱེད་བཅུག་མི་མང་གི་དཔེར་ན་བསམ་ཚུལ་ག་རེ་འདུག་མི་མང་གི་དྲི་བ་དྲིས་ལན་བྱེད་ལ་ཕར་ལན་རྒྱབ། དེ་ཚོ་ད་ཅིག་ངོ་མ་ཁོ་རང་གི་ནོར་བ་དང་འཁྲུལ་བ་བྱེད་ཕྱོགས་དེ་ཚོ་ལ་དགོངས་དག་ཐུགས་བདེན་ཞུ། དེ་འགྲོ་སྟངས་རེད་ད་དེ། དེ་དངོས་གནས་འགྲོ་སྟངས་རེད། སྤེན་པ་ཚེ་རིང་ཁོ་རང་འོས་ཤོག་ཆ་ཚང་ཐོབ་ཚར་ར་དེ་ནས་དྲ་རྒྱ་ཁག་ཐོན་བྱས་ནས་ཅིག་ཞུ་བ་ཅིག་གི་ད་ཁོ་ནམ་རྒྱུན་དཔེར་ན་ཅིག་མི་སེམས་པ་ཆུང་ཆུང་དངོས་གནས་ཁོ་རང་ཅིག་ཞུ་བ་ཅིག་ཡ་རབས་སྤྱོད་བཟང་ཡིན་མདོག་མདོག་བྱས་ནས་ཨི་མོ་ཤོ་ནལ་ལབ་ད་དབྱིན་ཇི་གི་ལབ་དང་ཅིག་ཚོར་བ་ཤུགས་ཅིག་བསྟན་གི་འདུག་བ། དེ་ཚོ་ཕན་གི་མ་རེད། གང་ཡང་ཕན་གི་མ་རེད། དེ་སོང་ད་འོས་ཤོག་དཔེར་ན་ཡ་དཔེར་ན་འོས་ཤོག་མ་བསྡུ་བའི་སྐབས་སུ་རོ། ད་ལྟ་འོས་གཞི་ལྷན་ཁང་འགན་འཛིན་གྱིས་ད་འོས་ཤོག་གི་སྒྲིག་གཞི་དེ་དཔེར་ན་གཞིར་བཟུང་བྱས་འགྲོ་དགོས་དུས་དུས་ཚོད་དེ་ཚོད་ཅིག་ལ་དེ་ནས་ད་འོས་མི་དེ་ཚོ་གི་མི་མང་མཉམ་པོ་དྲི་བ་དྲི་རྩད་བྱས་ཆོག་ད་ཉི་མ་འདི་ནས་བཟུང་སྟེ་དེ་ནས་རྩ་བ་ཉིད་ནས་བྱས་མི་ཆོག་ཟེར་ཁོ་དུས་ཚོད་ཏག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 ་བཞག་ཡོད་རེད་བ། དེ་སོང་ད་ད་དེའི་རིང་ད་ལ་ངེས་པར་དུ་སྤེན་པ་ཚེ་རིང་ཁོ་རང་ཡིན་ན་རེད་བ་ཅིག་གཞིས་ཆགས་དེ་ཚོ་ལ་འགྲོ་མི་དགོས་དུས་མི་འགྲོ་རེད་བ། འགྲོ་མ་རན་དུས་མི་འགྲོ་རེད་བ། དེ་ནས་འགྲོ་ཡས་ཀྱི་དཔེར་ན་དུས་ཚོད་དེ་ལ་ཏག་ཏག་འགྲོ། མི་མང་ལ་དཔེར་ན་དྲི་བ་དྲི་རྩད་བྱེད་བཅུག་རེད་བ། དེ་བྱེད་དགོས་དུས་དཔེ་གལ་ཆེན་པོ་རེད། དེ་རྩ་བ་ཉིད་ནས་བྱས་མ་སོང་བ། དེ་མ་བྱེད་དུས་ག་ལ་དུ་སྤེན་པ་ཚེ་རིང་ད་ལོ་དཔེར་ན་ཅིག་འོས་ཤོག་ཕོན་ཆེན་པོ་ཞེ་པོ་ཅིག་གིས་ཐོབ་པ་རེད། ད་དེ་ལ་ཁོང་ཚོ་གིས་ད་ཅིག་ཌེ་མོ་ཀ་རེ་ཊིག་ཕྱོགས་ནས་ཝིག་ཊོ་རི་ལབ་དང་ཝིག་ཊོ་རི་ཨོཕ་ད་ཌེ་མོ་ཀ་ར་སི་ལབ་དང་ཅིག་དམངས་གཙོ་གི་དཔེར་ན་ད་ཅིག་རྒྱལ་ཁ་རེད་ལབ་མཁན་བྱུང་ར། དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་དངོས་གནས་ཁོ་ར་ད་ཅིག་དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་ནས་ཕྱིན་པ་ཡིན་ན་རེད་བ། དམངས་གཙོ་གི་ཐོབ་ཐང་ལབ་མཁན་དེ་ལ་ངེས་པར་དུ་ཁྱད་ཆོས་གཉིས་ཚང་དགོས་ཀྱི་རེད། གྲངས་མང་པོ་གཅིག་པུ་ཡོད་པའི་རྒྱུ་མཚན་གྱིས་ག་ན་གྲངས་ཀྱི་སྒོ་ནས་ཐོབ་པ་ཡིན་ན་དེ་དམངས་གཙོ་གི་ཐོབ་ཐང་ལ། ང་ཚོ་གི་དངོས་གནས་ཁོ་ར་ད་དམངས་གཙོ་གི་དཔེར་ན་ཅིག་རྒྱལ་ཁབ་དམངས་གཙོ་གི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ན་དེ་དམངས་གཙོ་གི་རྒྱལ་ཁ་བརྩི་གི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་བརྩི་གི་མ་རེད། དམངས་གཙོ་གི་དཔེར་ན་ཅིག་ཐོབ་ཐང་ལབ་མཁན་དཔེར་ན་དམངས་གཙོ་གི་རྒྱལ་ཁ་ལབ་མཁན་དེ་ལ་གྲངས་གཅིག་པོ་མ་ཡིན་པ་གྲངས་དེ་ཡང་དཔེར་ན་སྤུས་ཀ་ཡོད་ཀྱོག་ལ་དུ་ཀོ་ལི་ཊི་དང་ ཀོན་ཊི་ཊི་ལབ་འདུག་དེ་སོང་ན་གྲངས་ཀྱི་སྒོ་ནས་ཐོབ་པ་དེ་ཡང་དཔེར་ན་ཅིག་ཁྱད་ཆོས་དཔེར་ན་ད་ཁྱད་ཆོས་ལྡན་པའི་སྒོ་ནས་ཐོབ་པ་རེད་བ། དེ་སོང་ད་དེ་ཅིག་སྤུས་ཀ་ཡོད་པ་རྒྱུ་དག་ཡོད་པ་ལབ་དུས་ག་ལ་རེད། དེ་སོང་ད་འོས་ཤོག་བླུག་མཁན་དེ་ཚོ་ཚང་མ་ལ། རེད་བ། འོས་ཤོག་བླུག་མཁན་ཚང་མ་ལ་འོས་ཤོག་གི་དཔེར་ན་ཅིག་གོ་རྟོགས་ཤེས་མཁན། འོས་ཤོག་གི་རིན་ཐང་ཤེས་མཁན། རེད་བ། འོས་ལབ་མཁན་དེ་ལ་དཔེར་ན་ཅིག་ཆེ་མཐོང་དཔེར་ན་ཧ་གོ་མཁན་བྱོས་ར། དེ་འདྲ་ཡོད་ཀྱོག་མི་རྐྱང་རྐྱང་གིས་ཡར་བླུགས་བྱས་ནས་སྤེན་པ་ཚེ་རིང་ད་84%གིས་ཐོབ་པ་ཡིན་ན། དེ་ནས་དངོས་གནས་ཁོ་ར་ད་སྤེན་པ་ཚེ་རིང་ཁོ་ར་མང་གཙོ་གི་ད་ཅིག་དངོས་གནས་རྒྱལ་ཁ་རེད། རེད་བ། ད་དེ་འདྲའི་རྒྱལ་ཁ་ཐོབ་ཡ་ལ། སྤེན་པ་ཚེ་རིང་ཁོ་རང་གི་ལོ་ལྔའི་ནང་ལ་བསྟན་དགོས་ར། དེ་ལོ་ལྔ་ནང་ཁོ་གང་ཡང་སྟོན་ཡ་ཡོད་མ་རེད། ལོ་ལྔ་ནང་ཁོས་ཀྱི་དཔེར་ན་བྱས་རྗེས་གང་ཡང་བཞག་ཡོད་མ་རེད། ཡང་ན་དཔལ་འབྱོར་ཐོག་ནས་བསྟན་ཡོད་མ་རེད། ཡང་ན་དངོས་གནས་ཁོ་རང་གི་ཆབ་སྲིད་ཀྱི་ཐོག་ནས་དམིགས་བསལ་ཁོས་ཀྱི་དཔེར་ན་ཅིག་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད། དེ་ནས་ང་རང་ཚོ་ཆོལ་ཁ་གསུམ་ཆ་གི་དཔེར་ན་གཅིག་སྒྲིལ་གྱི་སྒོ་ནས་གཅིག་ཏུ་སྒྲིལ་ཡས་ཀྱི་དངོས་གནས་ཁོ་རང་ཅིག་གཏམ་བཤད་འདྲ་བོ་དང་གསུང་བཤད་འདྲ་བོ་དེ་ཁོས་དཔེར་ན་ཚར་གཅིག་ཕན་ན་ཕལ་ཆེར་གནང་ཡོད་ན་བསམ་ས་འདྲ་བོ། དེ་འདྲ་ང་ཚོ་ད་ཐེ་ཚོམ་ཟ་དགོས་ཆགས་དགོས་ར། དེ་ཙང་དེ་མེད་པ་ཡིན་ན་སྤེན་པ་ཚེ་རིང་དངོས་གནས་ཁོ་རང་ཅིག་61%ལ་དོ་ད་དེ་100%ནས་61ཡོད་དེ་ལ་དེ་རྩ་བ་ཉིད་ནས་ཁོ་ད་ཡིད་མ་ཆེས་པ་རེད། ད་དེ་རྩ་བ་ཉིད་ནས་ཁོ་རང་དེ་སོང་ཙང་། དེ་མ་གཏོགས་དེ་ནས་ཅིག་དངོས་གནས་ཁོ་རང་བདེན་པ་དང་དྲང་པོ་དྲང་རྐྱང་སྒོ་ནས་ཁོ་རང་ཐོབ་པ་ཡིན་ན་དེ་ལ་ང་ཚོས་བཤད་ས་ཡོད་མ་རེད། དེ་ལ་ང་ཚོས་རྩོད་བརྒྱབ་ན་འགྲིག་གི་ཡོད་མ་རེད་དེ། དེ་དམངས་གཙོ་གི་ཐོབ་ཐང་ཞིག་དངོས་གནས་ཁོ་རང་དམངས་གཙོ་གི་རྒྱལ་ཁ་ཐོབ་ཡིན་ན་དེ་ལ་ང་ཚོ་གིས་ད་ཁས་ལེན་དགོས་རེད། ཡང་དཔེར་ན་དམངས་གཙོ་གི་རྒྱལ་ཁ་ཐོབ་མཁན་དེ་ལ་དངོས་གནས་ང་ཚོ་གིས་བསྔགས་བརྗོད་བྱེད་དགོས་རེད། རེད་བ། དེ་ལ་བཀྲ་ཤིས་བདེ་ལེགས་ལབ་དགོས་རེད། ཡིན་ན་ཡང་། དེ་ནས་ཅིག་ད་ལྟ་དཔེར་ན་སྤེན་པ་ཚེ་རིང་དཔེར་ན་61%གིས་ཐོབ་པ་རེད། ད་ཅིག་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ད་སྐད་ཆ་ཅིག་ག་ལབ་ད། དམངས་གཙོ་གི་ད་ཅིག་ལམ་སྲོལ་དམངས་གཙོ་གི་དཔེར་ན་འགྲོ་སྟངས་རྩ་བ་ཉིད་ནས་ཁོ་རང་ད་ཅིག་མི་ཤེས་མཁན་གྱི་མི་མང་པོ་ཅིག་གིས་ད་ག་ས་དཔེར་ན་ད་དམངས་གཙོ་གི་རྒྱལ་ཁ་རེད་ལབ་བསྡད་ཀྱི་འདུག་དེ་དམངས་གཙོ་རྒྱལ་ཁ་རེད་ཟེར་ན་དེ་རྦད་ཁོ་རང་སྔ་དྲགས་པ་རེད། དེ་དམངས་གཙོ་རྒྱལ་ཁ་རེད་ལབ་རྒྱུ་ར། དེ་དམངས་གཙོ་གི་རྒྱལ་ཁ་རེད་འདུག་དང་མི་འདུག་དང་པོ་འོས་ཤོག་བླུགས་པའི་སྐབས་སུ་བླུགས་སྟངས། སྤེན་པ་ཚེ་རིང་ཁོ་རང་གི་འོས་ཤོག་གི་ནང་ལ་དཔེར་ན་ཅིག་ཆ་ཤས་ལེན་སྟངས་དེ་ཚོ་ཚང་མ་ལ་བལྟ་དགོས་རེད། ཆ་ཤས་ཁོས་ལེན་སོང་བས། ཆ་ཤས་རྩ་བ་ཉིད་ནས་ལེན་ཡོད་མ་རེད། དེ་ངེས་པར་དུ་ཆ་ཤས་ལེན་དགོས་རེད། དེ་སྔོན་ལ་ང་རང་ཚོ་གི་དཔེར་ན་ཅིག་བོད་མི་སྒྲིག་འཛུགས་ཀྱི་དཔེར་ན་ཅིག་ང་རང་ཚོ་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་དཔེར་ན་འོས་ཤོག་གི་འགྲོ་སྟངས་དེ་དང་དམངས་གཙོ་རྒྱལ་ཁབ་ཀྱི་འོས་ཤོག་གི་འགྲོ་སྟངས་བྱས་པ་ན་དམངས་གཙོ་རྒྱལ་ཁབ་ཀྱི་འོས་ཤོག་གི་འགྲོ་སྟངས་དེ་རྩ་ཆེ་གི་རེད། རེད་བ། ག་ལ་དུ་ང་ཚོ་དམངས་གཙོ་གི་རྒྱལ་ཁབ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་མང་གཙོའི་གསོལ་རས་གནང་ཟེར་ལ་མང་གཙོ་ལབ་མཁན་དེ་སྐྱེ་ས་ག་བ་ནས་སྐྱེ་བ་རེད། སྐྱེ་བ་ལེན་ས་ག་བ་ནས་ལེན་པ་རེད། ག་བ་ནས་འཁྲུངས་པ་ལ་དུ། རེད་བ། དེ་ད་ལྟ་ང་ཚོ་གྷི་རིས་ལབ་མཁན་རྒྱལ་ས་དེ་གི་རེད་བ། ཨེ་ཐེན་ལབ་ཟེར་དེའི་ནང་འཁྲུངས་པ་རེད། ཀི་ལ་སི་ཊན་ལབ་མཁན་ཅིག་མི་བརྗོད། ཀི་ལ་སི་ཊན་ལབ་མཁན་དེ་གི་དམངས་གཙོ་གི་དངོས་གནས་ཁོ་རང་དང་པོ་འཛུགས་སྐྲུན་བྱེད་མཁན་ཁོ་རེད། ཁོས་གི་འཛུགས་སྐྲུན་བྱས་པ་རེད། དེ་སོང་ད་དེ་ནས་བཟུང་སྟེ། དེ་ནས་ཨ་མེ་རི་ཀ་ལ་ད་ལྟ་གི་དཔེར་ན་དམངས་གཙོ་གི་དངོས་གནས་ཁོ་རང་ཅིག་ལམ་དང་ལུགས་སྲོལ་ཡག་པོ་ཡོད་དགོས་ཡ་དེ་སུས་བཟོས་པ་རེད། དམངས་གཙོ་གི་དཔེར་ན་ད་ཅིག་བླ་མ་ལབ་དགོས་རེད། དམངས་གཙོ་དཔེར་ན་ད་ཚོ་ལ་ང་རང་ཚོ་གི་ད་བཀའ་དྲིན་ཆེ་ཤོས་དེ་སུ་རེད་ལབ་དུས་འཛམ་བུ་གླིང་གི་ནང་ལ་ཀི་ལ་སི་ཊན་ལབ་མཁན་དེ་ཆགས་དགོས་རེད་ད། ཁོ་མེད་ཀི་ལ་སི་ཊན་ལབ་ད། དེ་སོང་ལ་ད་ཅིག་གྷི་རིག་གི་མིང་རེད་ད། དེ་སོང་མིང་དེ་ཁ་ནས་བཏོན་དུས་ཏོག་ཙམ་དཀའ་ལས་ཁག་པོ་རེ་ཡོད་རེད། དེ་ངོ་མ་ད་ཅིག་དེ་སོང་ད་ད་ཅིག་དམངས་གཙོ་གི་དཔེར་ན་རྒྱལ་ཁ་ཐོབ་ལབ་དགོས་ཟེར་ཡིན་གཅིག་མིན་གཅིག་གྲངས་ཀ་དཔེར་ན་གྲངས་ཀ་མང་པོ་ཡོད་དགོས་ལ་ངེས་པ་ཡོད་མ་རེད། ད་ལྟ་དཔེར་ན་ཀི་ལ་སི་ཊན་ལབ་མཁན་དེ་གི་དམངས་གཙོ་གི་དང་པོ་དཔེར་ན་ཅིག་ལམ་དང་ལུགས་སྲོལ་དེ་དག་དཔེར་ན་འཛུགས་སྐྲུན་བྱེད་པའི་སྐབས་སུ་ན་ཁོ་རང་གྲངས་ཉུང་མི་རིགས་ཆགས་པ་རེད། ཁོ་རང་གྲངས་ཉུང་མི་རིགས། དེའི་ནང་ནས་དངོས་གནས་ཁོ་རང་ཅིག་དཔལ་འབྱོར་གྱི་ཐོག་ནས་དཔེར་ན་ཉམ་ཐག་པ་ལོ་བ། ཅིག་ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱས་པ་ན་ཅིག་དམའ་བོ། རིགས་དང་རུས་པའི་ཐོག་ནས་བྱས་པ་ན་རིགས་དཔེ་དམའ་བོ་ལོ་བ། ཡིན་ན་ཡང་ཀི་ལ་སི་ཊན་ལབ་མཁན་དེ་སེམས་ཤུགས་རྩ་བ་ཉིད་ནས་ཆག་ཡོད་མ་རེད། དེའི་སྐབས་སུ་ད་ཅིག་གྷི་རིས་ནང་ཡོད་རྒྱུ་ད་དེ་དུས་ཡོད་ཅིག་གྷི་རིས་ནང་ལ་མི་འདྲ་མིན་ཡོད་རེད་ཡ། དེ་ལྟར་སོ་ད་ཅིག་གྷི་རིས་ནང་སྐྱེས་རྒྱུ་རང་མ་རེད། དེ་རོ་མ་ན་ལ་དོ་ཕྱོགས་བཞི་མཚམས་བརྒྱད་འདི་ཅིག་དེ་ནས་ཕ་གི་ལ་ད་འདི་ལ་ཨོ་ལོ་གོ་ཤི་ལ་དོ་ཨོ་ལོ་གོ་ཤི་ལ་དོ་མི་ཕྱུག་པོ་དཔེ་ཆ་ཡོད་རྒྱུ་ད་ཅིག་ནོར་དོ་དཔེར་ན་རྗེས་སོ་ལ་དཔེར་ན་ཧ་ལས་ཀྱི་དཔེར་ན་མང་པོ་ཡོད་རྒྱུ་ད་དེ་ཚོ་གི་ཅིག་ག་ལ་ད་གཞུང་གི་དཔེར་ན་དབང་ཆ་གཞུང་གི་སྐུ་དབང་དེ་ཚོ་ཚང་མ་ཁོ་རང་ཚོ་གི་འཇུ་ནས་རེད་བ། ལོ་མང་པོ་ལྷག་རེད་ད། དེ་སོང་ད་ཅིག་ཡེ་ཤུ་གི་དཔེར་ན་བླ་མ་ལབ་དགོས་རེད་བ། ཡེ་ཤུ་གི་དཔེར་ན་ད་སྐྱབས་མགོན་ལབ་ཁོ་རང་ཚོ་ལབ་ན། ད་དེ་དཔེར་ན་ཕལ་ཆེར་མ་འགྲོ་བ་ལོ་500ཡིན་ན་508ས་ཀྱི་སྔོན་རེད་བ། དེའི་སྔོན་ལ་ད་ང་ཚོས་ད་ལྟ་མང་གཙོ་ལབ་མཁན་བྱོས་ར་ཌི་མོ་ཀི་ར་སི་ལབ་མཁན་བྱོས་ར་དེ་འགོ་བཙུགས་པ་རེད། སྤྱིར་བཏང་ཌི་མོ་ཌི་མོ་ལབ་མཁན་དེ་སྤྱིར་བཏང་ལ་ད་མི་ལ་ལབ་ཀྱི་འདུག་བ། དེ་ཅི་དེའི་ཚིག་དེ་སྤྱིར་བཏང་ད་གྷི་རིག་ལབ་འདུག་གྷི་རིས་དང་དེ་ལེ་ཊིན་གྱི་རེད་འདི་རེད་བ། དེ་སོང་ད་ དེ་བདེ་མོ་ལབ་དུས་མི་ལབ་ཀྱི་ར། ཀ་ར་ཏི་ལབ་དུས་ད་ཅིག་དེ་ལབ་དུས་ཐོབ་ཐང་འདྲ་བོ་དང་དེ་ནས་ཅིག་མང་གཙོའི་ཐོབ་ཐང་ལབ་མཁན་ཅིག་ཡོད་ར། དེ་ལབ་ད་དེ་སོང་ཙང་ད་ཀ་ལ་སི་ཊར་ལབ་མཁན་དེ་གི་འཛུགས་སྐྲུན་བྱས་པ་རེད་བ། དེ་ད་ང་ཚོ་དེ་དང་གཞི་བཟུང་བྱས་ནས་ངེས་པར་དུ་འགྲོ་དགོས་པ་རེད། འོས་ཤོག་བླུགས་པའི་སྐབས་སུ་ན། ཅེས་ད་ལོ་དཔེར་ན་འོས་བསྡུ་ལྷན་ཁང་འགན་འཛིན་གྱིས་ཁོ་རང་གིས་དཔེར་ན་ཅིག་ལམ་དང་ལུགས་སྲོལ་ཁྱོན་ནས་མེད་ཀྱོག་གི། སྔོན་མ་གི་དཔེར་ན་སྲིད་སྐྱོང་གི་དཔེར་ན་ཅིག་ལས་ཐོག་སྲིད་སྐྱོང་དེ་ཡང་བསྐྱར་དཔེར་ན་སྲིད་སྐྱོང་བཞེངས་ཡས་ལ་མི་མང་ལ་ཐོབ་ཐང་ཁྱོན་ནས་མ་སྤྲད། དྲི་བ་དྲིས་ལན་གྱི་དཔེར་ན་ཐོབ་ཐང་མ་སྤྲད། མི་མང་གིས་དཔེར་ན་འོས་ཤོག་སྟོང་པ་དེ་གཅིག་པོ་སྤེན་པ་ཚེ་རིང་ཁོ་རང་གིས་ཟ་བསྡད་པ་རེད་མ་གཏོགས་སྤེན་པ་ཚེ་རིང་ཁོ་རང་གིས་མི་མང་ལ་གང་ཡང་སྤྲད་ཡོད་མ་རེད་བ། དམངས་གཙོའི་ལམ་དང་ལུགས་སྲོལ་གྱི་དབང་དུ་བྱས་པ་ཡིན་ན་སྲིད་སྐྱོང་བཞེངས་མཁན་དེ་ཡར་དཔེར་ན་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡར་བཞེངས་པའི་སྐབས་སུ་སྤྱི་འཐུས་ལ་མི་མང་གིས་ཆེ་མཐོང་སྤྲད་ནས་འོས་ཤོག་སྤྲད་པའི་སྐབས་སུ་སྤྱི་འཐུས་ཁོ་རང་ཚོ་ནས་མི་མང་ལ་བསམ་ཚུལ་སྟོན་ཡག་གི་གོ་སྐབས་སྤྲད། རེད་བ། རེད་བ། བསམ་ཚུལ་སྟོན་ཡག་གི་གོ་སྐབས་སྤྲད། མི་མང་གིས་དཔེར་ན་དྲི་བ་དྲིས་ལན་དེ་ཚོ་ལ་ལན་བརྒྱབ། འདི་བྱས་ཡོད་ལ་དེ་ལ་ཕིཌ་བེག་ལབ་རེད། ང་རང་ཚོ་ད་བོད་སྐད་ཐོག་ལ་ན་དཔེར་ན་བཀའ་དྲིན་རྗེས་དྲན་ལབ་རེད་བ། ཁྱོད་རང་གིས་ང་ལ་འོས་ཤོག་སྤྲད་པའི་རྒྱུ་མཚན་གྱིས་ཁྱོད་རང་གི་བསམ་ཚུལ་ག་རེ་ཡོད་པ། ཁྱོད་རང་གི་དྲི་བ་དྲིས་ལན་ག་རེ་ཡོད་པ་དེ་ཚོ་ཚང་མ་ལ་ལན་རྒྱག་ད་འདི་འདྲ་བྱས་ནས་ང་ཚོ་ད་སྤེན་པ་ཚེ་རིང་ཁོ་རང་ད་ལྟ་འོས་ཤོག་ཐོབ་ཚར་བའི་སྐབས་སུ་ནུས་པ་མཉམ་སྤུངས་དང་ཅིག་ཡང་དེ་ཚིག་སྙན་པོ་དེ་ཁོས་བེད་སྤྱོད་བཏང་རེད་བ། ནུས་པ་མཉམ་དུ་སྤུངས་ལབ་མཁན་ཅིག་དེ་འདྲ་ཅིག་ལ་སྤུངས་དགོས་རེད་ད། ནུས་པ་མཉམ་དུ་སྤུངས་ལབ་དུས་ད་དེའི་སྐབས་སུ་ན་ཧ་གོ་གི་རེད། དྲི་བ་དྲི་ཚིག་གི་དཔེར་ན་གོ་སྐབས་འདྲ་བོ་སྤྲད་པ་ཡིན་ན། ད་མི་མང་ལ་ག་རེ་ཅིག་བརྒྱ་ཆ་100་ནས་100་ཁོ་རང་བློས་ཐག་དཔེར་ན་ཅིག་མ་འོངས་པ་འགྱོད་པ་ཁྱོན་ནས་སྐྱེ་མ་དགོས་ཅིག་ག་ལ་ཁོ་རང་ཚོ་གི་དྲི་བ་དྲིས་པའི་རོ། དྲི་བ་དྲིས་པའི་སྐབས་སུ་ད་ཅིག་ད་ལྟ་དཔེར་ན་སྲིད་སྐྱོང་གི་འོས་མི་བཞེངས་མཁན་དེ་གིས་ལན་རྒྱག་གི་རེད་བ། ད་ལན་རྒྱག་པའི་སྐབས་སུ་ལན་དེ་ལ་ལྟ་བྱས་ནས་ཨེ་ནི་འོས་ཤོག་བླུག་ཡས་ཀྱི་ཁོ་རང་ཚོ་ཐག་གཅོད་བྱེད་ཀྱི་འདི་བྱུང་གི་རེད་བ། རེད་བ། གོ་སྐབས་ཅིག་རག་གི་རེད་བ། ད་དེ་མ་ཡིན་པ་དེ་ནས་ཅི། འོ་ད་དེ་འདྲ་འདྲ་བོ་ཅིག་བྱས་བསྡད་པའི་སྐབས་སུ་དེ་ནས་ད་ང་ཚོ་ད་ལོ་གི་དཔེར་ན་འོས་ཤོག་ཅིག་རེད་བ། དེ་སྤྱིར་བཏང་ཁོ་རང་ད་དམངས་གཙོ་གི་ལམ་དང་ལུགས་སྲོལ་ཅིག་འགྲོ་བྱས་ནས་འོས་ཤོག་དེ་བླུགས་ཡོད་ལབ་ན་རྩ་བ་ཉིད་ནས་ཁོ་རང་བླུགས་ཡོད་མ་རེད་ལབ་ན་དེ་ཅིག་མ་འགྲིག་པ་ཡོད་མ་རེད། རེད་བ། ཅིག་དམངས་གཙོ་ལབ་མཁན་དེ་སྤྱིར་བཏང་མི་མང་གིས་དཔེར་ན་ཅིག་འོས་ཤོག་སྤྲད་འོས་ཤོག་དེ་དཔེར་ན་ཡིག་སྒམ་ནང་ལ་དཔེར་ན་ཤོག་གུ་དེ་བླུགས་པ་ཙམ་ལ་དེ་ང་ཚོ་དམངས་གཙོ་གི་འོས་ལབ་གི་མ་རེད། དམངས་གཙོ་གི་དཔེར་ན་འོས་ཤོག་ལབ་མཁན་དེ་ག་ལབ་འདུག་དང་པོ་དཔེར་ན་འོས་ཤོག་དེ་འགོ་བཙུགས་པའི་སྐབས་སུ་དེའི་ནང་ལ་མཉམ་ཞུགས་བྱེད་སྟངས་ག་འདྲས་སེ་བྱས་ཤག་ཅིག་འོས་མི་དེ་ཚོ་གིས་དཔེར་ན་མཉམ་ཞུགས་ག་འདྲས་བྱས་ཤག་འོས་མི་དེ་ཚོ་གིས་མི་མང་ལ་གོ་སྐབས་ག་ཚོད་སྤྲད་ཤག་འོས་མི་དེ་ཚོ་གིས་མི་མང་ལ་ཆེ་མཐོང་ག་ཚོད་ཅིག་སྤྲད་ཤག་དེ་ཚོ་ཚང་མ་ལ་ལྟ་བྱས་ནས་ང་ཚོ་གིས་ད་ཅིག་དམངས་གཙོ་གི་འོས་ལབ་ཀྱི་རེད་མ་གཏོགས། ད་ལྟ་ང་རང་ཚོ་གི་དཔེར་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་ཤོག་བླུག་སྟངས་འདྲ་བོ་ཅིག་ཤོག་གུ་ལེབ་ལ་དེའི་སྒང་ལ་མིང་འདྲ་བོ་བྲིས་བྱས་སྒམ་ནང་བླུགས་ནས། དེ་ནས་ད་དེ་ན་ག་རེ་ག་འདྲ་བླུགས་བྱས་ཡར་ཐོབ་ཚེ་མི་གཅིག་ལ་ཁོ་ཐོབ་བྱས་དེ་བང་དཔེར་ན་དམངས་གཙོ་གི་རྒྱལ་ཁ་ཐོབ་པ་རེད། དེ་ང་ཚོ་དམངས་གཙོའི་རྒྱལ་ཁ་རྩ་བ་ཉིད་ནས་ཁོ་རང་བརྩི་གི་མ་རེད། ད་དངོས་གནས་བརྩི་གི་མ་རེད། དེ་སོང་དེ་སྤྱིར་བཏང་ངས་ཁ་སང་ཡིན་ད་ཅིག་ཚར་གཅིག་ཞུས་ཚར་བ་ཡིན། ད་ནང་ང་ཚོ་ད་དེ་བོད་པའི་གི་ད་སྤྱི་ཚོགས་ནང་ཡོད་ར། དེ་ནང་ལ་དམངས་གཙོ་སྐྱེ་བ་ལེན་ཡོད་མ་རེད་ལབ་ན་ད་མ་འགྲིག་པ་རྩ་བ་ཉིད་ནས་ཡོད་མ་རེད། མང་གཙོ་སྐྱེ་བ་ལེན་ཡོད་མ་རེད་ལབ་ན་འགྲིག་གི་རེད་ད། སྐྱབས་མགོན་རིན་པོ་ཆེ་གི་མང་གཙོ་གི་གསོལ་རས་ལབ་མཁན་ཅིག་ཡོད་ར། དེ་ང་རང་ཚོ་ད་མིང་ཙམ་གྱི་སྒོ་ནས་སྐྱབས་མགོན་རིན་པོ་ཆེ་གནང་བའི་སྐབས་སུ་ད་ང་རང་ཚོ་ལ་དངོས་གནས་ཁོ་རང་མང་གཙོ་ཚད་ལྡན་ཅིག་གནང་ཡོད་དེ། ང་རང་ཚོ་གི་དཔེར་ན་བེད་སྤྱོད་བཏང་པའི་སྐབས་སུ་ད་ནི་མང་གཙོ་གི་རེད་བ། གསོལ་རས་དེ་ལ་ང་ཚོ་གི་མང་གཙོ་གི་ངོས་ནས་ང་རང་ཚོ་གི་ཐོབ་ཐང་དེ་ལེན་ཐུབ་ཡོད་རེད་པས། མང་གཙོ་གི་གསོལ་རས་དེ་ལ་ང་རང་ཚོ་དངོས་གནས་རིན་ཐང་དང་དཔེར་ན་དེ་ལ་ཆེ་མཐོང་སྤྲད་ཐུབ་ཡོད་རེད་ཟེར་ན་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་སྤྲད་ཐུབ་ཡོད་མ་རེད། དེ་སྤྲད་མ་ཐུབ་པའི་རྒྱུ་མཚན་ག་ལ་འདུག་སྤེན་པ་ཚེ་རིང་ཁོ་རང་ཡར་དཔེར་ན་འོས་མི་ཡར་ལངས་པའི་སྐབས་སུ་ཁོ་དཔེར་ན་ད་ལྟ་དཔེར་ན་ཅིག་མི་མང་ལ་དཔེར་ན་དྲི་བ་དྲི་ཚིག་བྱེད་ཡ་དང་དེའི་ནང་དུ་མཉམ་ཞུགས་བྱེད་ཀྱི་མེད། འཛུལ་ཞུགས་བྱེད་ཀྱི་མེད་ལབ་པའི་སྐབས་སུ་དངོས་གནས་བྱས་ན་མི་མང་གིས་སྐད་རྒྱག་དགོས་ཀྱི་རེད། འོས་བསྡུ་ལྷན་ཁང་འགན་འཛིན་ལ་སྐྱོན་བརྗོད་བྱེད་དགོས་ཀྱི་རེད། དེ་འགྲིག་གི་མ་རེད། རེད་བ། སྤེན་པ་ཚེ་རིང་ཁོ་རང་ཡང་བསྐྱར་དཔེར་ན་ཡར་སྲིད་སྐྱོང་ལ་ཡར་བཞེངས་ཡ་གི་འདི་འདོད་པ་ཡོད་པ་ནི་འདུན་པ་ཡོད་པ་ཡིན་ན་རེད་བ། སྔོན་མ་ནང་བཞིན་བྱས་ན་མི་མང་ལ་དཔེར་ན་གོ་སྐབས་སྤྲད་དགོས་རེད། དྲི་བ་དྲི་ཚིག་བྱེད་ཀྱི་གོ་སྐབས་སྤྲད་དགོས་རེད། མི་མང་ལ་བསམ་ཚུལ་སྟོན་ཡ་གི་གོ་སྐབས་སྤྲད་དགོས་རེད། དེ་འདྲ་བྱས་ནས་འགྲོ་དགོས་ཡ་དེ་ལ་དངོས་གནས་ག་ལབ་འདུག་མང་གཙོ་གི་ལམ་ལུགས་ལབ་རེད། དེ་ཁོ་རང་ཁ་སང་སྤེན་པ་ཚེ་རིང་ཁོ་རང་གི་ཨི་མོ་ཤི་ནལ་ཞུ་བའི་སྟེང་བྱས་ནས་ནུས་པ་མཉམ་སྤུངས་ལབ་འདུག་ནུས་པ་མཉམ་སྤུངས་ལབ་མཁན་དེ་དེ་འདྲ་བྱས་ལ་ལབ་དགོས་རེད། ད་ཁོ་རང་ཚོ་འོས་ཤོག་བྱས་ན་ཁོ་རང་རྒྱལ་ཁ་ཐོབ་ཚར་བའི་སྐབས་སུ་ཅིག་ཁ་སྙན་པོ་བཤད་ནས་ནུས་པ་མཉམ་སྤུངས་གོམ་པ་བདུན་པ་ཅིག་རྡོག་རྩ་གཅིག་སྒྲིལ་ལབ་བསྡད་ཡོད་ར། དེ་སོང་ན་དེ་ཁོ་རང་དངོས་གནས་ཁོ་རང་ཆེ་དྲགས་རེད། དེ་རྩ་བ་ཉིད་ནས་དེ་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་ཅིག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ཨོ་སི་ཀྲོ་ལི་ཡ་ནང་ཡོད་ཆོག་གི་དེ་སྣང་ཆེ་དེང་གི་ཁ་སང་ང་ཚོ་གི་ད་ཅིག་མ་ད་ནི་སྤེན་པ་ཚེ་རིང་ལ་ད་ཅིག་60%་རག་གི་འོས་ཆོས་ཐོབ་པ་རེད་ཟེར་ན་སྤེན་པ་ཚེ་རིང་སྲིད་སྐྱོང་ལ་ད་འདི་ལ་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ཡར་ལ་འོས་ཆོས་ཆེན་པོ་རག་འདུག་རོ། དགེ་བཤེས་ཨ་འབྲུག་ཚེ་བརྟན་དང་དེ་ནི་གོ་བ་དཔེར་ན་བློ་བཟང་ཕན་བདེ་རྣམ་པ་གཉིས་ལ་ད་ཁོང་ཚོ་གཉིས་འགྲིག་མ་སོང་ཟེར་གོ་བཤད་བསྡད་ཀྱི་འདུག་དེ་སྣང་ཆེ་འཇུ་ལ་དེ་ཨ་མདོ་སྣང་ཆེ་དེ་ལ་ཡིན་ད། ཁོའི་སྐད་ཆ་ལ་ལྟ་ཡོད་མ་རེད། ཇོ་རིན་པོ་ལྟ་ཡོད་མ་ད། ཁོ་རང་ད་ཁོ་རང་སྤེན་པ་ཚེ་རིང་ད་ཁོ་རང་རྒྱབ་སྐྱོར་བྱེད་མཁན་ད་ཁོ་བརྒྱ་ཆ་100་ནས་100་ཁོ་རང་ཚོ་ཕ་ཡུལ་གཅིག་པ་རེད་བ། ཨ་མདོ་རེད་བ། གཉིས་ནས་ཁོ་ག་ལས་འདུག་ཁོ་ག་དུས་ནས་ཁོ་གི་སྤྱི་ཚོགས་དཔེར་ན་བརྡབ་གསིག་བཏང་ཡས་ཀྱི་སྐད་ཆ་རྐྱང་བཤད་ཀྱི་རེད། སྔོན་མ་སྲིད་ཟུར་བློ་བཟང་སེང་གེ་ཡིན་པ་ཁོ་དགྲ་ནང་བཞིན་སྡང་པོ་བྱེད་ཡོད་རེད། ད་ཇོ་རིན་པོ་བྱེད་ཡོད་རེད། སྲིད་ཟུར་བློ་བཟང་སེང་གེ་ལ་དངོས་གནས་ཁོ་ལ་ང་རང་ཚོ་དངོས་གནས་ཁོ་ར་ཅིག་བོད་རིགས་སྤུན་ཟླ་དངོས་གནས་ཁོ་ར་ཅིག་ཡག་པོ་ཅིག་དཔེར་ན་བསམ་ཡོད་རོ་བ་བསམ་བློ་བཏང་ཤེས་ཀྱི་བཀའ་དྲིན་རྗེས་དྲན་ཤེས་མཁན་ཡིན་ན་ངས་ཇོ་རིན་པོ་ལ་སོང་སྟེ་བདེན་པ་དང་ཅིག་དྲང་པོ་དྲང་གཞག་སྒོ་ནས་བཤད་ཀྱི་ཡོད་ད། ཆབ་སྲིད་ཀྱི་དངོས་གནས་ཅིག་ག་ན་ད་ཅིག་ལས་འགུལ་སྤེལ་མཁན་ནི་ཆབ་སྲིད་ཀྱི་དཔེར་ན་སྐུ་དབང་ཡོད་པའི་སྒོ་ནས་ང་རང་ཚོ་དངོས་གནས་ཁོ་ལ་བཙན་བྱོལ་བོད་མི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་མཁན་ནང་ནས་གྲུབ་འབྲས་ཐོན་མཁན་གྱི་དྲུང་སྲིད་ཟུར་བློ་བཟང་སེང་གེ་ནས་དེ་ད་ལྟ་བར་དུ་བྱུང་ཡོད་མ་འགྲིག་གི་རེད་ད། ད་ལྟ་བར་དུ་བྱུང་ཡོད་མ་རེད་འགྲིག་ཡོད་རེད་ད། ཤེས་བྱ་ཡོན་ཏན་གྱི་ཐོག་ནས་བྱས་པ། དཔལ་འབྱོར་ཐོག་ནས་ཅིག་བསྡུ་སྒྲུབ་བྱེད་ཕྱོགས་ཐོག་ནས་བྱས་པ་རེད། ཆབ་སྲིད་ཐོག་ནས་ཉམས་དང་ཅིག་ག་ལ་དེ་ཉམས་མྱོང་གི་དབང་དུ་བྱས་པ་རེད་རོ་བ། འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་དཔེར་ན་གསུང་བཤད་གནང་པའི་སྐབས་སུ་ན་ཅིག་ག་ལོ་རེད། དེ་ཡུལ་ཕྱོགས་ཀྱི་དཔེར་ན་ཕྱི་རྒྱལ་ཁབ་ཀྱི་དཔོན་པོ་དེ་ཚོ་ཚང་མ་རོ་བ་གྲོང་རེ་རེ་ནས་ཆགས་ལ་དཀོན་ཅིག་ད་མི་དེ་ལ་བཤད་ཡོད་རོ་བ། རོ་བ། མི་དེ་ལ་བཤད་ཡོད་རོ་བ། ད་ག་མ་གས་མ་ར་དངོས་གནས་ཁོ་ར་ཅིག་ཧར་ཝར་དཔེར་ན་མཐོ་རིམ་སློབ་གྲྭ་ནས་ཐོན་ཆོག་གི་དཔེར་ན་ཅིག་འབུམ་རམས་པ་ཡིན་སོང་ལ་དངོས་གནས་ཁོ་ར་ཅིག་མིང་དོན་མཐུན་པའི་འབུམ་རམས་པ་དེ་ད་ག་མ་ག་ཅིག་རོ་བ། ད་ག་ས་ད་ཅིག་དེ་མ་རེད་བ། དངོས་གནས་ཁོ་ར་ཅིག་མིང་ཙམ་ཅིག་སྒོ་ནས་འབུམ་རམས་པ་མ་རེད། དེ་དངོས་གནས་ཁོང་ཕྱོགས་བཞི་སེམས་ཅན་ག་བ་ལ་ཕེབས། ད་དེའི་སྐབས་སུ་སྲིད་ཟུར་བློ་བཟང་སེང་གེ་ལ་དཔེར་ན་སྐྱོན་བརྗོད་བྱེད་མཁན་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱེད་མཁན་ཡོད་ན་མེད་ན་དེ་ད་ལྟ་ཨོ་སི་ཀྲི་ལི་ཡ་ཡུལ་ཕྱོགས་ཀྱི་མནའ་ཆེན་པོ་ཞིག་འདུག་བ། དེ་ཕག་པའི་མནའ་འདྲ་བོ་ཁྱེར་བསྡད་མཁན་འོ་དེ་མི་དེ་རེད། འོ་དེ་སོང་ད་ཅིག་ཁོང་ཚོ་གི་དེ་འདྲ་ལབ་ཕྱོགས་ལ་དམིགས་བསལ་གྱི་ལྟ་ཡ་ཡོད་མ་རེད་རོ། དེ་སོང་ད་ཅིག་ད་ལོ་གི་ད་ང་ཚོ་འོས་ཤོག་གི་དཔེར་ན་ད་འདི་བྱེད་པའི་སྐབས་སུ་འོས་ཤོག་གི་དཔེར་ན་གྲུབ་འབྲས་བྱུང་ར་དེ་སོང་དངོས་གནས་ཁོ་ར་སེམས་པ་སྐྱོ་དགོས་ཡ། དངོས་གནས་སེམས་པ་སྐྱོ་དགོས་ཡོད་ད། མི་མང་ལ་ཉིན་དུ་དངོས་གནས་ཁོ་ར་ད་ཅིག་བསམ་བློ་བཏང་ཡ་གི་དུས་ཚོད་སླེབས་ཡོད་ད། དངོས་གནས་ཅིག་སྤྱི་པ་དེ་དངོས་གནས་ཁོ་ར་སྤྱི་སེམས་དཔེར་ན་ཅིག་དངོས་གནས་ཁོ་ར་སྤྱི་པ་ལ་ཤ་ཚ་སེམས་ན་ཡོད་པ་ཡིན་ན་མི་གཅིག་རང་གཅིག་གི་གདོང་པ་ལྟ་ཡ་གི་དུས་ཚོད་མ་རེད། ད་ང་རང་ཚོ་ད་ལྟ་ཁོ་ར་བོད་མི་སྒྲིག་འཛུགས་ཀྱི་དཔེར་ན་གནས་སྟངས་ག་འདྲའི་དཔེར་ན་ཛ་དྲག་པོ་ཆགས་ཤག་ག་འདྲའི་ཅིག་དཔེར་ན་ཉམ་ཐག་པོ་ཅིག་ཆགས་ཤག་རོ། དེ་སོང་ཙང་ཅིག་དེ་ཚོ་ཚང་མ་ལ་ཡག་པོ་ལྟ། དངོས་གནས་ཁོ་ར་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་ལ་སུས་ཕན་གི་འདུག་དེ་ལྟ་དགོས་དེ་དངོས་གནས་ཁོ་ར་གལ་ཆེན་པོ་རེད་མ་གཏོགས། ཅིག་ལུང་ཚན་དང་ཅིག་སོ་སོ་གི་དགའ་ས་དང་སོ་སོ་གི་དཔེར་ན་ཉེ་ས་གི་མི་དེ་ཡར་སླེབས་སླེབས་ཅིག་དེ་འདྲའི་འདྲ་བོ་རྐྱང་བྱས་བསྡད་པ་ཡིན་ན། དེ་ནས་ང་ཚོ་རྩ་བ་ཉིད་ནས་ཁོ་རང་ག་ལབ་ད། ང་ཚོ་གི་བོད་མི་དང་བོད་མི་སྒྲིག་འཛུགས་ལ་ཉིན་བྱུང་བ་དེ་རྩ་བ་ཉིད་ནས་ཁོ་ཡག་པོ་ཡོང་གི་ཁོ་རང་མ་རེད། ད་སྤེན་པ་ཚེ་རིང་ཁོ་རང་སླེབས་པའི་སྐབས་སུ་ད་ལྟ་ནས་དཔེར་ན་ཅིག་བཀའ་ཤག་ནང་ལ་དཀའ་ངལ་ཡོད་ཤེས་ཀྱི་འདུག་བ་ཁོ། ད་ཅིག་དཀའ་ངལ་ཡོད་རབས་དེ་དེ་བཤད་དེ། ད་དེ་ཚོ་ངས་ཁ་སང་ཅིག་ལབ་ཟིན་རེད་བ། དེ་ཚོ་ཁ་སང་སྐད་ཆ་དེ་ངས་ཡག་པོ་བྱུང་མི་འདུག་རེད་བ། དེ་སོང་ཙང་། ད་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ད་ལྟ་ཡ་སྲིད་སྐྱོང་ཡར་སླེབས་ཡིན། ད་ཁོ་རང་སྲིད་སྐྱོང་ཡར། ད་ལྟ་ཕལ་ཆེར་ད་སྲིད་སྐྱོང་རེད། བརྒྱ་ཆ་100་གཏན་འཁེལ་ཚར་རོ། ད་ཁོ་རང་སྲིད་སྐྱོང་རེད་རེད་བ། ད་སྲིད་སྐྱོང་རེད། ད་སླེབས་སྟངས་འདྲ་བོ་དེ་ཚོ་ད་དེའི་སྐོར་ལ་ད་ཅིག་བཤད་མ་ཤེས་མི་འདུག་སྤྱིར་བཏང་ལབ་པ་ཡིན་ན་ད། སྤེན་པ་ཚེ་རིང་ཁོ་རང་གིས་ད་ལས་འགུལ་སྤེལ་ཕྱོགས་དངོས་གནས་བྱས་ན་ད་ཁོ་སྲིད་སྐྱོང་ཡིན་ཟེར་ལབ་རོགས། ཡིན་ནའི་ད་ང་ཚོ་བསམ་ཚུལ་སྟོན་གི་དེ་ཐོབ་ཐང་དེ་ཡོད་རེད་བ། དོ་སོང་ཙང་། ད་ཁོ་རང་གི་ལས་འགུལ་སྤེལ་ཕྱོགས་བྱོས་ར། དེ་དངོས་གནས་ཁོ་རང་ཨ་རི་གི་དངོས་གནས་ཁོ་རང་ཅིག་རེད་བ། དེ་སོང་ཙང་ངེས་པར་དུ། ཨ་རི་གི་དཔེར་ན་ད་ལྟ་ཌོ་ནལ་ཊམ་གི་དཔེར་ན་ཅིག་ལམ་དང་ལུགས་སྲོལ་དང་རེད་བ། དེ་ཚོ་ལ་ངེས་པར་དེ་ཚོ་རྗེས་སུ་འབྲང་བྱས་ནས་རེད་བ། ལྟ་བ་ལངས་ཕྱོགས་ག་རེ་རེད་ཤག་ཨ་མེ་རི་ཀ་གི་ལྟ་བ་ལངས་ཕྱོགས་ག་རེ་ཤག་ཌོ་ནལ་ཊམ་གི་ལྟ་བ་ལངས་ཕྱོགས་ག་རེ་རེད་ཤག་དེ་དང་རྗེས་སུ་འབྲངས་ནས་འགྲོ་དགོས་རེད་མ་གཏོགས། ཌོ་ནལ་ཊམ་གི་ལྟ་བ་ལངས་ཕྱོགས་དེ་རྗེས་སུ་འབྲངས་ནས་མ་འགྲོ་བ་བྱས་ནས། ཅེས་འཛམ་བུ་གླིང་གི་དཔེར་ན་དྲ་རྒྱའི་ཐོག་ལ་ངས་ནི་རྒྱ་ནག་ལ་དཔེར་ན་ཞུ་བ་གཅིག་གི་བྱམས་དང་སྙིང་རྗེ་གི་དཔེར་ན་ཅེས་ཞུ་བ་གཅིག་སྙིང་རྗེ་བྱས་བསྡད་པ་དེ་ན་རེད་བ། ཨ་རི་གིས་བརྒྱ་ཆ་100་ནས་100་ལ་རྒྱབ་སྐྱོར་ཁྱོན་ནས་རྒྱབ་སྐྱོར་བྱེད་ཀྱི་མ་རེད་ལབ་ན་དེ་འགྲིག་གི་ཡོད་ད། ཏག་ཏག་བརྒྱ་ཆ་100་ནས་100་ལ་ངས་བརྒྱ་ཆ་100་ནས་100་བཤད་ཐུབ་ཡོད་ད། དེ་འདྲ་བྱས་པ་ཡིན་ན། དེ་སོང་དེ་ཅི། སྤེན་པ་ཚེ་རིང་ཁོ་རང་ཡང་སྲིད་སྐྱོང་སླེབས་བྱས་ནས་ད་སྔོན་མ་རེད། 2021་སྲིད་སྐྱོང་སླེབས་ནས་ནི་ལོ་གཉིས་ཀྱི་2023་ད་བར་གྱི་ནང་རེད། དེ་ནས་སྤྱི་བཏང་ཁོ་ར་ད་ཅི་ཡས་ད་ལྟ་དེ་བོད་མི་སྒྲིག་འཛུགས་ལ་དཔེར་ན་ཨ་རི་གི་དཔེར་ན་ཕྱག་བྲིས་འབྱོར་བ་གང་ཡིན་པ་དེ་གྲོས་ཚོགས་གོང་མ་དང་འོག་མ་གཉིས་ཀྱིས་བཏང་འབྱོར་བ་ཁོང་ཚོ་གིས་དཔེར་ན་འདི་བྱས་དེ་ནས་དེ་ལ་དངོས་གནས་ཁོ་ར་ཅི། དེ་ནང་ལ་ག་རེ་བྲིས་ཡོད་ལབ་དུས་དམངས་གཙོ་གི་ལམ་དང་ལུགས་སྲོལ། དམངས་གཙོ་གི་ལམ་དང་རྗེས་སུ་འགྲོ་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད། ད་དེའི་སྐབས་སུ་དམངས་གཙོའི་ལམ་དང་རྗེས་སུ་འགྲོ་གི་མི་འདུག་ལབ་མཁན་དེ་ང་ཚོ་མཛུབ་གུ་ག་པར་བཙུགས་དགོས་ལབ་དུས། དེའི་སྐབས་སུ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་བཀའ་ཤག་དེ་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ག་ལབ་དུས་ཁྲིམས་ཁང་ནང་ལ་ཅི། ཁྲིམས་དཔོན་དཔེར་ན་མཚན་ཉིད་དང་ལྡན་པའི་ཁྲིམས་དཔོན་མེད་པ། རེད་བ། དེ་ནས་ཁོ་རང་གི་དཔེར་ན་བཀའ་ཤག་ནང་བལྟས་པ་ན་བཀའ་བློན་གྲངས་ཚང་བ་མེད་པ། ཁྲིམས་ཁང་ནང་ལ་ཁྲིམས་དཔོན་མེད་པ། རེད་བ། སྤྱི་ཚོགས་དཔེར་ན་ཅི། གྲོས་ཚོགས་ཚོགས་པའི་སྐབས་སུ་ནང་ལ་སྤྱི་འཐུས་གྲོས་ཚོགས་ནང་ལ་ག་དུས་ན་དཔེར་ན་ཅི། ངའི་ཁ་དང་ཁྱོད་ནང་ཟེར་ནས་ག་དུས་ནས་ང་རང་ཚོ་ད་ཅི། ད་ལྟ་བཅའ་ཁྲིམས་དེ་ཁོ་ར་བས་ན་རྒྱབ་སྐྱོར་མ་དེ་དེ་ཁོ་ར་བས་ན་ལོ་གཉིས་གསུམ་མ་ཟིན་ཟེར་ད་བཞི་ས་ཕལ་ཆེར་ལྷག་ཟེར་བ། དེ་ཚོ་ཚང་མ་ད་ཨ་རི་གི་རྒྱ་ཞིག་རྒྱས་པ་ཁོ་ར་ཁྲ་ཞིག་ཁྲ་བ་ཆ་ཚང་མཁྱེན་བྱས་ནས་རོ། དེ་སོང་ཙང་ཨ་རི་གི་སྤྱི་བཏང་ང་ཚོ་ལ་བས་ན་དེ་དེའི་སྐབས་སུ་ང་ཚོ་ལ་དམིགས་བསལ་དཔལ་འབྱོར་སྒོ་ནས་རྒྱབ་སྐྱོར་གང་ཡང་རག་གི་མེད་པ་ཡིན་ན་ཨ་རི་ཇུས་གཏོགས་བྱེད་དགོས་ཡ་ཡོད་མ་རེད། རེད་བ། ཨ་རི་ལ་ན་ཚ་བཏང་དགོས་ཡ་ཡོད་མ་རེད། ཡིན་ན་དེའི་སྐབས་སུ་ང་ཚོ་ལ་ཨ་རི་གི་རྒྱབ་སྐྱོར་རག་གི་ཡོད་རེད། ཨ་རི་གི་དཔལ་འབྱོར་གྱི་རྒྱབ་སྐྱོར་རག་ཡོད་རེད། ཨ་རི་གི་དཔལ་འབྱོར་གྱི་རྒྱབ་སྐྱོར་རག་གི་ཡོད་དུས། ང་ཚོ་གི་དཔེར་ན་རྒྱབ་སྐྱོར་གྱི་པེ་ཤག་དེ་ཟ་བསྡད་ན་འགྲིག་གི་ཡོད་མ་རེད། ཨ་རི་གི་ལྟ་བ་ལངས་ཕྱོགས་དེ་ག་རེ་རེད་ཤག་ཌོ་ནལ་ཊམ་འདྲ་བོ་ཆ་བཞག་པ་ན་རྒྱ་མི་ལ་ཁ་གཏད་བཅག་དགོས་བྱུང་ན་ཌོ་ནལ་ཊམ་ལྷག་ཡོད་མ་རེད་ད། ད་ལྟ་བར་དུ་ཨ་རིའི་སྲིད་འཛིན་ནང་ག་ཚད་མང་ག་ཚད་ལྷག་པ་ཡིན་ན་རྒྱ་ནག་ལ་ཁ་གཏད་བཅག་དགོས་བྱུང་ན། ད་དེ་གི་ལྟ་བ་ལངས་ཕྱོགས་ཀྱི་རྗེས་སུ་འགྲོ་དགོས་ཀྱི་ཡོད་རེད་ང་ཚོ། གལ་སྲིད་ང་ཚོ་ད་ཅི། དཔལ་འབྱོར་གྱི་ཐོག་ནས་གལ་སྲིད་ང་ཚོ་བོད་མིའི་སྒྲིག་འཛུགས་དེ་རོ། མུ་མཐུད་ནས་གལ་སྲིད་ད་གནས་དགོས་ཀྱི་ཡོད་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་གནས་དགོས་ཀྱི་ཡོད་པ་ན་ང་ཚོ་ཨ་རི་ལས་ལྷག་སུ་གཅིག་ཡོད་མ་རེད། དེ་སོང་ན་ཨ་རིའི་ནང་གལ་སྲིད་ང་ཚོ་ད་དཔལ་འབྱོར་དགོས་ཀྱི་ཡོད་པ་ཡིན་ན་ཨ་རི་གི་ལྟ་བ་ལངས་ཕྱོགས་མཉམ་དུ་འགྲོ་དགོས་ཀྱི་རེད། རྒྱ་མི་ལ་ག་རེ་ཟེར་ན་ཅིག་དངོས་ཡོད་གནས་ཚུལ་དེ་ཤེས་དགོས་ཀྱི་རེད། སྐད་ཆ་བཤད་ཙང་འཛམ་བུ་གླིང་གི་སྡིངས་ཆའི་སྟེང་སླེབས་སོང་ན་རེད་བ། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་པ་དེ་བསམ་བློ་ངེས་པར་དུ་བཏང་དགོས་ཀྱི་རེད་ད། ཅེས། འཛམ་བུ་གླིང་གི་སྡིངས་ཆའི་ཐོག་སླེབས་ཚར་ན་དཔེར་ན་སྐད་ཆ་མ་བཤད་སྔོན་ལ་ངས་དང་པོ་རང་ནས་དཔེར་ན་དཀོན་མཆོག་གསུམ་དེ་ངས་དཔེར་ན་མགོ་ལ་འཁྱེར་ནས་འགྲོ་གི་ཡོད་རེད་བ། ཅེས། དཀོན་མཆོག་དཔང་དུ་བཙུགས་ནས་དངོས་གནས་ཅེས་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ལབ་ཡོད་རེད། དཀོན་མཆོག་དཔང་བཙུགས་ཀྱི་དཔེར་ན་ཁས་ལེན་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན་ལབ་མཁན་དེ་ངེས་པར་དུ་ང་རང་ཚོ་གི་ད། བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་བཅའ་ཁྲིམས་དེ་འདི་ན་ཡོད་རེད། དེ་སོང་ཙང་ཡག་དཔེར་ན་དམ་འབུལ་གྱི་ཚིག་ནང་ཡོད་རེད། དེ་སོང་ན་དེ་ནས་སྤེན་པ་ཚེ་རིང་ཁོ་རང་ཡིན་ད་སྔོན་མ་དང་ད་2021སྐབས་སུ་ན་ད་དེ་ཅིག་སྤེན་པ་ཚེ་རིང་ཁོ་རང་ངོས་ནས་ཁོ་རང་ད་དེ་ཁ་རང་ཐབས་སྐྱོ་བོ་རེད། ད་དེ་ཚོ་ངོས་ནས་ཧ་ལས་ཐབས་སྐྱོ་བོ་རེད། ཁོ་ལ་སྤྱིར་བཏང་འདེམས་ཐོན་སྲིད་སྐྱོང་ལབ་དགོས་པའི་རྒྱུ་མཚན་དེ་རང་ཁོ་ལ་དམ་འབུལ་ཚད་ལྡན་གྱི་རྩ་བ་ཉིད་ནས་ཡོད་མ་རེད་བ། དེ་སོང་ཙང་ད་ང་ཚོ་གི་བོད་མིའི་སྒྲིག་འཛུགས་ལ་འདུག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་གི་དཔེར་ན་སྐྱེ་བ་ལེན་ཡོད་མ་རེད། དམངས་གཙོ་ལབ་མཁན་དེ་སྐྱེ་བ་ལེན་ཡོད་མ་རེད་ལབ་དགོས་པའི་རྒྱུ་མཚན་དེ་རེད། ད་དངོས་གནས་བྱས་པ་ན་ད་དམ་འབུལ་ཁྱོན་ནས་མེད་ཆོག་གི་ད་སྤེན་པ་ཚེ་རིང་གིས་ད་སྲིད་སྐྱོང་གི་མིང་འཁྱེར་ནས་ཞུ་བ་ཅིག་ཡར་རྒྱུག་མར་རྒྱུག་བྱས་བསྡད་པའི་སྐབས་སུ། ང་ཚོ་གི་དམངས་དཔེར་ན་ཅིག་བོད་པའི་སྤྱི་ཚོགས་ནང་ལ་དམངས་གཙོ་དངོས་གནས་ཁོ་རང་མིང་དང་དོན་མཐུན་པའི་མིང་དོན་མཐུན་པའི་དམངས་གཙོ་ཡང་དག་པ་ཅིག་སྐྱེ་བ་ལེན་ཡོད་པའི་དབང་དུ་བྱས་པ་ཡིན་ན། སྤེན་པ་ཚེ་རིང་དངོས་གནས་དམ་འབུལ་ཡང་དག་པ་ཅིག་མ་ལེན་བར་དུ་སྲིད་སྐྱོང་རྩ་བ་ཉིད་ནས་ཁོ་ལ་ངོས་འཛིན་བྱེད་མ་རེད། ད་ཡིན་ན་ང་རང་ཚོ་གི་ཕྱོགས་ཞེན་ཉེ་རིང་རེད་བ། དམངས་གཙོ་ཚོ་ལ་གོ་རྟོགས་དང་ཤེས་རྟོགས་སྐར་མ་ལྔ་མེད་ཀྱོག་རེད་བ། ད་དེ་ཚོ་གི་ཅིག་ཉེ་རིང་ཆགས་སྡང་ཐོག་ནས་ད་དེ་ནས་ཅིག་འགྲོ་དེ་རེད་བ། དེ་སོང་ད་ཅི་ཡ་དེ་ག་ཚོད་ན་སྤེན་པ་ཚེ་རིང་ཁོ་རང་འདེམས་ཐོན་སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་ལབ་མཁན་མང་པོ་ཡོད། དེ་ལ་དགོས་པ་རྒྱུ་མཚན་ཡོད་རེད་བ། འདེམས་ཐོན་སྲིད་སྐྱོང་ལབ་དགོས་ཡོད་ལ་དགོས་པ་རྒྱུ་མཚན་ཡོད་རེད། ད་ཁོ་འདེམས་ཐོན་ལབ་མཁན་དེ་ལ་དངོས་གནས་བྱས་པ་ན་ཁོ་ཡར་འདེམས་པའི་སྐབས་སུ་ན་ད་དེའི་ཁོ་ལ་ཁོ་དངོས་གནས་ཁོ་རང་ཅིག་གྲངས་མང་པོའི་ཁོ་ནས་གྲངས་ཀྱི་སྒོ་ནས་ཐོབ་པ་ཙམ་ལས་དེ་ཡང་ང་རང་ཚོ་དངོས་གནས་ཁོ་རང་དམངས་གཙོ་གི་དཔེར་ན་ཅིག་མང་གཙོ་གི་དཔེར་ན་རྒྱལ་ཁ་དེ་རེད། དཔེར་ན་ཁོ་ལ་མང་གཙོ་གི་རྒྱལ་ཁ་ཐོབ་པ་དེ་ལ་ང་ཚོ་ངོས་འཛིན་བྱས་ན་འགྲིག་གི་རེད་ལབ་ན་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སྐབས་སུ་འོས་ཤོག་བླུགས་པའི་སྐབས་སུ་ན་ལ་དྭགས་ནས་འོས་ཤོག་རྐུ་མ་རྒྱག་ཡ་ད་ད་ཅི་ཅུ་དཔེར་ན་རྙོག་དྲ་མང་པོ་བྱུང་རེད་བ། ད་ད་ལོ་དཔེར་ན་སྤེན་པ་ཚེ་རིང་ཁོ་རང་ཀྱང་2026ད་ཁོ་རང་ཡིན་ནི་ཡ་སྲིད་སྐྱོང་ཁ་སང་ནས་ད་ཅི་འོས་གཞི་ལྷན་ཁང་འགན་འཛིན་ཡིན་ཁོ་དཔེར་ན་61%ཐོབ་ཚར་དུས་ཡང་བསྐྱར་དཔེར་ན་དངོས་གཞི་ལ་ད་ཅི་འོས་མི་འདི་བྱས་མ་འོས་ཤོག་བླུགས་མ་དགོས་བྱས་ན་ཁོ་རང་ཡ་ཐེ་གུ་འདི་བྱས་ཚར་ཡོད་རེད་བ། ད་དེ་ཡང་ཐེ་གུ་བྱས་པའི་སྐབས་སུ་ཡིན་ན་ད་དེའི་སྐོར་ལ་ང་ཚོ་དངོས་གནས་ཁོ་རང་ཅིག་དྲ་རྒྱ་ཐོག་ལ་དཔེར་ན་གང་མང་མང་ཐོན་ནས་དེའི་ཐོག་ལ་སྐད་ཆ་བཤད་དགོས་དེ་གལ་ཆེན་པོ་རེད། ག་ཟེར་དུས་དེ་ང་ཚོ་མ་འོངས་པ་ང་ཚོ་རོ་འདི་ལམ་ཁ་ལ་རྩ་བ་ཉིད་ནས་འདི་མ་འོངས་པ་འདི་འདྲ་མ་བྱེད་ཀྱི་ཐབས་ལམ་བསྟེན་དགོས། མ་འོངས་པ་སྲིད་སྐྱོང་ཁོ་དཔེར་སུ་ཡར་བཞེངས་པ་ཡིན་ན་སྲིད་སྐྱོང་ལོ་ལྔ་ཚར་ནས་ཡང་བསྐྱར་ཡར་དཔེར་ན་བཞེངས་ཀྱི་ཡོད་པ་ཡིན་ན་ངེས་པར་དུ་དཔེར་ན་མི་མང་ལ་དཔེར་ན་དྲི་བ་དྲི་རྩད་བྱེད་ཀྱི་གོ་སྐབས་སྤྲད་རེད་བ། ཅེས། མི་མང་གི་དཔེར་ན་ཅིག་བསམ་ཚུལ་བཏོན། མི་མང་གི་བསམ་ཚུལ་ཉན། མི་མང་གི་དཔེར་ན་ཚུར་དྲི་བ་དྲིས་ལན་བྱས་པ་དེ་ལ་ལན་བརྒྱབ། ཨོ། ད་དེ་འདྲ་བྱེད་དགོས་ཀྱི་རེད་མ་གཏོགས། དེ་མ་བྱས་པ་ན་ང་ཚོ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་སོང་ད་ཅིག་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཆ་བཞག་ན་ད་ཁ་གཅིག་གི་ནང་ལ་ད་ལྕེ་ལེ་གཉིས་ཡོད་རེད་ཁོ། ཁ་གཅིག་ནང་ལ་ལྕེ་ལེ་གཉིས་ཡོད་པ་དེ་ག་འདྲ་བསྟན་དགོས་ལབ་དུས། སྔོན་མ་ཁོ་རང་གི་དཔེར་ན་ཧར་ཝརཌ་མཐོ་རིམ་སློབ་གྲྭ་ལ་ནི་ཨ་རི་གི་དཔེར་ན་མཐོ་རིམ་སློབ་གྲྭ་ཆེན་པོ་དེའི་སྡིངས་ཆའི་ཐོག་ལ་ཁོས་གི་ད་ཅིག་བོད་ཀྱི་རྩ་དོན་ཐོག་ལ་ད་ང་ཚོ་གིས་ཡག་པོ་ཅིག་ཤེས་ཀྱི་རེད། ད་དེ་རིང་དངོས་གནས་ཁོ་རང་དཔེར་ན་དགྲ་ལ་དགྲ་ཡི་གི་འདུ་ཤེས་བཞག་བྱས་ནས་གཉེན་ལ་གཉེན་གྱི་འདུ་ཤེས་བཞག་བྱས་ནས་ད་ལྟ་བར་དུ་ང་རང་ཚོ་དངོས་གནས་ཁོ་རང་ཅིག་རིག་གནས་གསར་བརྗེའི་སྐབས་སུ་ང་རང་ཚོ་ས་ཡ་གསུམ་ལྷག་ཙམ་གྱི་ང་རང་ཚོ་བོད་རིགས་སྤུན་ཟླ་དཔེར་ན་སྲོག་ཕྱིན་ཡོད་རེད། དེ་མ་ཡིན་པའི་དཔེར་ན་ཕལ་ཆེར་དཔེར་ན་160མ་ཟིན་ཙམ་གྱི་སྐུ་ལུས་མེར་སྲེག་བཏང་ཡོད། ད་དེ་ཚོ་ལ་དངོས་གནས་ཁོ་རང་ད་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ད་ཅིག་སྐད་ཆ་ཡག་པོ་ཅིག་བཤད་ཀྱི་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་རེ་བ་བྱས་ནས་སྒུག་རེད་བ། དེ་ཚོ་ན་ད་ཁོས་གིས་ག་རེ་ལབ་ཡོད་རེད། རྒྱ་ནག་ལ་དགྲ་བོ་གི་འདུ་ཤེས་མེད་ཟེར་ལབ་རེད་བ། ད་ཁ་སང་སུད་སི་ལ་དེ་ནས་ཇི་ནི་ཝ་ལ་ད་ཅིག་ཁོས་གི་ཡང་དེབ་འདྲ་བོ་ཅིག་ཆེན་པོ་ཤོད་རྒྱུ་དཔོན་པོ་དེ་དེབ་དེ་ཚོ་འབོར་མང་པོ་ག་ཡོད་མེད་དེ་ཚོ་ལ་ད་ཆེ་མཐོང་རིན་ཐང་གང་ཡོད་མ་རེད། དེ་ཚོ་ལ་ཆེ་མཐོང་ཡོད་མ་རེད། ད་དངོས་གནས་ཡོད་མ་རེད། ཁོས་ཅིག་ཚང་མ་དཀའ་ལས་བྱས་ནས་བསྡུ་སྒྲུབ་བྱས། ད་ཅིག་ཁོ་རང་ལོ་ལྔ་ལ་ལོ་ལྔའི་འཇོན་ཐང་དེ་ད་དེབ་ཆེན་པོ་འདི་འདྲ་བྱས་དེ་ཁས་གོ་ཡ་སྐད་མ་རེད། དེ་ང་ཚོ་བོད་ཀྱི་རྩ་དོན་སྒྲུབ་དགོས་རེད་བ། ཆབ་སྲིད་ཐོག་ནས་བོད་ནས་ལས་འགུལ་སྤེལ་དགོས་རེད། འདི་བྱས་མ་གཏོགས་དེ་ཚོ་ཁས་ཡོད་མ་རེད། དེབ་དེ་ཚོ་མགོ་ནས་མཇུག་བར་དུ་ཀློག་ཡ་གི་དུས་ཚོད་སུ་གཅིག་ལ་ཡོད་མ་རེད། རེད་བ། དེ་སོང་དེ་ཅིག་འཛམ་བུ་གླིང་གི་སྡིངས་ཆའི་ཐོག་ལ་སླེབས་པའི་སྐབས་སུ་དངོས་གནས་ཁོ་རང་དང་པོ་ཡར་དཔེར་ན་ཁོ་རང་གི་མནའ་སྐྱེལ་བ་ནང་བཞིན་དམ་པའི་ལེན་པ་དང་འཇིགས་ཞུམ་ཆགས་སྡང་སྤངས་པའི་སྒོ་ནས་དངོས་གནས་ཁོ་རང་ད་དེ་རིང་ང་བོད་ཀྱི་རྩ་དོན་གྱི་དོན་དུ་དངོས་གནས་ཁོ་རང་སྐད་ཆ་བཤད་ཡ་གི་དུས་ཚོད་རག་དུས། དེ་ལ་ང་ཚོ་གི་དཔེར་ན་དེ་དང་སྐབས་སུ་ཕ་མ་སྤུན་ཀྱག་དང་དེ་དང་དཔེར་ན་རྒན་ནས་སྐད་ཆ་བཤད་དགོས་འདུག་ན་ངས་100%ནས་བཤད་ཀྱི་ཡིན་ལ་སོང་དེ་ངེས་པར་ང་ཚོ་དམ་པའི་དེ་ནང་ལ་ཡོད་རེད་ད། དམངས་གཙོ་གི་ངོས་ནས་དམ་པའི་ཡང་དག་པ་ཅིག་ལེན་པའི་སྐབས་སུ་ནི་རོ་དངོས་གནས་ཁོ་རང་མང་གཙོ་གི་དཔེར་ན་ལམ་དང་ལུགས་སྲོལ་གྱི་དབང་དུ་ཕྱིན་པ་ཡིན་ན། དཔེར་ན་ཅིག་པི་རི་སི་ཌེན་ཊི་ནས་རེད། པི་རའིམ་མི་ནི་སི་ཊར་ཡར་སླེབས་པའི་སྐབས་སུ་རེད་བ། ད་དཔེར་ན་ང་ཚོ་འདི་བྱེད་ཀྱི་རེད་བ། སོན་འདི་བྱེད་ཀྱི་རེད་བ། ཨོ་ཐི་ལེན་པའི་སྐབས་སུ་ནི་དེ་ནང་ཆ་ཚང་ཡོད་རེད་ད། དངོས་གནས་ཁོ་རང་རྒྱལ་ཁབ་དེའི་སྐོར་ལ་དོན་དག་ལ་ངའི་ཕ་མ་སྤུན་ཀྱག་ང་རང་དངོས་གནས་ཕ་མ་གཅིག་པའི་སྤུན་ཀྱག་དང་ཚང་མ་ཕ་མ་ཡིན་ན་ངས་དཀོན་མཆོག་དེ་ལ་རྩ་བ་ཉིད་ནས་ཁོ་རང་ལྷོད་ཡངས་བྱེད་ཀྱི་མེད། ཨོ་དེ་འདྲ་བྱས་ནས་མནའ་སྐྱེལ་དགོས་རེད་བ། དེ་སོང་ན་དེ་ནས་ཨ་སྤེན་པ་ཚེ་རིང་ཁོ་རང་གིས་ད་དེ་འདྲ་འདྲ་བོ་བྱེད་གལ་བྱེད་ཐུབ་ཀྱི་མི་འདུག་ཨ་ཕྲན་བུ་ཡིན། དེ་ནས་ཡང་ཇི་ནི་ཝ་ལ་ད་ཅིག་ག་ཚོད་ཁོས་གི་ཡང་ཅིག་ཁ་ལས་ཀྱི་དཔེར་ན་ཚོར་སྣང་ཆེན་པོ་ཞེ་པོ་ཅིག་བསྟན་ནས་རྒྱ་མི་ལ་ཁོས་གི་ཞེ་པོ་ཅིག་སེམས་ནང་ནས་དཔེར་ན་ན་ཚ་ཡོད་མདོག་མདོག་སྐད་ཆ་བཤད། ད་དེ་ཚོ་ཁ་གཅིག་གི་ནང་གཅིག་གཉིས་བཏོན་བྱས་ནས་དེ་དེ་འདྲ་ཅིག་ནས་འགྲོ་བསྡད་པ་ཡིན་ན་དེ་ནས་ཁོ་ལ་ཡིད་ཆེས་བྱེད་མ་རག་ཡ། སུས་ཡིད་ཆེས་བྱེད་ཀྱི་རེད། དེ་ནས་ཁོ་རང་ཡར་སླེབས་ཚར་བའི་སྐབས་སུ་ནས་ཁོ་ཞེ་པོ་ཅིག་ད་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་སོང་ཙང་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་དངོས་གནས་འགྲིག་གི་ཡོད་མ་རེད། དེ་སོང་ཙང་ད་དེའི་སྐོར་ལ་ད་ཅི་ཡོད་ཁོ་རང་ཡར་སྲིད་སྐྱོང་སླེབས་ཚར་ཡིན་ལབ་དགོས་རེད། ད་སྲིད་སྐྱོང་སླེབས་པའི་སྐབས་སུ་ན་ད་ང་ཚོ་ཅི་ཡོད་སྲིད་ཁོ་རང་གི་དཔེར་ན་ཅི་སྤེན་པ་ཚེ་རིང་ཁོ་རང་གི་བོད་མི་སྒྲིག་འཛུགས་དེའི་ནང་ལ་དཔེར་ན་ད་ཅི་མཉམ་ཞུགས་བྱས་ན་རེད་མ་བྱས་ན་བྱས་ད་དེ་ལ་ང་ཚོ་དམིགས་བསལ་ད་ད་ལྟ་ཧ་གོ་མི་འདུག་རོ། དེ་སོང་ན་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་ཚར་རེད། དངོས་གནས་ཁོ་རང་ཨ་རི་གི་ངེས་པར་དུ་ཨ་མེ་རི་ཀ་ད་ལྟ་དཔེར་ན་རི་པབ་ལི་ཀན་ལབ་མཁན་ཅིག་ཡོད་རེད་བ། དེ་ད་དེ་ཐོབ་ཡོད་རེད་བ། དེ་གི་དཔེར་ན་ཌོ་ནལ་ཊམ་ཡར་བཞག་ཡོད་རེད་བ། དེ་སོང་ཙང་ཌོ་ནལ་ཊམ་གི་དཔེར་ན་ལྟ་བ་ལངས་ཕྱོགས་ག་རེ་རེད་ཤག་ཨ་རི་གི་ལྟ་བ་ལངས་ཕྱོགས་ག་རེ་རེད་ཤག་དེ་དང་རྗེས་སུ་འབྲངས་བྱས་ན་སྤེན་པ་ཚེ་རིང་ངེས་པར་དུ་འགྲོ་དགོས་རེད་མ་གཏོགས། ད་ལྟ་སྤྱིར་བཏང་ཁོ་དང་ས་ཡ་23ཅིག་བཤད་བསྡད་ཡ་དེ་དེ་སྤྱིར་བཏང་འཆར་གཞི་བཏིང་པ་ཙམ་མ་གཏོགས་དེ་པེ་ཤག་དེ་ལག་པ་ལ་སླེབས་ཡོད་མ་རེད་རོ། ལག་པ་དང་མ་སླེབས་བར་དུ་ང་ཚོ་དངོས་གནས་མ་གཏོགས་ང་ཚོ་དགའ་དགའ་བྱས་ཡོད་མ་རེད། ད་ལྟ་དགའ་ཡ་སྔ་དྲགས་རེད། དེ་པེ་ཤག་དེ་འཆར་གཞི་བསྒྲིགས་པ་ཙམ་རེད་མ་གཏོགས། དེའི་བར་དུ་ལ་འགྱུར་བ་འགྲོ་མི་སྲིད་པ་གང་ཡང་མ་རེད། ད་དངོས་གནས་དྲང་པོ་ཡིན། དེ་ཙང་དེ་ལ་ང་ཚོ་འདི་བྱས་ཡོད་མ་རེད། དེ་ནས་ད་ཅི་ང་ཚོ་ད་Voice of America ལབ་དུས་ད་ང་ཚོ་ཅི་བོད་པའི་ཨ་རི་གི་དཔེར་ན་ང་རང་ཚོ་བོད་པའི་གསར་ཁང་ཅིག་ཡོད་ར། ད་དེ་ལ་དངོས་གནས་ཅི་ལས་ཀ་བྱེད་ཆོག་ན་ཅི་ཨ་རི་གི་ཧ་ལས་གི་དེའི་ཐོག་ལ་ང་ཚོ་འདི་བྱས་ཡོད་ར། ད་བློ་ཕམ་ཆེན་པོ་བྱས་ཡོད་རེད། ཨ་མེ་རི་ཀ་གཞུང་གི་བློ་ཕམ་བྱས་ཡོད་རེད། ཁོ་ཚོ་བློ་ཕམ་བྱེད་དགོས་རྒྱུ་མཚན་ག་ལབ་དུས། ཁོ་རང་ཚོ་གི་དཔེར་ན་དཔལ་འབྱོར་གྱི་དཔེར་ན་ང་ཚོ་ལ་རོགས་སྐྱོར་བྱེད་ཀྱི་ཡོད་རེད་བ། རེད་བ། Voice of America དེའི་ནང་ལ་དཔེར་ན་ཕྱག་ལས་གནང་མཁན་དེ་ཚོ་ལ་གླ་ཕོགས་དང་དེ་གསོལ་ཕོགས་རེད་བ། དེ་ཚོ་སུས་སྤྲད་དགོས་རེད། པེ་ཤག་དེ་ག་ནས་ཡོང་དགོས་ལབ་དུས་ཨ་རིའི་གཞུང་ནས་ཡོང་དགོས་རེད་བ། དེ་ཚོ་ད་ཨ་རིའི་གཞུང་ལ་ན་ཚ་ཡོད་དེ་ཡོད་རེད་བ། ཨ་རིའི་གཞུང་དཔེར་ན་དེ་ཚོ་ད་ཉེ་རིང་ཆགས་སྡང་གི་དཔེར་ན་ལས་འགུལ་སྤེལ་གྱི་འདུག་རེད་བ། སྐད་ཆ་བཤད་དགོས་ཡས་དེ་ཚོ་བཤད་ཀྱི་མི་འདུག་ད་རྒྱུ་མཚན་ག་ཅི་ལབ། ཉེ་རིང་ཆགས་སྡང་བྱེད་དགོས་ལ་རྒྱུ་མཚན་ག་རེ། ད་དགྲ་ལ་ཡག་པོ་འདུག་དཔེར་ན་རྒྱ་མི་ལ་དཔེར་ན་བརྡ་ལན་ཡག་པོ་སྤྲད་ཐུབ་མི་འདུག་ཞེས་པའི་དོན་རེད། ད་ཨ་རི་གི་ཁ་ཐུག་ཁོ་རང་ལབ་པ་ཡིན་ན་ཨ་རི་གི་ད་ཅིག་ག་ལབ་པ་རེད། ད་ལྟ་བར་དུ་དཔེར་ན་ཅིག་Voice of America གི་དཔེར་ན་སྐད་ཆ་བཤད་མཁན་དེ་ཚོ་གི་ཅིག་སོ་སོ་ནང་ལ་དཔེར་ན་ཉེ་རིང་ཆགས་སྡང་ཕྱོགས་རིས་ཀྱི་སྐད་ཆ་བཤད་དེ་མ་གཏོགས་རེད་བ། སྤྱིར་བཏང་ཁོ་རང་ད་ཅིག་བོད་མི་སྒྲིག་འཛུགས་ནང་ལ་ང་ཚོ་བཀྲ་མ་ཤིས་པ་དང་དོན་མ་འགྲུབ་པའི་ལས་ཀ་ག་ཚོད་ཅིག་བྱུང་ཡོད་རེད། དེ་སྐོར་ལ་ང་ཚོ་Voice of America གི་ཚར་གཅིག་བཤད་ཡོད་མ་རེད། ད་ཅོག་མ་བཤད་ཡོད་མ་རེད། དེ་སོང་ཙང་དེ་ནས་ད་དེ་ང་ཚོ་གི་དཔེར་ན་སྐད་རྒྱག་Voice of America བདེན་པ་དྲང་པོ་མི་འདུག་ད་དཔེར་ན་ཆ་བཞག་པ་ན་Voice of America དེ་དཔེར་ན་ང་ཚོ་ད་ལྟ་བར་དུ་ཡོད་པའི་གོ་ཆོད་དང་ཅིག་ཕན་ཐོགས་དཔེར་ན་ཕན་ཐོགས་ཆེ་ཆུང་དུ་གནོད་པ་ཆེ་སྐྱེལ་འདུག་ལབ་དུས་ངོ་མ་སྐྱབས་མགོན་རིན་པོ་ཆེ་ད་རྒྱ་གར་གྱི་སྤུ་གུ་ཆུང་ཆུང་དེ་ད་ཅིག་སྤོ་སྐྱེ་བ་རེད། འདི་བྱས་ན་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་དེ་ཚོ་ཉི་མ་གཅིག་ལ་དངོས་གནས་ཁོ་རང་ད་འཛམ་བུ་གླིང་ས་སྟེང་འདི་ནས་ད་མེད་པ་ཆགས་ཡག་གི་དཔེར་ན་ཅིག་སླེབས་སའི་ཉེན་ཁ་དེ་སུས་བཟོས་པ་རེད། དང་པོ་བཟོ་མཁན་དེ་Voice of America རེད། དེའི་ནང་དུ་ཡོད་རྒྱུ་གི་བརྟག་དཔྱད་ཁྱོན་ནས་མ་བཏང་རེད་བ། གང་བྱུང་མང་བྱུང་དཔེར་ན་ཕར་བཀྲམ་ནས་ཅིག་ད་བཀྲམ་ཡས་ཁྱོན་ནས་མ་རག་བྱས་ནས། བཀྲམ་ཡས་མེད་པ་མ་རེད་བ། རེད་བ། མིང་རྐྱང་ཆེ་ས་བཏགས་པ་ན་ད་དུང་བོད་ཀྱི་ནང་ལ་དཔེར་ན་གནས་ཚུལ་ཛ་དྲག་པོ་དེ་འདྲའི་གནས་ཚུལ་ཆགས་འདུག་དེའི་སྐབས་སུ་ཡིན་ན། དེ་ཚོ་ཚང་མ་ནི་གང་མང་མང་ཅིག་ཚུར་སྒྲུག་བྱས་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་བྱས་དུས་ང་ཚོ་Voice of America བཞག་རེད་བ། ང་ཚོ་བོད་མི་སྒྲིག་འཛུགས་དཔེར་ན་རྡོག་རྡོག་བསྒྲིལ་ན་རྡ་རམ་ས་ལ་ཡོད་ཆོག་གི་དཔེར་ན་ལས་ཁུངས་འདི་ཡང་ཁང་པ་གྲུ་བཞི་དེའི་ནང་ལ་སྐྱིད་པོ་ཡོད་ཆོག་དེ་ཡིན་ན་ད་ཅི་ཡས་དེའི་ནང་ལ་དཔེར་ན་དངོས་གནས་ཁོ་རང་ཅིག་གནས་ཚུལ་བྱུང་ཆོག་དེ་ཚོ་Voice of America གི་ཉི་མ་གཅིག་བཤད་ཀྱི་མེད། རྩ་བ་ཉིད་ནས་བཤད་ཐུབ་ཀྱི་མེད། དེ་ན་བཤེས་གཉེན་དེ་ཚོ་ན་ད་ཅིག་སྲིད་དབང་སྒེར་འཛིན་བྱེད་མཁན་སུ་ལབ་དུས་སྲིད་དབང་སྒེར་འཛིན་བྱེད་མཁན་སྤྱི་འཐུས་དེ་ཚོ་རེད་བ་ཟེར་ལ། ད་ད་དུང་དེ་དེ་རེད་བ། Voice of America ལ་སྐད་ཆ་བཤད་མཁན་དེ་གི་ཁོའི་མིང་ག་རེ་ད་མིང་དེ་ངས་ཡག་པོ་ཤེས་མི་འདུག་ཁོ་མིང་དེ་ང་ཨིན་ཊ་རེ་སི་སྐྱེ་མེད་མི་དེ་ཉེ་རིང་ཆགས་སྡང་གི་དཔེར་ན་གཏམ་བཤད་བྱེད་མཁན་ཅིག་རེད་བཞག་དེ་མ་གཏོགས་སྲིད་དབང་སྒེར་འཛིན་བྱེད་མཁན་སུ་ལབ་དུས་ཨ་དངོས་གནས་ཁོ་ར་ཡ་རེད་བ། དཔེར་ན་དམངས་གཙོ་ཀ་བ་བཞི་པ་གི་ལས་ཀ་བྱེད་མཁན། དཔེར་ན་འཇིགས་ཞུམ་ཆགས་སྡང་སྤངས་པའི་དཔེར་ན་གང་ཟག་ཅིག་ན་སྤེན་པ་ཚེ་རིང་ཁོ་རང་མཛུབ་གུ་བཙུགས་པ་དེ་ཁྱེད་རེད་བ། དེ་ངས་ཁྱེད་ལ་ལབ་གི་ཡོད། རེད་བ། ལབ་དགོས་པའི་རྒྱུ་མཚན་ག་ལབ་དུས། ཁྱེད་སྲིད་སྐྱོང་ཡར་ཕེབས་འོ་ཁྱེད་ལ་དམ་འབུལ་ཁྱོན་ནས་ཡོད་མ་རེད། རེད་བ། དམ་འབུལ་བཞེས་ས་ཁོ་ར་ཅིག་དམ་འབུལ་གནང་མཁན་དང་དམ་འབུལ་བཞེས་ས་གི་ཡུལ་ཁོ་ར་ཡོད་མ་རེད། དེ་འདྲ་སེ་མ་བཤད་དགོས་ར། དངོས་གནས་བྱས་ན་སྤེན་པ་ཚེ་རིང་མདུན་ལ། མེད་དགོས་པའི་རྒྱུ་མཚན་ག་ལབ་དུས། ང་རང་ཚོ་གི་མང་གཙོ་གི་ལམ་དང་རྗེས་སུ་འགྲོ་དགོས་པ་རེད། མང་གཙོ་གི་ལམ་དང་དཔེར་ན་རྗེས་སུ་ཕྱིན་པ་ཡིན་ན། སྤྱི་འཐུས་དཔེར་ན་མང་མོས་འོས་བསྡུ་ཐོག་ནས་རོ་ཆ་ཚང་། ཁྲིམས་ཞིབ་པ་300་རྫུན་མ་300་ཕུད་ཚར་རེད། ཁྲིམས་ཁང་སྟོང་པ་རེད་ལབ་ན་འགྲིག་གི་ཡོད་རེད། རོ། དེ་ནས་དེ་ཚོ་ཡར་སྐད་བཏང་མཁན་དེ་ཚོ་ཟུར་པ་དེ་ཚོ་སྐད་བཏང་རྒྱུ་རེད། དེ་ཚོ་ལ་དངོས་གནས་ཁོ་རེ་ཅེས་ཁྲིམས་ཞིབ་པའི་མིང་ཙམ་ཡང་ཡོད་མ་རེད། དེ་ནས་དཔེར་ན་ཁོང་ཚོ་ལ་དམ་འབུལ་ཅིག་སྤྲད་ཡག་གི་དཔེར་ན་ཅིག་སྐུ་དབང་དང་ཕར་ཞོག་མིང་ཙམ་ཡང་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་ཐུབ་ཀྱི་རེད། དེ་བཤད་ཐུབ་མི་འདུག་སྤེན་པ་ཚེ་རིང་རྡོག་རྫིག་རྫིག་འདྲ་བོ་བྱས་ར། སྲིད་དབང་སྒེར་འཛིན་བྱས་ཁྱོད་སུ་ལབ་ཡོད་ལབ་དུས། དེ་སྤྱི་འཐུས་རྣམ་པ་རེད་ཟེར། དེ་སྤྱི་འཐུས་ཚོ་ཟེར་རོ་ཟེར། འོ་དེ་འདྲ་འདྲ་བོ་བྱས། འོ་དེ་སྐད་ཆ་བཤད་དུས་ངས་དེ་ཚོ་ཨ་རི་གི་ཅིག་མ་གོ་དེ་མ་ད་ཨ་རི་གི་གོ་བུར་ད། དེ་སོང་ད་དེ་གོ་སོ་ད། སྤེན་པ་ཚེ་རིང་ཁོ་རང་ལ་འབྲེལ་བ་ཆེན་པོ་ཆགས་པ་རེད་ད། སྤེན་པ་ཚེ་རིང་ཁོ་རང་དཀར་པོ་དཀར་རྐྱང་ཡིན་དྲན་མ་བསྡད་མ་གཏོགས་ཇོ་རོང་པ་ཨ་རི་གི་སྐད་ཆ་བཤད་པ་གོ་སོ་སྤེན་པ་ཚེ་རིང་ལ་འབྲེལ་བ་ཆེན་པོ་ཆགས་པ་རེད་ད། དེ་གོ་སོ། སྤེན་པ་ཚེ་རིང་ཁྱོད་རང་ཅིག་སྣ་ཁྱོན་ནས་མེད། དེ་གོ་སོ་དམ་འབུལ་བཞེས་ས་མེད་པ་ལེན་ས་མེད་པ། དེ་ཚོ་ང་ཚོ་གི་ཅིག་བཙན་བྱོལ་བོད་མི་གི་དཔེར་ན་བཅའ་ཁྲིམས་དེའི་སྐོར་ལ་ཨ་རི་གི་ཇུས་གཏོགས་བྱེད་ཀྱི་མ་རེད་རྩ་བ་ཉིད་ནས་དྲན་རྒྱུ་ཡོད་མ་རེད་ད། ཨ་རི་གི་100%ནས་100ཧ་གོ་གི་ཡོད་རེད་ད། དངོས་གནས་ཧ་གོ་གི་ཡོད་རེད། དེ་ཚོ་སྤེན་པ་ཚེ་རིང་དངོས་གནས་ཁོ་རང་གཟབ་གཟབ་བྱེད་དགོས་རེད་ད། ད་ཁོ་རང་2026ཁོ་རང་ཡག་བྱས་ནས་ཁོས་ད་ཁ་ཚིག་དེ་ཡང་ཞུ་བ་ཅིག་འདུག་ཡ། ཁོ་ཅིག་ཨི་མོ་ཤོ་ནལ་ཞུ་བ་ཆེ་དེ་བཞག་པའི་ཏོག་ཞུ་བ་ཅིག་བློ་ཕམ་ཡོད་འདུག་ད་ང་ལ་གཞི་མེད་སྐྱོན་འཛུགས་དང་མ་ཉེས་ཁ་ཡོད་ཅིག་གཅིག་མ་བྱེད་གཉིས་མ་བྱེད་གསུམ་མ་བྱེད་བཞི་མ་བྱེད་སོགས་དེ་འདྲ་འདྲ་བོ་ཅིག་བཤད་བསྡད་ཀྱི་འདུག་ཡ་སོང་ཙང་ད་ཅིག་ད་ག་ལ་བར་ད་ཅིག་ད་ང་ཚོ་གི་ནི་དངོས་གནས་ཁོ་ར་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་ཡོད་བྱས་ནས་སྒེར་གྱི་སྒོ་ནས་དངོས་གནས་མ་དགའ་བ་རྩ་བ་ཉིད་ནས་ཁོ་ར་ཅིག་སྒེར་གྱི་སྒོ་ནས་ད་ཅིག་མ་དགའ་བ་བྱས་ནས་ཚིག་གཅིག་དངོས་གནས་ཁོ་ར་བཤད་ཡོད་བསམ་བསམ་མེད། དངོས་གནས་དྲང་པོ་བྱས་རོགས། ཁོ་རང་གི་དངོས་གནས་ཁོ་ར་ཅིག་སྐྱ་ཀ་དེ་གའི་དཔེར་ན་བཤད་མི་དགོས་ཡོད་ཅེས། དཔེར་ན་བཤད་མི་དགོས་ཡོད་ཅེས་སྤྱི་ཚོགས་ནང་ལ་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་བ་ནས་དེ་ལ་ནི་ངས་ཇོ་རོང་པ་ལ་དང་རྩ་བ་ཉིད་ནས་ཁོ་ར་བཟོད་སྒོམ་བྱས་མེད། ངས་ག་དུས་ཡིན་ནས་ངས་ཁོ་ར་དངོས་གནས་དེ་ལ་བརྡ་ལན་སྤྲད་ཡོད། ལན་རྒྱག་ཡོད། དཔེར་ན་ཅིག་འཇམ་ས་ལ་འཇམ་ས་བཤད་ཡོད། རྩུབ་ས་ལ་རྩུབ་ས་བཤད་ཡོད། དངོས་གནས་ཁོ་ར་དེ་ང་ཚོ་ག་ལ་དུ་ཅིག་བཙན་བྱོལ་བོད་མི་གི་ཅིག་བོད་རིགས་སྤུན་ཟླ་ལ་ཉིན་དེ་མི་གཅིག་བྱས་ན་མི་གཅིག་རྩ་ཆེ་གི་མ་རེད་བ། ཁོ་སྲིད་སྐྱོང་ལ་ཉིན་དེ་ཡར་དཔེར་ན་ཅིག་རྐུབ་བཀྱག་སྒང་ལ་བཞག་མཁན་ག་ལ་དུ་དེ་ང་ཚོ་བོད་མི་རེད་བ། བོད་རིགས་སྤུན་ཟླ་རེད་བ། དེ་སོང་ན་བོད་རིགས་སྤུན་ཟླ་ལ་ཁོས་གི་དཔེར་ན་མཐོང་མ་བཞག་ཁོ་རང་གི་དཔེར་ན་ཅིག་ཅི་འདོད་གང་འདོད་དཔེར་ན་རང་གི་དཔེར་ན་འདོད་པ་ལྟར་དུ་བྱས་བསྡད་པ་ཡིན་ན་དེ་ང་ཚོས་བཟོད་སྒོམ་བྱེད་ཀྱི་མ་རེད། དུས་ནམ་དུ་ཡང་བཟོད་སྒོམ་བྱེད་ཀྱི་མ་རེད། དེ་སོང་ད་ཁ་སང་ཁོ་རང་ཅིག་ཏོག་ཙམ་བློ་ཕམ་མདོག་ཁ་པོ་སྐད་ཆ་བཤད་པའི་སྐབས་སུ་ཅིག་སེམས་པ་ཆུང་མདོག་ཁ་པོ་འདི་འདྲ་འདྲ་བོ་བྱེད་ཀྱི་འདུག་རེད་བ། ད་ཡིན་ན་དེ་ཡོད་ཅིག་ད་ཅིག་2026ནས་ཁོ་རང་གི་དངོས་གནས་ཁོ་རང་ཅིག་སྤྱོད་པ་དེ་ཚོ་ཚང་མ་འགྱུར་བ་འགྲོ་བ་བཏང་བྱས་ནས་དངོས་གནས་2026ནས་དེ་ནས་ཅིག་ཁོ་རང་ད་ལོ་ལྔ་གི་རིང་ལ་ཡག་པོ་འགྲོ་བ་ཅིག་བྱས་པ་ཡིན་ན་ཁོ་རང་ད་ཅིག་ང་རང་ཚོ་བོད་ཀྱི་རྩ་དོན་ལ་ཕན་གྱི་རེད་དེ་བྱེད་ཀྱི་རེད་བ། ད་ཡིན་ན་ང་མི་ཚེ་ལྟར་ཁོ་རེ་བ་གས་མེད་ཡ། དྲང་པོ་ཡིན་ད་དངོས་གནས་ཁོ་རང་ཅིག་མི་དེ་དངོས་གནས་ཁོ་རང་ད་མ་བིན་བཤད་དགོས་བྱུང་ན་པ་ན་ཨང་དང་པོ་རེད་དོ། ཁྱོད་ནི་ཁོ་རང་དངོས་གནས་དྲང་པོ་ཡིན་ད། སྤེན་པ་ཚེ་རིང་གི་སྡུག་ཤོས་ག་རེ་ད། སྤེན་པ་ཚེ་རིང་ལ་ད་ག་རེ་ཡོད་མ་ལབ་ད། སྤེན་པ་ཚེ་རིང་གི་སྐྱོན་ལབ་མཁན་དེ་རྩ་བ་ཉིད་ནས་ཁས་ལེན་མ་རེད། དེ་ང་ཚོ་གི་ད་སྡུག་ཤོས་ག་རེད། སྤེན་པ་ཚེ་རིང་གི་སྐྱོན་ཆེ་ཤོས་དེ་མཐོང་གི་རེད། སྤེན་པ་ཚེ་རིང་གི་ནོར་འཁྲུལ་བྱས་པ་དེ་ང་ཚོ་གི་སྡུག་ཅག་མཐོང་གི་ཡོད་མ་རེད་ད། སྤེན་པ་ཚེ་རིང་ཁོ་རང་གི་སྐྱོན་བྱས་པ། སྤེན་པ་ཚེ་རིང་ཁོ་རང་གི་ཁ་ནང་བཏོན་པའི་ཚིག་དེ་ང་ཚོ་གི་དངོས་གནས་ག་རེ་སྒྲུབ་བྱེད་ཚད་མ་དཔང་རྟགས་ར་སྤྲོད་དེ་བྱེད་པའི་སྒོ་ནས་བསྟན་གི་ཡོད་རེད་བ། འོ། དེ་ཡིན་ན་རེད་བ། རྩ་བ་ཉིད་ནས་ཁོ་རང་འདི་བྱེད་ཀྱི་ཡོད་མ་རེད། ག་ལ་འདུག་ཁོ་རང་ཁས་ལེན་མི་འདུག་དེ་ཚོ་དེ་སྤེན་པ་ཚེ་རིང་གི་སྐྱོན་ཆེ་ཤོས་རེད། སྲིད་སྐྱོང་ཡིན་ནའི་ཡར་སླེབས་པའི་སྐབས་སུ་ཁོ་རང་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན། ཁོ་རྐུབ་བཀྱག་སྒང་ལ་བསྡད་པའི་སྐབས་སུ་རོ། ཁོ་རང་ད་ལྟ་དཔེར་ན་རྐུབ་བཀྱག་གི་དེ་ལ་ང་ཚོ་གི་ཆེ་མཐོང་འདྲ་བོ་སྤྲད། ད་སྐུ་ཞབས་འདྲ་བོ་བྱས་ནས་སྲིད་སྐྱོང་ཡར་བཅར། ཁོ་མི་དཀྱུས་མ་རེད་བ། སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ལབ་མཁན་དེ་ག་ཟེར་ན་ང་ཚོ་དང་ཐོག་འཁོར་བ་ལ་སྐྱེས་པའི་སྐབས་སུ་ནི་འདོད་ཆགས་ཞེ་སྡང་གཏི་མུག་རེད་བ། ཞེ་སྡང་རྒྱུ་གཙོ་བོ་ད་གཏི་མུག་གི་དཔེར་ན་ཅིག་ཀུན་ནས་བསླངས་ནས་ཨེ་ནི་ཅིག་ཆགས་སྡང་རྨོངས་གསུམ་གྱི་སྒོ་ནས་ད་དེ་བྱེད་ཀྱི་ཡོད་རེད་བ། དེ་ཡང་ད་གཏི་མུག་དེ་གཙོ་བོ་འདྲ་བོ་ཆགས་ཡོད་རེད། དེ་ཙམ་ལ་སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཡར་དཔེར་ན་སྲིད་སྐྱོང་སླེབས་པའི་སྐབས་སུ་ན་ང་ཚོ་བོད་རིགས་སྤུན་ཟླ་མི་རྐང་གཅིག་གིས་ཁོ་གི་ནུས་པ་དེ་གྲུབ་པ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ཟེར་ལབ་ཡིན་ང་ཚོ་སུ་གཅིག་གིས་ལབ་ན་འགྲིག་གི་མ་རེད། རེད་བ། སུ་གཅིག་གིས་ཡིད་ཆེས་བྱེད་ཁོ་རང་ཐུབ་ཀྱི་མ་རེད། རེད་བ། ག་ལ་འདུག་ཁོ་སོ་སོ་སྐྱེ་བོ་རེད་བ། དེ་ང་རང་ཚོ་གདེང་ལྟ་དགོས་ར། ང་རང་ཚོ་གི་དཔེར་ན་ང་ཚོ་གི་ནོར་འཁྲུལ་ག་ཚད་བྱེད་དགོས་རེད་བ། སོ་སོ་གི་ནོར་འཁྲུལ་ག་ཚད་བྱེད་དགོས་དེ་ལྟ་དགོས་ར། མི་ཕར་ཕྱོགས་ཀྱིས་ནོར་འཁྲུལ་བྱེད་མི་སྲིད་པ་མ་རེད། ནོར་འཁྲུལ་བྱས་པ་ནི་གལ་ཡོད་མ་རེད། ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་དགོས་རེད། ཁོ་རང་གིས་ནོར་འཁྲུལ་བྱས་སོང་། ངས་དེ་རིང་དངོས་གནས་ཅིག་ཚིག་ནོར་བཞག་དེ་འདྲ་འདྲ་བ་ཅིག་ད་ང་ཚོ་བོད་རིགས་སྤུན་ཟླ་དངོས་གནས་ཁོ་རང་ཅིག་སེམས་ལ་དངོས་གནས་ཅིག་དོགས་པ་འགྲོ་ཡས་སོ་ཡོད། དེ་སོང་ན་དགོངས་དག་ཟེར་བ། དེ་སོང་ན་ངས་ཅིག་དམིགས་སུ་བཀར་ནས་དེ་འདྲ་ལབ་ཡས་མ་དེ་འདྲ་འདྲ་བ་ཅིག་ནི་ཁོས་ཚིག་གཅིག་ཁོ་ད་ལྟ་བར་དུ་བཤད་མ་སོང་། ད་དུང་ཁོ་རང་གིས་དཔེར་ན་སུད་སི་ནས་ཅིག་བི་ཌི་ཡོ་གི་དཔེར་ན་ཅིག་ག་ལ་ད་པུ་རུབ་དེ་བྱས་པ་བསྟན་པའི་སྐབས་སུ་ཨ་དེ་ངས་ལབ་རྒྱུ་མ་བྱུང་། དེ་ངས་དེ་མེད་དེ་ཨོ་དེ་འདྲ་འདྲ་བ་ཅིག་ནི་དེ་ནས། མི་མང་སྐོར་ནས་ཅི་ད་ནང་ཨ་མདོ་ན་ཡོད་ཅོག་དབུས་གཙང་ནང་ན་ཡོད་པའི་ད་ནང་ཇག་ཚོགས་དེ་ཚོ་གི་ལག་པ་འདྲ་བོ་བརྡབ་བྱས་ནས་སྤེན་པ་ཚེ་རིང་རྒྱབ། དེ་ཚོ་ལྐུགས་པ་རེད་བ། དེ་ཚོ་བོང་གུ་རེད་བ། ངས་དེའི་རྒྱུ་མཚན་ལབ་པ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་ཡང་དམངས་གཙོ་གི་གསོལ་རས་གནང་བ་ཙམ་ལས་ད་ནང་དམངས་གཙོ་སྐྱེས་པ་དེ་ལེན་ཡོད་མ་རེད་ལབ་དགོས་པའི་རྒྱུ་མཚན་དེ་རེད། དེ་མིན་ན་དེ་ག་ཚོད་ནས་མི་ཚང་མས་དཔེར་ན་ཅིག་དངོས་གནས་ཁོ་རང་ཅིག་བདེན་པ་དེ་འདྲ་རེད། དྲང་པོ་དྲང་བཞག་འདི་བྱེད་པའི་སྐབས་སུ་ཡར་འདི་བྱེད་དགོས་རེད་བ། སྲིད་སྐྱོང་དངོས་གནས་ཀྱི་ད་ཁས་ལེན་རོགས་བྱེད། སྲིད་སྐྱོང་ཁྱོད་རང་དཔེར་ན་ཡར་ཅིག་ང་ཚོ་གི་དཔེར་ན་སྲིད་སྐྱོང་ཡར་ཅིག་བཞག་པའི་སྐབས་སུ་ཁྱོད་རང་མི་དཀྱུས་མ་ཅིག་ཡིན་པའི་སྒོ་ནས་ང་ཚོ་འདུ་ཤེས་སྒོ་ནས་བཞག་ཡོད་མ་གཏོགས་སངས་རྒྱས་ཡིན་པའི་འདུ་ཤེས་སྒོ་ནས་བཞག་ཡོད་མེད། ཁྱོད་རང་གིས་ནོར་བ་དང་འཁྲུལ་པ་བྱེད་སྲིད་པ་རེད། ནོར་འཁྲུལ་བྱེད་རྒྱུ་དེ་ཁས་ལེན་རོགས་བྱེད། ཨོ་སྤེན་པ་ཚེ་རིང་གིས་ནོར་འཁྲུལ་བྱེད་ཤོག་དེ་རེད། ཁས་ལེན་མ་རེད་ཁྱོད། ངས་ནོར་འཁྲུལ་བྱས་སོང་ལབ་མ་དགོས། རྩ་བ་ཉིད་ནས་ནོར་འཁྲུལ་མེད། ཁོ་རང་ཁྱོན་ནས་ཁས་ལེན་མ་རེད། དེ་ཚོ་ད་སྡུག་ཤོས་རེད། དེ་སོང་ཙང་ནོར་འཁྲུལ་ཁས་མ་ལེན་ན་ང་ཚོ་གི་དངོས་གནས་ཁོ་རང་ཅིག་ཁོ་གི་ནོར་འཁྲུལ་བྱེད་ཕྱོགས་དེ་ལ་ང་ཚོ་གི་ག་དུས་ནས་ཅིག་ང་ཚོ་བཟོད་སྒོམ་བྱེད་ཀྱི་མ་རེད། དེ་རྩ་བ་ཉིད་ནས་ང་ཚོ་བཟོད་སྒོམ་བྱེད་ཀྱི་མ་རེད་བ། ཨོ་དེ་རེད་ད། དེ་སོང་ད་ཅིག་2026ཁོ་རང་ཡིན་ན་ཡ་ད་སྲིད་སྐྱོང་སླེབས་ཡོད་ཟེར་ལབ་དགོས་རེད། དེ་སོང་ད་དེ་དེ་འདྲ་འདྲ་བོ་ཅིག་རེད་ད། དངོས་གནས་གསུམ་རེད། ད་ཁོ་རང་ཅིག་ང་ཚོ་གི་ད་ཅིག་ཁ་སང་སྔོན་མ་དེ་ངས་ལབ་བསྡད་རྒྱུ་དེ་ལ་ཡང་ང་ལ་དཔེར་ན་ཅིག་ལན་རྒྱག་མཁན་མང་པོ་འདུག་ཁྱོད་རང་གིས་སྤེན་པ་ཚེ་རིང་ཅིག་རྒྱ་མི་ལ་དགོས་ཕྱོགས་ཀྱི་མི་དེ་ལབ་ཡ་དེ་ཡག་པོ་ཡོད་མ་རེད། དེ་འདྲ་ལབ་རྒྱུ་ཡོད་མ་རེད། ཨ་ནི་དེ་འདྲ་ཡོད་ཅིག་ལ་དེ་ངས་ལབ་རྒྱུ་མ་རེད་ལབ་འདྲ། དེ་ངའི་ཁ་ནས་ཐོན་རྒྱུ་མ་རེད་ལབ། དེ་ཚིག་དེ་ག་ནས་ཐོན་རྒྱུ་ལབ་དུས། རྒྱ་མི་སོ་པ་གི་དོགས་ཟོན་ཡོད་རྒྱུ་ཨན་མ་ལབ་མཁན་ནིའུ་ཡོག་དང་ནིའུ་ཇར་སི། དེ་ཡང་དཔེར་ན་2016གི་དཔེར་ན་སྲིད་སྐྱོང་གི་དཔེར་ན་འོས་ཤོག་སྐབས་སུ་སྤེན་པ་ཚེ་རིང་ཁོ་རང་ང་ཚོ་སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དཔེར་ན་ཕམ་ཁ་སྤྲད་པའི་སྐབས་སུ། དེའི་སྐབས་སུ་ཁོ་རང་གི་ཁ་ནས་ཐོན་པ་མ་ཚད་རྒྱ་ནག་ལ་མར་ཁ་པར་བཏང་བ་རེད། ཁ་པར་བཏང་བྱས་ནས་རྒྱ་ནག་ལ་འདི་འདྲ་བྱས་ཡོད་ལབ་མཁན་དེ། དེའི་སྐབས་སུ་ང་ཚོ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དཔེར་ན་བཀའ་ཤག་གི་སྒྲུབ་བྱེད་ཚད་མ་དེ་དཔང་རྟགས་ར་སྤྲོད་དེ་བྱས་པ་བསྟན་ཡོད་རེད། ཨོ་དེ་དང་གཞི་བཟུང་བྱས་ནས་འགྲོ་ནས་ངས་ཤེས་དགོས་མ་གཏོགས་དེའི་ཚད་དེ་ངས་བཟོས་རྒྱུ་མ་རེད། ཨོ། དེ་འདྲ་སོང་ཙང་། ཀྱེ་ད། རྒྱ་མི་ལ་དགོས་ཡ་གི་དེ་སོང་། དེ་ནས་སྤེན་པ་ཚེ་རིང་ཁོ་རང་ད་ལས་འགུལ་སྤེལ་སྟངས་ཁོ་རང་ཚང་མ་ང་ཚོ་ཧ་གོ་གི་རེད་བ། དེ་སོང་ད་དེའི་ཚིག་དེ་ང་ཚོ་ད་མ་ཎི་བགྲང་བགྲང་བགྲང་དགོས་ཡ་རེད། ག་ལ་དུ་དེ་ཧ་ལས་ཀྱི་གནད་འགག་ཆེན་པོ་རེད། རྒྱ་ནག་གི་ཆ་ཤས་པའི་བོད་དེ་ལ་ཡ་ཆོག་ལ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། དེ་ཁྱོན་ནས་ཁོ་རང་འགྲིག་གི་ཡོད་མ་རེད། ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་ཆགས་ཡོད་རེད་ལབ་རྒྱུ་དེ་འདྲ་ཆ་ཤས་ལབ་མཁན་ཚིག་དེ་ཁོ་རང་ང་ཚོ་བེད་སྤྱོད་རྩ་བ་ཉིད་ནས་བྱས་ཆོག་གི་མ་རེད། སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། ཆ་ཤས་ལབ་མཁན་གྱི་ཚིག་དེ་རྩ་བ་ཉིད་ནས་བེད་སྤྱོད་བྱས་ཆོག་གི་མེད་གསུངས་རེད་ད། དུས་གསུམ་གྱི་ནང་དུ་ཆ་ཤས་མེད་ཟེར་ལབ་ཚར་ན་ད་ལྟ་བར་ཆ་ཤས་ལབ་མཁན་དེ་འགྲིག་ཡོད་མ་རེད། དེ་ཚིག་དེ་ང་ཚོས་ད་ཅིག་མ་ཎི་ནང་བཞིན་བགྲང་དུ་ག་ལ་དེ་ཚིག་དེ་གལ་ཆེན་པོ་རེད། དེ་སྤེན་པ་ཚེ་རིང་གི་ནོར་འཁྲུལ་ཆེན་པོ་རེད། ད་ལྟ་ང་རང་ཚོ་དངོས་གནས་ཁོ་རང་ད་ཅིག་ང་ཚོ་གི་ད་ཅིག་ད་ལྟ་དཔེར་ན་རང་དབང་མེད་རེད་བ། ཅིག་དམངས་གཙོ་གི་དཔེར་ན་ཅིག་ད་སྒྲིག་གཞི་འདྲ་བོ་ཅིག་ལབ་རེད་བ། ད་ཅིག་དེ་ཡིན་ན་ད་ང་རང་ཚོ་ལ་སྒྲིག་གཞི་དེ་ནང་བཞིན་དོག་པོ་ཡོད་མ་རེད། དེ་ནས་ཅིག་སྐྱབས་བཅོལ་གྱི་གཞུང་ཅིག་ཆགས་བསྡད་པའི་སྐབས་སུ་དེ་ལ་དམིགས་བསལ་དེ་ལ་གནོན་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཡོད་མ་རེད་མ་གཏོགས། དངོས་གནས་ཁོ་ན་ང་ཚོ་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པའི་དབང་དུ་བྱས་ན། སྤེན་པ་ཚེ་རིང་གི་ཚིག་དེ་ལ་བརྟེན་བྱས་ནས་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་ལ་མར་བུད་ཚར་རེད། ཇོ་རིན་པོ་ཆེ་ད་བུད་ཚར་རེད། དེ་སོང་ཙང་། ད་དུང་གི་དཔེར་ན་ཅིག་སྤེན་པ་ཚེ་རིང་གིས་ད་ཅིག་ཡར་གཞུང་བྱས་རེད། དེ་ནང་ལ་དཔེར་ན་མཉམ་ཞུགས་བྱས་མ་དགོས་ལ་ང་ཚོ་ད་རྒྱུ་མཚན་མང་པོ་བྱོས་རེད། གཅིག་ནས་སྤེན་པ་ཚེ་རིང་ཁོ་རང་ཡར་སྲིད་སྐྱོང་སླེབས་པ་བྱས་རེད། གཉིས་ནས་ག་ཟེར་དུས་ད་སྤྱི་འཐུས་འོས་འདེམས་བྱེད་ཕྱོགས་དེ་ཚོ་ཚང་མ་ད་ནང་མི་མང་རེད། ང་ཚོ་གི་སྤྱི་ཚོགས་དཔེར་ན་ཏག་ཏག་སིག་སིག་དཀྲུག་དཀྲུག་བཏང་མཁན་སྤྱི་ཚོགས་ནང་ལ་ཁྱོན་ནས་མ་ཕན་གད་སྙིགས་དཔེར་ན་གླུད་འདྲ་བོ་དེ་ཚོ་ཚང་མ་ཡིན་ནའི་ཡར་འདེམས་བཞག་ཡོད་རེད་ད། རེད་བ། དེ་ཡང་འདྲ་བོ་ཅིག་ཆ་བཞག་པ་ན་མོ་རང་ད་ཅིག་བསམ་བློ་ཡག་པོ་བཏང་དགོས་ད། མོ་རང་གི་དཔེར་ན་བྱེད་ཕྱོགས་དེ་ཚོ་ཚང་མ་ཅིག་ནང་པ་སངས་རྒྱས་ཡིན། ད་དུང་མོ་གི་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཅིག་དང་དུ་ཡིད་ཆེས་ཞུ་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཞུ་གི་ཅིག་ཨོ་ད་དེ་འདྲ་འདྲ་བོ་ཅིག་ནས་ད་དེ་ཚོ་རྦད་ཁོ་ར་ད་དེ་ག་ལ་མོ་རང་གི་ད་ཁ་ནས་སྐད་ཆ་བཤད་པ་དེ་དང་ལག་ལེན་བསྟར་གྱི་ནས་རྦད་ཁོ་ར་འགལ་བ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དངོས་གནས་ཁོ་རང་མོ་རང་གི་དགྲ་ཡི་འདུ་ཤེས་མ་གཏོགས་ཡོད་མ་རེད། འཕགས་པའི་དགེ་འདུན་ལབ་མཁན་དེ་དངོས་གནས་ཁོ་རང་ད་ལྟ་ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་གི་དཔེར་ན་ཁོང་རྣམ་པ་དཔེར་ན་ཅིག་ཁོང་རྣམ་པ་ལ་སློབ་མ་ག་ཚོད་ཡོད་རེད། སློབ་མ་ག་ཚོད་ཅིག་གི་བླ་མ་རེད། རེད་བ། དེ་སོང་ཙང་ནང་པ་སངས་རྒྱས་ཀྱི་དཔེར་ན་ཆོས་ཀྱི་དབང་དུ་བྱས་པ་ན་སངས་རྒྱས་དང་བླ་མ་གཉིས་བྱས་ན་བླ་མ་རྩ་ཆེ་གི་ཡོད་ཟེར་ལབ་རེད་ད། དེ་སོང་ཙང་། སངས་རྒྱས་ལབ་མཁན་དེ་བླ་མ་མེད་ན་འབྱུང་མི་འགྱུར་ལབ་ད། དེ་སོང་ཙང་ བླ་མ་གི་དཔེར་ན་སྐྱེ་བ་སངས་རྒྱས་ཀྱི་སྐྱེ་བ་དེ་ག་ནས་ལབ་སོང་། བླ་མ་ནས་སངས་རྒྱས་སྐྱེས་ཟེར་བ་དེ། དེ་སོང་ཙང་སངས་རྒྱས་དེ་བླ་མ་སྐྱེ་སླ་བོ་ཡོད་མ་རེད། བླ་མ་ནས་སངས་རྒྱས་སྐྱེས་སོང་། དེ་སོང་ཙང་བླ་མ་དང་སངས་རྒྱས་སྐྱེས་ན་བླ་མ་རྩ་ཆེ་གི་རེད། ད་མི་གི་བླ་མ་ལ་ཁྱོན་ནས་རྩ་བ་ཉིད་ནས་ཡིད་ཆེས་མེད། དད་པ་མེད། དད་པ་མེད་ཟེར་ལབ་འདུག་བ། དེ་ལྟར་ཡིན་སྐྱབས་མགོན་རིན་པོ་ཆེ་ཕར་ཁྲིད་འགྲོ་ཡོད་ཀྱི་ར། ཅེས་སྐྱབས་མགོན་རིན་པོ་ཆེ་ལ་ཅེས་ལག་ཆ་ནང་བཞིན་བེད་སྤྱོད་བཏང་ནས་དེ་སོང་ཙང་། ད་འདི་འདྲ་བྱས་ནས་ད་ཅི་ཡང་སྤྱི་འཐུས་ནང་ལ་ང་ཚོ་དངོས་གནས་ཁོ་རང་ད་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། ཚེ་བརྟན་ཕུན་ཚོགས་འདྲ་བོ་ཆ་བཞག་ད་ཁོ་ཡིན་ནི་ཡ་སླེབས་རྒྱུ་རེད་ཅེས་ཀྱང་བེད་ཁོ་ར། དར་ནག་གི་ད་འགོ་དཔོན་འདྲ་བོ་བྱས་ཕྱིན་ནས། དེ་ནས་མི་མང་སྐོར་ནས་སྤོ་རྨོ་དེ་ཚོ་ཚང་མ་མགོ་སྐོར་བཏང་། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། པེ་ཤག་ཡག་ཐག་ཆོད་ཅིག་བསྡུ་སྒྲུབ་བྱས། རེད་བ། ད་དེ་ནང་ལ་དེ་ནས་ང་ཚོ་ད་ཅིག་མདོ་སྟོད་ཀྱི་ཁམས་པ་གི་མགོ་གཉིས་པ་དེ་འདྲ་ཁ་ཤས་འཛུལ་ན་འཛུལ་རེད་བ། དེ་ནས་འཛུལ་བ་ག་ཚོད་ད་དེ་ཚོ་ལ་ཡག་པོ་བྱུང་ཤག་དངོས་གནས་ཁོ་རང་ཡང་ན་མིང་མེད། ཡང་ན་དཔལ་འབྱོར་མེད། ཡང་ན་ཆེ་མཐོང་མེད། གང་ཡང་མེད་ཆོག་བྱས་ནས་ཇོ་རིན་པོ་ཆེ་ག་འགྲོ་འདི་འགྲོ་མེད་པ་བྱས་ནས་དཔེ་ཞིག་འདུག་བ། དེ་དཔེ་ཆོག་དེ་དང་ང་དཔེ་དགའ་སོ་ཡ། འཇམ་དབྱངས་ཚེ་རིང་ལགས་གཉིས་དེ་དང་དེ་འདྲ་ལས་ཁོ་ལ་དེ་འདྲ་ཅིག་རག་དགོས་ཡ་ཅིག་རེད། ད་དྲ་རྒྱ་ཐོག་ལ་བཏོན་ནས་ཡང་ཁོ་སྐད་ཤོར་གི་འདུག་བ། ད་ཁོ་ཚོ་གི་འོས་ཤོག་ག་ཚོད་བེད་སྤྱོད་བཏང་ཡ་གི་པེ་ཤག་ཡོད་རེད་གཉིས་རེད་མ་རེད་ཟེར་ད། ད་ཁྱོད་རང་དེ་གཅིག་པ་གཅིག་རྐྱང་རེད། ད་དར་ནག་གི་མི་ནི་ཁྱོད་རང་ད་ནག་པོ་ནག་རྐྱང་གཅིག་པ་གཅིག་རྐྱང་། ཁྱོད་རང་གི་ཁ་ནས་བཤད་མ་ཤེས་ཡོད་མ་རེད། ཁྱོད་རང་གི་དམིགས་ཡུལ་ཀུན་ནས་དེ་ནང་འཛུལ་ནས་པེ་ཤག་འདྲ་བོ་ཅིག་རག་གི་གཅིག་རག་གི་རེད་དྲན་རོགས། དེ་ཁྱོད་རང་རག་ཡ་ཡོད་མ་རེད་ཁྱོད་རང་། དེ་སོང་ཙང་། དེ་སོང་ཙང་ད་སྤེན་པ་ཚེ་རིང་གི་གཅིག་གཞུང་དེ་ནང་ལ་ད་འཛུལ་གི་འདོད་དུ་མི་འདོད་དེ་བསམ་བློ་བཏང་ཡ་རེད། ད་དེ་སོ་སོ་དབང་ཆ་རེད་བ། དེ་སོང་ཙང་། ད་ང་ནི་དངོས་གནས་ཁོ་རང་ད་བསམ་བློ་ཡག་པོ་ཞིག་བཏང་བྱས་ན་ད་ཕལ་ཆེར་ད་དགོང་དག་དུས་སྟོན་འདྲ་བོ་རེད་ཤག་ད་ད་ལོ། སྲིད་སྐྱོང་བྱས་ར་ད་སྤྱི་འཐུས་ཐོག་ནས་བྱས་པས་ན་ད་བསྟན་དབྱངས་འདྲ་བོ་དང་ཚེ་བརྟན་ཕུན་ཚོགས་འདྲ་བོ། ད་དེ་ཚོ་ལ་ང་ཚོ་གི་ཅིག་ཆེ་མཐོང་སྤྲད་ནས་ཅིག་ཆོལ་ཁ་གསུམ་ཆ་གི་སྐུ་ཡི་སྐུ་ཚབ་དང་གསུང་གི་གསུང་ཚབ་ཀྱི་ད་ཁོ་ནས་ཅིག་ཆེ་མཐོང་སྤྲད་ན་རྩ་བ་ཉིད་ནས་ཁོ་ར་སྤྲད་ཐུབ་ས་མ་རེད་རོ་ཇོ་རུ་མོ། དེ་ནས་སྤྲད་མ་ཐུབ་དུས་རང་བཙན་ལག་དེབ་ཀྱི་པེ་ཤག་འདྲ་བོ་སྤྲད་བྱས་ནས་ཅིག་སོ་སོ་དཔེར་ན་སེམས་ཀྱི་དཔེར་ན་ལུས་དང་སེམས་གཉིས་ཆ་དཔེར་ན་མཉམ་དུ་ཡོད་དགོས་དེ་དཔེ་གལ་ཆེན་པོ་རེད་རོ། གཟུགས་པོ་གཅིག་པོ་དཔེར་ན་ཅིག་བྱས་དང་འགྲིག་མི་འདུག་དེ་སོང་ཙང་ད་ཕལ་ཆེར་ད་ལོ་ནས་ལོ་ལྔའི་རིང་ཕལ་ཆེར་ད་དགོང་དག་དུས་སྟོན་ཟེར་ད་བཀྲ་ཤིས་བདེ་ལེགས་ལབ་ཡ་རེད་ཟེར་རོ། ཡིན་ན་ཅིག་སོ་སོ་གི་དཔེར་ན་དམངས་གཙོ་ལབ་མཁན་དེ་ལ་སྨྲ་བརྗོད་རང་དབང་ཡོད་རེད། དེ་སོང་དྲ་རྒྱའི་ཐོག་ལ་ཐོན་བྱས་ནས་ཉག་ག་ཉོག་གི་པ་ར་པུ་རུ་བྱས་སོང་ན་དོན་ཐག་ཆོད་དོན་གི་རེད། བཤད་ཐག་ཆོད་བཤད་གི་རེད། ད་དངོས་གནས་བཤད་གི་རེད། བཤད་ཐག་ཆོད་བཤད་གི་རེད། ད་དེ་སོང་ལ་དེ་ང་ཚོ་ཡིན་གཅིག་མིན་གཅིག་ཅིག་སྤེན་པ་ཚེ་རིང་གི་གཞུང་དང་དཔེར་ན་ཡིན་གཅིག་མིན་གཅིག་དེའི་ནང་ལ་མཉམ་ཞུགས་བྱེད་དགོས་ཡ་དེ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད། དེ་དང་དམངས་གཙོ་གི་དཔེར་ན་ལམ་དང་ལུགས་སྲོལ་ནས་དབང་དུ་བྱས་པ་ཡིན་ན་ཅིག་ཡིན་གཅིག་མིན་གཅིག་རང་བཙན་ལག་དེབ་ལ་དེ་འདྲ་ཡོད་ཁ་ར་མ་རེད། དམངས་གཙོ་ནང་ཡོད་ཁ་ར་མ་རེད་པ། ད་ང་ཚོ་དེ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གསར་བཟོས་ཡོད་མ་གཏོགས་དམངས་གཙོ་གི་དཔེར་ན་སྨྲ་བརྗོད་རང་དབང་དང་དཔེར་ན་ཅིག་དེ་སྨྲ་བརྗོད་རང་དབང་ཐོབ་ཡ་ལ་ཅིག་རང་བཙན་ལག་དེབ་པེ་ཤག་སྤྲད་དགོས་ལ་དེ་ཡོད་ཁ་ར་མ་རེད་རོ། ཡིན་ན་ད་ཅིག་རང་བཙན་ལག་དེབ་པེ་ཤག་ལ་ཉིན་དུ་དངོས་གནས་ཁོ་རེ་ཅིག་ད་སྔོན་མ་བསམ་བློ་འདྲ་བོ་བཏང་འདི་རེད་ཅེས་ད་ཅིག་འདི་བྱས་ནས་ཁྱོད་རང་པོ་ཅིག་མ་བྱས་ནས་ཁྱོད་རང་པོ་སྒོར་མོ་ཕལ་ཆེར་400་500་མ་ཟིན་སྤྲད་ཡིན་ད། རང་བཙན་ལག་དེབ་བཟོ་མཁན་གྱི་དཔེར་ན་ད་དེ་ཚོ་ཚང་མ་ང་ཚོ་གི་མིག་ཁོ་ར་ལྟ་ཡོད་མ་རེད། ད་དེའི་ནང་ལ་ད་ལྟ་པད་མ་ལྷ་སྒྲོན་ལགས་ནས་པད་མ་ལྷ་སྐྱིད་ལགས་གཉིས་བསྡད་ཡོད་རེད། ང་ཚོ་ཨོ་སི་ཀྲོ་ལི་ཡ་ནང་ལ་སྔོན་མ། ད་སྐྱེ་དམན་དེ་རེད། ད་སྐྱེ་དམན་དེ་ང་ཚོ་སྔོན་མ་ཉམས་པ་སླར་གསོ་ལ་མ་དགའ་མཁན་ཉམས་པ་སླར་གསོ་གི་ད་ནི། དེ་ནས་ང་ཚོ་ད་དགེ་བའི་བཤེས་གཉེན་དེ་ཚོ་ལ་དངོས་གནས་ཁོ་ར་ཤི་རྨས་སྐྱོན་འཛུགས་དམག་ཉེས་ཁ་གཡོག་འདྲ་ན་ཤེས་དང་པོ་བྱས་ཏེ་ད་མོ་རེད་འདུག་མིང་འདྲ་བོ་བྲིས་ནས། མིང་མགོ་ནས་མགྱོགས་པ་དང་མོས་གི་ནོར་འཁྲུལ་བཟོས་ཡོད་འདུག་ཇོ་རི་མོ་ལ་སོགས་སེམས་པ་དེ་འདྲ་ནག་པོ་ཡོད་ད། ད་ཟེར་དེ་རང་བཙན་ལག་དེབ་དེ་ད་ངས་ཁྱེར་ནས་མོ་རང་གི་ཅོག་ཙེ་སྒང་ལ་ངས་བཞག་འགྲོ་ཡས་ད། ཅིག་འགྲོ་རེད་བ། ཨེ་ནས་མོ་རང་གིས་ད་སྐད་ཆ་ག་རེ་ཤོད་དེ་ལྟ་དགོས་རེད་བ། དེ་སོང་ད་ཅིག་ལོ་ལྔ་ལ་ད་ངས་བེད་སྤྱོད་སྐྱེལ་ཡོད་མ་རེད། ད་བཞག་བཞག་འགྲིག་རེད། ཨེ་ནས་རྗེས་མ་དངོས་གནས་ཁོ་རང་ད་ཅིག་ཆོལ་ཁ་གསུམ་ཆ་ནང་ནས་ག་ནས་སླེབས་ན་ཁྱད་པར་མེད། མདོ་སྟོད་མདོ་སྨད་དབུས་གཙང་ག་ནས་སླེབས་ན་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླ་དངོས་གནས་ཅིག་ཆོལ་གསུམ་བོད་རིགས་སྤུན་ཟླ་དཔེར་ན་འདུ་ཤེས་བཞག་མཁན་ཅིག་དངོས་གནས་ཁོ་རང་ཆོལ་གསུམ་བོད་རིགས་སྤུན་ཟླ་མཉམ་དུ་ཁྲིད་ཐུབ་མཁན་གྱི་དཔེར་ན་ད་སྲིད་སྐྱོང་ཅིག་སླེབས་སོང་ན། དེ་ནས་དངོས་གནས་ཁོ་རང་ཅིག་ཡང་རང་བཙན་ལག་དེབ་དེ་ཚོ་དཔེར་ན་ཅིག་བསྐྱར་གསོ་བྱེད་ཡ་རེད། པེ་ཤག་སྤྲད་དགོས་ན་དེ་ཆ་ཚང་འདི་བྱེད་ཡ་རེད་རོ། ད་དེ་མ་ཡིན་ན་ང་རང་ཚོ་ད་ཕྱི་ལོགས་ནས་ལས་འགུལ་སྤེལ་དགོས་རེད། ད་དངོས་གནས་སྤེལ་དགོས་རེད། དེ་ཡང་རང་བཙན་གཙང་མ་རེད། ད་རང་བཙན་གཙང་མ། Pure Independence དངོས་གནས་ཁོ་རང་། ང་ཚོ་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་རེད་བ། རིག་གནས་གསར་བརྗེ་སྐབས་སུ། བོད་མི་ས་ཡ་གསུམ་དང་ལྷག་ཙམ་གྱི་དངོས་གནས་སྲོག་ཕྱིན་པ་རེད། དེ་ཚོ་ཁོ་རང་དྲན་བྱས་ནས་རེད་བ། དེ་ནས་དངོས་གནས་ཁོ་རང་བོད་མི་160་མ་ཟིན་ཙམ་སྐུ་ལུས་མེར་སྲེག་བཏང་རྒྱུ་དེ་ཚོ་དཔེར་ན་དེ་བསམ་བློ་བཏང་། དེ་ཚོ་ལ་དངོས་གནས་ཁོ་རང་ཅིག་གདུང་སེམས་མཉམ་སྐྱེད་ཀྱི་ང་ཚོ་འདི་འཁྱེར་བྱས་ནས་ཀུན་སློང་འཁྱེར་བྱས་ནས་ང་ཚོ་རང་བཙན་གཙང་མ་ཁོ་ནའི་གི་འཐབ་རྩོད་ལ་ང་ཚོ་ངེས་པར་དུ་འབད་དགོས་རེད། ད་དངོས་གནས་འབད་དགོས་རེད། འོ། དེ་འབད་བྱས་ནས། འོ་ད་དེ་སོང་ད་ད་ཅི། ད་པད་མ་ལྷ་སྐྱིད་འདྲ་བོ་ལ་ཆ་བཞག་འདི་བུ་མོ་མོ་རང་དངོས་གནས་ཁོ་རང་ད་ཅི། ང་ཚོ་ད་ཅི་ཡ་སྤྱི་འཐུས་ཀྱི་དངོས་གནས་ཁོ་རང་ད་ཚོགས་གཙོ་གི་གདོང་པ་ལ་དཔེར་ན་གཅིན་པ་ཚ་བོ་ཤོར་མཁན་ཟེར་མཁན་ད། དེ་རེད་ས། དེ་འདྲ་སྐྱེ་དམན་ཅིག་ཡ་ད། ཁོང་ཚོ་ད་དེ་ཚོ་རྩ་བ་དར་ནག་ཚོགས་པ་ར། ད་དེ་ཚོ་ཚང་མ་ཡོད་ར། ད་དེ་ཚོ་གི་ཡར་བདམས་ཤོག་ཆོག་གི། དེ་ཚོ་ཡར་མར་བས་ནས་མཉམ་རུབ་སྤུབ་རུབ་བྱེད་ཆོག་གི། ད་གཞུང་འདི་ནང་འཛུལ་བས་ན་ང་དགེ་རྩིས་སྐད་མཐོང་མི་འདི་ཡ་དྲང་པོ་ཡིན་ད། བསྟན་ཡང་འདྲ་བོ་དེ་ཆ་བཞག་པས་ན་ཚེ་བརྟན་ཕུན་ཚོགས་ལགས་ཉིད་དེ་ཚོ་ལ་ངས་དངོས་གནས་ཁོ་རང་སྤྱི་འཐུས་ཀྱི་བས་ན་མཐོང་རྩ་བ་ཉིད་ནས་ཁོ་རང་སྤྲད་ཐུབ་ས་མ་རེད་རེད་བ། སྤྱི་འཐུས་ཀྱི་མཐོང་སྤྲད་དེ་སྤྱི་འཐུས་ཀྱི་དངོས་གནས་འདི་བྱས་ཆོག་ར། ཆེ་མཐོང་ཅིག་སྤྲད་ཆོག་ར། དེ་ནས་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་རེད། ངས་དངོས་གནས་ཁོ་རང་ཅེས་སྲིད་སྐྱོང་གི་དངོས་གནས་ཁོ་རང་ཆེ་མཐོང་སྤྲད་ཐུབ་ས་མ་རེད། ད་དངོས་གནས་བདེན་པ་དོན་གྱི་དྲང་པོ་དྲང་བཞག་བཤད་དགོས་ར། སྐད་ཆ་བདེན་པ་དོན་གྱི་སོ་སོ་སེམས་གཏིང་ནས་དངོས་གནས་ག་རེ་དྲན་པ་དང་མ་དོན་ནས་བཤད་དགོས་རེད། དེ་ལ་ང་ལ་དཔེར་ན་ཅིག་དགོས་པ་རྒྱུ་མཚན་དེ་སྐྱེས་པའི་སྒོ་ནས་བཤད་ཡོད་ན། སྒེར་གྱི་སྒོ་ནས་ང་གྲོགས་རིམ་པ་སྤེན་པ་ཚེ་རིང་མ་དགའ་བ་གང་ཡང་མེད་རེད་བ། འོ་དེ་འདྲ་བྱས་ནས་ད་ང་ཚོ་བོད་རིགས་སྤུན་ཟླ་གཞན་དག་ཚོ་ལ་བསམ་བློ་བཏང་དགོས་རེད། དངོས་གནས་ཁོ་རང་ཡག་པོ་བསམ་བློ་བཏང་རེད་བ། དེ་སོང་ཙང་ད་ཅིག་སྤེན་པ་ཚེ་རིང་གི་ཅིག་དེ་ད་ལྟ་བོད་མི་སྒྲིག་འཛུགས་དེའི་ནང་འཛུལ་བ་ན་ཅིག་ཕན་ཐོགས་ས་རེད་དང་མ་རེད། དེ་ནས་ཡ་སྤྱི་འཐུས་དཔེར་ན་ཡ་འདེམས་བཞག་ཆོག་གི་སྤྱི་འཐུས་དེ་ཚོ་དང་ཅིག་དེ་ཚོ་ལ་སྤྱི་འཐུས་ཀྱི་མཐོང་སྤྲད་ཐུབ་ས་རེད་དང་མ་རེད། ཆེ་མཐོང་སྤྲད་ཐུབ་ས་རེད། དེ་ཚོ་ཚང་མ་བསམ་བློ་བཏང་ཡས་རེད་མ་གཏོགས། ད་ག་མ་ག་རང་བཙན་ལག་དེབ་ཀྱི་དཔེ་ཆ་གཅིག་པུ་སྤྲད་བཞག་ན་འགྲིག་གི་ཡོད་མ་རེད། ད་དངོས་གནས་མ་རེད། རང་བཙན་གྱི་འཐབ་རྩོད་ལག་དེབ་ཡང་ན་རང་བཙན་ལག་དེབ་ལ་དུ། རང་བཙན་གྱི་འཐབ་རྩོད་བྱེད་དུས་རྒྱབ་སྐྱོར་སྤྲད་དགོས་ར། དེ་ནི་སྤྲད་ཀྱི་མི་འདུག་ཨ། རང་བཙན་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་འོས་ཤོག་ཉུང་བ་རག་ཡ། རང་བཙན་འཐབ་རྩོད་པ་དེ་ཚོ་ལ་དངོས་གནས་ཆེ་མཐོང་ཡིན་ན་མེད་འགྱོ། རང་བཙན་འཐབ་རྩོད་པ་དེ་ཚོ་ལ་ད་རྔན་པ་དང་ཕར་ཞོག་དེ་ནི་ཆད་པ་འཁྲི་གི་འདུག་ཨ། དེ་སོང་དེ་ཡག་པོ་རྩ་བ་ཉིད་ནས་མ་རེད་བ། དེ་སོང་ད་དེ་ཚོ་ཚང་མ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་དངོས་གནས་ཡག་པོ་བསམ་བློ་བཏང་དགོས། སོ་སོ་ལ་དངོས་གནས་ཁོ་རང་མང་གཙོ་གི་ཐོབ་ཐང་ལབ་མཁན་དེ་སོ་སོ་ཡོད་རེད། སོ་སོ་གི་དཔེར་ན་རང་ཐག་རང་ཐད་བཅད་ཡག་གི་དཔེར་ན་སོ་སོ་ལ་དབང་ཆ་ཡོད་རེད་བ། དེ་ཚོ་ཚང་མ་དངོས་གནས་ཐོས་བསམ་ཡག་པོ་བྱས་བྱས་ནས། དེ་ནས་ད་ཅིག་ད་ལྟའི་གི་དཔེར་ན་བཀའ་ཤག་དེའི་དོན་དག་འགོ་བཙུགས་ནས་ཡ་དེ་ནང་ལ་དཔེར་ན་མཉམ་ཞུགས་བྱེད་དགོས་འདུག་མི་འདུག་ད་ཚང་མ་ལྟ། ཡིན་ན་ཡང་ཕྱི་ལོགས་ནས་ངེས་པར་དུ་ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ལ་དངོས་གནས་དེ་ལས་འགུལ་ནང་མཉམ་ཞུགས་བྱེད་དགོས་ཀྱི་རེད། ང་ཚོ་འགྲོ་ཆ་ཞོར་བ་ད་ཨོ་སི་ཀྲོ་ལི་ཡ་ནང་ལ་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མཁན་མང་པོ་ཡོད་རེད། དེ་ཚོ་ད་ང་ཚོ་ད་གྲོས་བསྡུར་བྱས་ནས་མཚམས་མཚམས་ང་ཚོ་དུས་ཚོད་འདྲ་བོ་རག་སོང་ན། དེ་ནས་སྐད་རྒྱབ་འགྲོ་ཡ་རེད། དེ་ནས་ཅིག་ང་ཚོ་དཔེར་ན་ཅིག་ཟས་བཅད་ངོ་རྒོལ་དང་དཔེར་ན་བསྡད་དགོས་འདུག་དེ་ནས་སྐད་འདྲ་བོ་རྒྱབ་བྱས་ནས་དེ་ལ་ང་ཚོ་དུས་ཚོད་སྟོན་གི་འདུག་འདི་བྱས་འདྲ་རེད་བ། དེ་ནས་ད་དེ་འདྲ་འདྲ་བོ་རེད། ད་ཅིག་སྤེན་པ་ཚེ་རིང་ཁོ་རང་ཡར་སླེབས་པ་ལ་ད་ངེད་ཀྱི་དམིགས་བསལ་ད་ཅིག་དེ་ལ་དཔེར་ན་བཀྲ་ཤིས་བདེ་ལེགས་སྐད་ལབ་ཡ་མེད་རེད་བ། དེ་སོང་བཀྲ་ཤིས་བདེ་ལེགས་ད་ལྟ་ལབ་པ་ནས་སྔ་དྲགས་ཀྱི་རེད། དངོས་གནས་ཁོ་རང་ཅིག་ལོ་ལྔ་སྟོང་པ་སྟོང་རྐྱང་འགྲོ་མཁན་ཅིག་མི་བྱས་ཡ་སླེབས་པའི་སྐབས་སུ་དེ་ལ་ད་ཅིག་སྲིད་སྐྱོང་གསར་པ་ཅིག་ཡར་ཕེབས་པ་ཡིན་ན་དངོས་གནས་ཁོ་རང་ད་ཅིག་བཀྲ་ཤིས་སྨོན་འདུན་ཡོད། དངོས་གནས་ཁོ་རང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཡོད་ཟེར་ལབ་ཡ་བྱུང་བ། ད་དེ་ང་ཚོ་ད་དེ་ད་ག་ད་རེ་བ་རེ་སྐུལ་འདྲ་བོ་བྱས་བསྡད་རེད། ཅེས་ལོ་ལྔ་སྟོང་པ་སྟོང་རྐྱང་འགྲོ་མཁན་དེ་ནི་ཁོ་རང་གི་ད་སྐད་ཆ་བཤད་སྟངས་དང་ཁོ་རང་གི་ཀུན་སློང་དང་ཁོ་རང་གི་དཔེར་ན་ཅིག་ལྟ་བ་ལངས་ཕྱོགས་དེ་ཚོ་ཚང་མ་ང་ཚོ་ཧ་གོ་བསྡད་པའི་སྐབས་སུ། དེའི་ཐད་ལ་ཁོ་དམིགས་བསལ་དཔེར་ན་འགྱུར་བ་བཏང་མདོག་ཁ་པོ་རེད་ཟེར་དྲན་གྱི་མི་འདུག་ར། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་མ་གཏོགས་ཞུ་ཡ་མི་འདུག་ཨ་ནི་སྲིད་འཛིན་ནང་གི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ད་དེང་གི་དེ་རིང་ཡང་བསྐྱར་བཟོ་དགོས་པའི་རྒྱུ་མཚན་ག་འདུག་ཁ་སང་ངས་ཅིག་བཟོས་འདི་དེ་པ་རོ་ཏོ་བ་ཅིག་ཀློག་དེ་ཡ་ག་རེ་བྱས་ན། ཆ་ཚང་མེད་པ་ཆགས་བྱས་ཡ་ངས་ཅིག་ནན་ནན་འདྲ་བོ་བྱས་སོང་། དེ་སོང་ད་ཡང་བསྐྱར་ཅིག་བཟོ་ཁེལ་སོང་།